ཁ་སང་ང་རང་ཚོ་བྱེ་བྲག་སྨྲ་བའི་གི་བདེན་པ་གཉིས་དང་། ཨ་ནི་ལུང་གི་རྗེས་འབྲང་གི་ཨོ་རེད། བྱེ་བྲག་སྨྲ་བ་དང་ལུང་གི་རྗེས་འབྲང་གི་ཨ་ནི་མདོ་སྡེ་པའི་བདེན་པ་གཉིས་དང་། རིགས་པའི་རྗེས་འབྲང་གི་ཨ་ནི་མདོ་སྡེ་པའི་ཨ་ནི་བདེན་པ་གཉིས་བྱས་ནས། དེ་གྱད་དེ་ཁ་སང་ངོ་སྤྲོད་ཞུས་པ་རེད། ད་ཡིན་པ་ཡིན་ན་ཡང་། ད་ལྟ་ང་ཚོ་བདེན་གཉིས་ཁྲིད་ཡས་ཀྱི་དགོས་པ་གཙོ་བོ་དེ། དབུ་མ་ཐལ་འགྱུར་བའི་ལུགས་ཀྱི་བདེན་པ་གཉིས་ཡག་པོ་ཤེས་པའི་ཡན་ལག་ལ། ཨ་ནི་གྲུབ་མཐའ་འོག་མའི་བདེན་པ་གཉིས་དེ་ངོ་སྤྲོད་ཞུ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། དང་པོ་ཉིད་ལ་ཡ་ག་རེ་ཞུ་འདོད་འདུག་ཟེར་ན། བྱེ་བྲག་སྨྲ་བའི་གི་བདེན་པ་གཉིས་ཀྱི་རྣམ་གཞག་གཅིག་ད་སངས་རྒྱས་ཀྱི་གསུང་གཅིག་ལ་ཁུངས་སུ་གཏུགས། ཨ་ནི་སོ་སོའི་ལུགས་གྲུབ་མཐའ་དེ་གི་བདེན་པ་གཉིས་དེ་མར་འགྲེལ་བཤད་ཅིག་སྐྱོན་གྱི་ཡོད་རེད། ཡིན་ན་ཡང་། བྱེ་བྲག་སྨྲ་བ་དང་། བྱེ་བྲག་སྨྲ་བའི་གི་ཤེས་བྱ་ཐམས་ཅད་དངོས་པོ་ཡིན་པ་ཁས་ལེན་གྱི་ཡོད་རེད། ཤེས་བྱ་ཐམས་ཅད་དངོས་པོ་ཡིན་པ་ཁས་ལེན་གྱི་ཡོད་པ་ཡིན་ཙང་། ཤེས་བྱ་ཐམས་ཅད་བློ་ལ་ཡ་བྱེ་བྲག་སྨྲ་བའི་གི་གྲུབ་མཐའ་རང་གི་ཐོག་ནས་འགྲེལ་བཤད་རྒྱག་ཡོང་དུས། ཤེས་བྱ་ཐམས་ཅད་རྟོག་པས་བཏགས་ཟེར་གྱི། རྟོག་པའི་དབང་གིས་བཞག་པ། རྟོག་པས་ཨ་ནི་ཅིག་གི་བཏགས་པའི་རྣམ་གཞག་གི་ཐོག་ནས་ཤེས་བྱ་གང་ཡང་བཞག་གི་ཡོད་མ་རེད། ཤེས་བྱ་ཐམས་ཅད་ལ་ཡ་ཨ་ནི་ཁོ་རང་གི་ད་ཅིག་གི་ཤེས་བྱ་ག་འདྲ་ཅིག་ཡིན་ན་ཡང་རྟོག་པས་བཏགས་པ་ཙམ་མ་ཡིན་པའི་ཤེས་བྱ་དེ་དང་དེ་ལ་ངོ་བོ་ངོས་འཛིན་ཐུབ་ཡག་གི་རང་གི་ངོ་བོ་འཛིན་ཐུབ་ཡག་གི་རྫས་རེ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 ་ཅིག་བཞག་དགོས་ཀྱི་རེད་ཟེར། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་ཤེས་བྱ་ཐམས་ཅད་ཀྱི་སྟེང་དུ་ཨ་ནི་རྟོག་པས་བཏགས་ཙམ་མ་ཡིན་པའི་རྫས་ཅིག་གི་རྣམ་གཞག་ཅིག་མ་བཞག་ན། རྟོག་པས་བཏགས་ཙམ་སྒང་ནས་ཕར་ཕྱིན་ན་ཤེས་བྱ་ཟེར་མཁན་གྱི་ནང་ལ་བཞག་མ་ཐུབ་པ་ཅིག་ཆགས་འགྲོ་གི་ཡོད་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་། བྱེ་བྲག་སྨྲ་བའི་གི་བདེན་པ་གཉིས་ཀྱི་འགྲེལ་བཤད་ཅིག་ཞིབ་པོ་ཅིག་རྒྱག་ད་རྒྱག་གི་ཡོད་རེད་དེ། ཡིན་ན་ཡང་ཤེས་བྱ་ཐམས་ཅད་དངོས་པོ་ཡིན་པ་དང་། ཤེས་བྱ་ཐམས་ཅད་ལ་རྟོག་པས་བཏགས་ཙམ་མ་ཡིན་པའི་རྫས་ཅིག་གི་རྣམ་གཞག་ཅིག་གསུངས་པ་ཡིན་པ་ཡིན་དུས། དེ་འདྲའི་གི་གསུང་སྟངས་དེ་ལ་ཨ་ནི་མདོ་སྡེ་པ་ཚོ་གིས་ཨ་ནི་ཞིབ་འཇུག་བྱས་ཡོང་དུས་སྐྱོན་ཆ་ཆེན་པོ་ཅིག་མཐོང་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་མདོ་སྡེ་པའི་གི་བདེན་པ་གཉིས་ཀྱི་རྣམ་གཞག་དེ་མར་གསུངས་ཡོང་དུས་ཀུན་རྫོབ་བདེན་པ་གཅིག་དང་དོན་དམ་བདེན་པ་གཉིས་བྱས། དེའི་གཉིས་ཀྱི་བཀའ་མོལ་དེ་མར་གསུངས་པའི་སྐབས་ལ། ཀུན་རྫོབ་བདེན་པའི་རྣམ་གཞག་དེ་ཁ་སང་ཞུས་པ་ནང་བཞིན། ཆོས་ཅན་དེ་དང་དེ་རང་འཛིན་པའི་རྟོག་པས་ཨ་ནི་ཅིག་གི་ད་བཏགས་པ་ཙམ་གྱི་ཨ་ནི་ཆོས་ཅིག་ཡོད་པ། དཔེར་ན་ཆ་བཞག་པ་ཡིན་ན། ཤིང་དང་ཤིང་གི་དོན་སྤྱི་ལབ་པ་ཡིན་ན། ཤིང་ཟེར་དུས་དོན་དམ་བདེན་པ། ཤིང་རང་མཚན་པ། ཤིང་ཨ་ནི་རྫས་ཡོད་པ། ཕ་གི་ཅིག་མཛུབ་གུ་བཙུགས་ས་ཡོད་པ། བྱེ་བྲག་སྨྲ་བས་ཀྱི་ཇི་ལྟར་ལབ་པ་ནང་བཞིན་ཅིག་གི་གསུངས་པ་ནང་བཞིན་ཅིག་གི་མདོ་སྡེ་པས་ཀྱང་ད་ག་རང་རྫས་ཅིག་ཕ་གི་ལིང་ལིང་ཅིག་བཞག་རྒྱུ་ཡོད་རེད། རེད་བ། ད་ཡིན་ན་ཡང་བྱེ་བྲག་སྨྲ་བས་གསུང་མ་ཐུབ་པ་ཅིག་ཨ་ནི་མདོ་སྡེ་པས་ཀྱི་ཤིང་རང་ད་དོན་དམ་བདེན་པ་རྫས་ཅིག་ལིང་ལིང་ཅིག་བཞག་ཆོག་གི་རེད་དེ། ཡིན་ན་ཡང་ཆོས་ཐམས་ཅད་དེ་འདྲས་མ་རེད། ཆོས་ཀྱི་ནང་ལ་ཨ་ནི་ཤིང་གི་དོན་སྤྱི་ཟེར་ཡ་འདྲ་པོ་དེ་འདྲས། དེ་འདྲའི་གི་བའི་བཏགས་པའི་རིགས་གང་ཡིན་པ་དེ་ཨ་ནི་རྟོག་པའི་གི་ཨ་ནི་བཏགས་བཞག་པའི་ཨ་ནི་བཏགས་ཡོད་པ། རྟོག་པའི་གི་ཨ་ནི་ཅིག་གི་ད་རྟོག་པ་རང་གི་ཨ་ནི་ཁོ་ཡོད་ཚད་དེ་ཕར་གཏུགས་ཡོང་དུས་རྟོག་པ་ལ་རག་ལས་པའི་ཐོག་ནས་ཡོད་དགོས་ཡ། རྟོག་པའི་དབང་གིས་བཞག་བསྡད་ཡ་གཅིག་གི་ཆོས་ཅན་ཅིག་ཡོད་པ་ད། བྱས་ནས་རྟོག་བཏགས་ཀྱི་ཆོས་གཅིག་མདོ་སྡེ་པས་བཞག་ཐུབ་པ་ཡིན་པ་རེད། བྱས་ཙང་ཀ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཀྱི་ཁྱད་པར་དེ་མར་བསམ་བློ་བཏང་ནས། མདོ་སྡེ་པ་དེ་བྱེ་བྲག་སྨྲ་བ་ལས་ཁྱད་པར་དུ་འཕགས་པ་ཡོང་ས་དེ་ག་པར་ཡོང་གི་ཡོད་རེད་ཟེར་ན། རྟོག་བཏགས་ཀྱི་ཆོས་བཞག་ཐུབ་པ་དེ། ཀུན་རྫོབ་བདེན་པའི་སྒང་ནས་རྟོག་པས་བཏགས་པའི་ཆོས་ཅིག་བཞག་ཐུབ་པ་དེ་གིས་ཨ་ནི་བྱེ་བྲག་སྨྲ་བ་ལས་མདོ་སྡེ་པ་དེ་ཁྱད་པར་འཕགས་པ་ཆགས་རེད། མཁྱེན་སོང་ཨ། དེ་འདྲ་ཡིན་པ་ཡིན་ཙང་། བྱེ་བྲག་སྨྲ་བས་གསུངས་པའི་བདེན་གཉིས་ལས། ཨ་ནི་མདོ་སྡེ་པས་ཀྱིས་གསུངས་པའི་བདེན་པ་གཉིས་དེ་ཕྲ་བ་ཕྱིན་པ་རེད། ཟབ་ཏུ་ཕྱིན་པ་རེད། ཁྱད་པར་འཕགས་པ་ཕྱིན་པ་རེད། འོ་ད་འདི་ཐུགས་ལ་ཅིག་བཞག་འོ་ད་འདི་ཨ་ལས་ཁ་སང་ཁྲིད་ཟིན་པའི་ནང་ནས་ཚུར་སྡོམ་རྒྱག་ཡོང་དུས་ཁྱད་པར་འཕགས་བསྟོད་ཀྱི་གནད་འགག་གི་གཙོ་བོ་དེ་བྱས། ད་འདི་ངས་མར་ས་བོན་གྱི་ཚུལ་དུ་བྱས་ནས་ཞུས་པ་རེད། གཙོ་བོ་སོ་སོ་རང་གི་དགོངས་པ་རྒྱ་ཆེར་བཞེས་དགོས་པ་ཨ་ལས་དེ་འདྲའི་ཅིག་བྱས། ད་གཞི་ནས་ ད་སེམས་ཙམ་པའི་གི་བདེན་གཉིས་འགྲེལ་བཤད་ཅིག་བརྒྱབ། ཨ་ནི་གཞི་ནས་སེམས་ཙམ་པའི་བདེན་གཉིས་དེ་མདོ་སྡེ་པ་ལས་ཁྱད་པར་འཕགས་སྟངས་ཅིག་ཞུས་ན། ཨ་ནི་ཟབ་ཏུ་ཕྱིན་གྱི་རེད་བ། བྱས་ཙང་ཟབ་ཏུ་འགྲོ་སྟངས་ཀྱི་ཤེས་དགོས་རེད་བ། འོག་མ་འོག་མ་ལས་གོང་མ་གོང་མ་ཟབ་ཏུ་འགྲོ་སྟངས་ཀྱི་བསམ་བློ་དེ་བཏང་དགོས་རེད། བྱས་ཙང་ད་འདི་འདྲ་ཡིན་པ་ཡིན་ཙང་ད་སེམས་ཙམ་པའི་བདེན་གཉིས་དེ་གཟིགས་ཤོག་ཨ། ད་དེ་ལ་སེམས་ཙམ་པའི་ལུགས་ཀྱི་བདེན་པ་གཉིས་ལ་གསུམ། ད་དང་པོ་ཉིད་ལ་ཡ། དེ་ཅིག་ཞུ་མཁན་འདོད་སོང་། དང་པོ་ཉིད་ལ་ཡ། སེམས་ཙམ་པ་ཞུ་མཁན་དེ་ནང་པའི་གྲུབ་མཐའ་བཞིའི་ནང་ནས་གྲུབ་མཐའ་སྨྲ་བ་གཅིག་ཡིན་པ་དང་། དེ་ཡང་ཐེག་དམན་གྱི་གྲུབ་མཐའ་སྨྲ་བ་དང་ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་གཉིས་ཕྱེ་བའི་ནང་གི་ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་ཡིན་པ་དང་། ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་ལ་ཡང་ཨ་ནི་སེམས་ཙམ་པ་དང་རང་རྒྱུད་པ་ག་ས་དབུ་མ་པ་གཉིས་ཕྱེ་བའི་ནང་གི་ཨ་ནི་སེམས་ཙམ་པ་ཟེར་དེ་རེད། ཨ་ལེ་དེ་འདྲའི་མཁྱེན་དགོས་རེད། དེ་གཅིག་བྱས། དེ་ནས་སེམས་ཙམ་པའི་གྲུབ་མཐའ་སྨྲ་བའི་གི་ཨ་ནི་ཁུངས་གཏུགས་ས་གི་བཅོམ་ལྡན་འདས་ཀྱི་མདོ་བྱས་པ་ཡིན་པ་ཡིན་ན། ཁ་སང་ཞུས་པ་ནང་བཞིན་བྱས་ནས་འཁོར་ལོ་ཐ་མ་ལ་ཡང་གཉིས་ཕྱེ་བས་སེམས་ཙམ་པ་རང་ལུགས་ཀྱི་འཁོར་ལོ་ཐ་མ་བཞག་ཡོང་དུས་མདོ་སྡེ་དགོངས་འགྲེལ་ཟེར་ཡ་དེ་ཨ་ནི་གཙོ་བོ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་སེམས་ཙམ་པའི་གྲུབ་མཐའི་ཁུངས་གཏུགས་ས་དེ་མདོ་སྡེ་དགོངས་འགྲེལ་བྱས། བདེན་པ་གཉིས་ཡང་ད་དེའི་ཐོག་ནས་སླེབས་དགོས་རེད་བ། བྱས་ཙང་དེ་འདྲའི་བྱས། ད་དེ་ནས་སེམས་ཙམ་པའི་གི་གྲུབ་མཐའ་ཁུངས་གཏུགས་ས་དེ་ཨ་ནི་མདོ་སྡེ་དགོངས་འགྲེལ་ཡིན་ཙང་། མདོ་སྡེ་དགོངས་འགྲེལ་དེའི་སྐབས་སུ་ཨ་ནི་སེམས་ཙམ་པའི་གི་ལྟ་གྲུབ་ཡོང་ཡག་གི་ཨ་ནི་མདོ་སྡེ་དགོངས་འགྲེལ་ནང་ལ་ག་རེ་གསུངས་ཡོད་རེད་བྱས་པ་ཡིན་ན། ད་མདོ་སྡེ་དགོངས་འགྲེལ་དེ་ལ་ཡ་ཨ་ནི་ལེའུ་10་ཡོད་པ་ཅིག་གསུང་གི་ཡོད་རེད། འགའ་ཤས་ཀྱིས། ད་འགའ་ཤས་ཀྱིས་ལེའུ་10་པ་དེ་ཡིན་གསུང་གི་ཡོད་རེད། ད་གང་ལྟར་ག་རེ་ནས་མེད་ནས་མདོ་སྡེ་དགོངས་འགྲེལ་གྱི་ནང་ལོགས་ལ་ཨ་ནི་ག་རེ་གསུང་གི་ཡོད་རེད་ལབ་ན། མདོ་སྡེ་དགོངས་འགྲེལ་གྱི་ནང་ལ་གསུང་ཡ་དེ། འཁོར་ལོ་དང་པོའི་སྐབས་སུ་ཆོས་ཐམས་ཅད་དོན་དམ་པར་ཡོད་པ་ཅིག་གསུངས་ཤག་ཆོས་ཐམས་ཅད་ཨ་ནི་བདེན་པར་གྲུབ་པ་ཅིག་གསུངས་ཤག་དོན་དམ་པར་གྲུབ་པ་གསུངས་ཤག་རེད་པ། འཁོར་ལོ་བར་པའི་སྐབས་སུ་འདས་ཟིན་ལ་ཆོས་ཐམས་ཅད་དོན་དམ་པར་མེད་པ་གསུངས་ཤག་དེ་འདྲ་ཡིན་པ་ཡིན་ཙང་བཅོམ་ལྡན་འདས་སྟོན་པ་ཁྱད་པར་ཅན་འདི་འདྲས་དེ་འཁྲུག་སྲིད་ཀྱི་མ་རེད། འཁོར་ལོ་དང་པོའི་སྐབས་སུ་ཆོས་ཐམས་ཅད་དོན་དམ་པར་ཡོད་གསུངས། འཁོར་ལོ་བར་པའི་སྐབས་སུ་འདས་ཟིན་ལ་ཆོས་ཐམས་ཅད་དོན་དམ་པར་མེད་གསུང་ཡ་དེ་ནང་འགལ་ཆེན་པོ་ཞེ་པོ་ཅིག་ཆགས་འགྲོ་གི་འདུག་ཡོད་དང་མེད་གཉིས་དེ་དཔེ་ཁོ་རང་འགལ་བ་རེད། དེ་འདྲ་ཡིན་ཙང་བཅོམ་ལྡན་འདས་ལ་དེ་འདྲའི་གི་དཔེ་ནང་འགལ་ཆེན་པོ་དེ་འདྲ་ཡོང་སྲིད་ཀྱི་མ་རེད། ག་འདྲ་ཡིན་ན་བྱས་ནས་ཨ་ནི་དོགས་པ་ཡར་བསླངས་ནས་བཀའ་འདྲི་ཞུས་ཡིན་པ་རེད། བཅོམ་ལྡན་འདས་ཁྱེད་རང་གིས། ཨ་ནི་འཁོར་ལོ་དང་པོའི་སྐབས་སུ་ཆོས་ཐམས་ཅད་དོན་དམ་པར་ཡོད་གསུངས། བར་པའི་འདས་ཟིན་ལ་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་དོན་དམ་པར་མེད་གསུངས། དེ་འདས་ཟིན་ཁོ་རང་སྒང་ནས་བཞག་ན་ནི་འགལ་བ་ཆགས་ཀྱི་འདུག་ད་ག་འདྲ་ཡིན་ན་ཟེར་ནས་བཀའ་འདྲི་ཞུས་དུས་ཨ་ནི་གཞི་ནས་བཅོམ་ལྡན་འདས་ཀྱིས་དེ་ལ་ཡང་གསལ་བཤད་ཀྱི་ཨ་ནི་ལན་ཅིག་གསུངས་པ་རེད། འོ་དེ་ལན་གྱི་མདོ་དེ་ལ་མདོ་སྡེ་དགོངས་འགྲེལ་ཟེར་བ་ཡིན་པ་རེད་ད། བྱས་ཙང་ད་གསལ་བཤད་གནང་དགོས་ག་པར་ཐུག་པ་རེད་ཟེར་བ་ཡིན་ན། བཅོམ་ལྡན་འདས་ཀྱིས་འཁོར་ལོ་དང་པོའི་སྐབས་སུ་ཆོས་ཐམས་ཅད་དོན་དམ་པར་ཡོད་གསུང་ཡ་དེ། གཙོ་བོ་ཆེད་དུ་བྱ་བའི་གདུལ་བྱ་ཉན་ཐོས་སྡེ་གཉིས་རྗེས་སུ་བཟུང་བའི་ཆེད་དུ། གང་ལྟར་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དེ་ཚོ་ལ་ཡང་ཨ་ནི་ཕན་པའི་ཆེད་དུ་རྗེས་སུ་བཟུང་བའི་ཆེད་དུ་གསུངས་པ་ཡིན་པ་རེད། དེ་འདྲ་ཡིན་ཙང་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ཁོ་རང་ཚོ་གིས་ཡང་འཁོར་ལོ་དང་པོ་བདེན་བཞིའི་ཆོས་འཁོར་དེ་གཙོ་བོ་བྱེད་ཀྱི་ཡོད་རེད། ཁུངས་གཏུགས་ས་མདོ་ལ་ཆགས་ཀྱི་ཡོད་རེད། ད་འཁོར་ལོ་བར་པའི་སྐབས་སུ་འདས་ཟིན་ལ་ཆོས་ཐམས་ཅད་དོན་དམ་པར་མེད་གསུང་ཡ་དེ་ཨ་ནི་དབུ་མ་པའི་ཆེད་དུ་བྱ་བའི་གདུལ་བྱ་དེ་ཚོ་རྗེས་སུ་བཟུང་བའི་ཆེད་དུ་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དབུ་མ་པ་ཚོ་གིས་འཁོར་ལོ་བར་པ་མདོ་ཡི་ཁུངས་གཙོ་བོ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་ཁོ་གཉིས་འདས་ཟིན་ལ་འགལ་བ་ཆགས་ཀྱི་ཡོད་ཙང་འགལ་བ་མེད་པ་ཅིག་གི་འགྲེལ་བཤད་རྒྱབ་ཡག་གི་ལན་གྱི་མདོ་དེ་ལ་མདོ་སྡེ་དགོངས་འགྲེལ་གསུངས་ཡོང་དུས་ཨ་ནི་ག་རེ་གསུངས་རེད་ལབ་ན། ངས་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་འདས་ཟིན་ལ་རང་གི་མཚན་ཉིད་ཀྱིས་མ་གྲུབ་བྱས་ནས་གསུང་ཡག་དེ་མཚན་ཉིད་གསུམ་ལ་དགོངས་ནས་གསུངས་པ་ཡིན་གསུངས་རེད། བྱས་ཙང་ད་མཚན་ཉིད་གསུམ་ཟེར་ཡག་དེ་སླེབས་པ་རེད། ད་མཚན་ཉིད་གསུམ་དེ་ལ་ཀུན་བརྟགས་ཟེར་ཡག་གི་ཀུན་བརྟགས་མཚན་ཉིད་ངོ་བོ་ཉིད་མེད་པ་ཟེར་ཀུན་བརྟགས་ཀྱི་རིགས་གཅིག་གཞན་དབང་སྐྱེ་བ་ངོ་བོ་ཉིད་ཀྱིས་མེད་པ་ཟེར་གཞན་དབང་གི་རིགས་གཅིག་ཡོངས་གྲུབ་དོན་དམ་པ་ངོ་བོ་ཉིད་མེད་པ་ཞེས་ཡོངས་གྲུབ་ཀྱི་རིགས་གཅིག་བྱས་ནས་མཚན་ཉིད་གསུམ་གྱི་ཆོས་གསུངས་པ་རེད། ཀུན་བརྟགས། གཞན་དབང་། ཡོངས་གྲུབ་བྱས་ནས་མཚན་ཉིད་གསུམ་བྱུང་བ་རེད། ཀུན་བརྟགས། གཞན་དབང་། ཡོངས་གྲུབ་བྱས་ནས་མཚན་ཉིད་གསུམ་དེ་མར་གསུངས་ཡོང་དུས་ཨ་ནི་གཞི་ནས་ཨ་ནི་བཅོམ་ལྡན་འདས་ཀྱིས་འདི་ཁ་ཐུག་དེ་ལ་ཡང་ག་རེ་གསུང་དགོས་པ་རེད་ཟེར་ན། ཀུན་བརྟགས་ཀྱི་རིགས་ལ་ཀུན་བརྟགས་དོན་དམ་པར་མེད་ཟེར་ཡ་དེ། ཀུན་བརྟགས་དེ་དོན་དམ་པར་རང་གི་མཚན་ཉིད་ཀྱིས་མེད་པའི་རྒྱུ་མཚན་གྱིས་ཨ་ནི་གསུངས་པ་ཡིན་ཟེར་ནས་ཕར་འགྲེལ་བཤད་བྱེད་ཀྱི། གཞན་དབང་དོན་དམ་པར་མེད་ཟེར་ནས་འགྲེལ་ཆེན་ལ་གསུང་ཡ་དེ་གཞན་དབང་དོན་དམ་པར་སྐྱེ་བ་མེད་པའི་རྒྱུ་མཚན་གྱིས་ཨ་ནི་གསུངས་པ་ཡིན། ཡོངས་གྲུབ་དོན་དམ་པར་མེད་ཟེར་ཡ་གི་རྒྱུ་མཚན་མར་གསུང་ཡ་དེ་ཡོངས་གྲུབ་ཨ་ནི། ཡོངས་གྲུབ་ཁོ་རང་ཡིན་པ་ཡིན་ན་ཡང་རེད་བ། ཡོངས་གྲུབ་ཁོ་རང་ཡིན་པ་ཡིན་ན་ཡང་། ཕྱོགས་གཅིག་ནས་སྟོང་པ་ཉིད་ཀྱིས་སྟོང་པ་ཡིན་ཟེར་ཅིག་གསུང་གི་ཡོད་པ་ཡིན་ཙང་ཡོངས་གྲུབ་ཁོ་རང་ལ་ཡང་དོན་དམ་པར་ངོ་བོ་ཉིད་མེད་པའི་རྣམ་གཞག་ཅིག་གསུང་གི་ཡོད་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་། ངོ་བོ་ཉིད་མེད་པ་གསུམ་ལ་དགོངས་ནས། ཨ་ནི་ངེད་ཀྱིས་ཨ་ནི་དེ་ལྟར་གསུངས་པ་ཡིན་ལན་བཏབ། དེ་ལན་བཏབ་པ་དེ་ལ་ཨ་ནི་གཞི་ནས་ལན་བཏབ་པ་དེ་ལ་བརྟེན་ནས་ཨ་ནི། སེམས་ཙམ་པའི་ལྟ་གྲུབ་དེ་ཐོན་ཡོང་བ་རེད། བྱས་ཙང་སེམས་ཙམ་པ་ཚོ་གི་ལན་གྱི་མདོ་དེ་ད་ཞེ་པོ་ཅིག་རེད། དེ་འདྲ་ཡིན་པ་ཡིན་ཙང་ཀུན་བརྟགས་ཀྱི་ཆོས་དེ་ཚོ་དོན་དམ་པར་ཡོད་མ་རེད་པས་ལབ་ན། ཀུན་བརྟགས་ཀྱི་ཆོས་དེ་ཚོ་གྲས་དེ་དོན་དམ་པར་ཡོད་མ་རེད། དོན་དམ་པར་མེད་པས་མ་ཟད་བདེན་པར་གྲུབ་པ་ཡང་མ་རེད། ཨ་ནི་ད་དོན་དམ་པར་རང་གི་མཚན་ཉིད་ཀྱིས་གྲུབ་པ་ཡང་མ་རེད། འོ་འདུག་སེ་བྱས་ནས་ཀུན་བརྟགས་ཀྱི་ཆོས་དེ་ཚོ་གྲས་དེ་ལ་འདུག་སེ་འགྲེལ་བཤད་སྐྱོན་གྱི་ཡོད་རེད། གཞན་དབང་དང་ཡོངས་གྲུབ་སྒང་ལ་སླེབས་ཡོང་དུས་གཞན་དབང་ཡོངས་གྲུབ་དེ། དོན་དམ་པར་སྐྱེ་བ་མེད་པ་དང་དོན་དམ་པར་ངོ་བོ་ཉིད་ཀྱིས་མེད་པ་ཟེར་གྱི་རེད་དེ། ཡིན་ན་ཡང་གཞན་དབང་ཡོངས་གྲུབ་ཁོ་རང་ཆོས་ཅན་གྱི་ངོས་ནས་བལྟས་ན་ཨ་ནི་གཞན་དབང་ཡོངས་གྲུབ་དེ་ཨ་ནི་བདེན་པར་གྲུབ་པ་རེད། གཞན་དབང་ཡོངས་གྲུབ་རང་གི་མཚན་ཉིད་ཀྱིས་གྲུབ་པ་རེད། བདེན་པར་གྲུབ་པ་རེད་གསུངས། ད་རྡོག་རྡོག་དེ་ཀུན་བརྟགས་དེ་བདེན་པར་གྲུབ་པ་མ་ཡིན་པ། ཀུན་བརྟགས་བདེན་པར་མ་གྲུབ། ཕར་ཕྱིན་རེད་བ། ཨ་ནི་གཞན་དབང་དང་ཡོངས་གྲུབ་གཉིས་དེ་བདེན་པར་གྲུབ་ཟེར་ནས་དེ་འདྲའི་ཐོག་ནས་ཚུར་བཞག་ད་ཡང་གཞན་དབང་དང་ཡོངས་གྲུབ་ཁོ་རང་གཉིས་ཀ་ལ་ཡང་ཞིབ་འཇུག་བྱེད་ཡོང་དུས་གཞན་དབང་གི་རིགས་འདི་ཚོ་གྲས་དེ་བདེན་པར་གྲུབ་པ་ད་རེད། ཡིན་ན་ཡང་གཞན་དབང་གི་རིགས་འདི་ཚོ་གྲས་དེ། ཆོས་རྣམས་ཀྱི་གནས་ལུགས་མཐར་ཐུག་སྟོང་པ་ཉིད་ཟེར་མཁན་དེ་ཆགས་ཀྱི་མེད་པ་ཡིན་ཙང་དོན་དམ་བདེན་པ་མ་རེད། ཁོ་ཀུན་རྫོབ་བདེན་པ་ལ་ཕར་བཞག་དགོས་རེད། ཆོས་རྣམས་ཀྱི་གནས་ལུགས་མཐར་ཐུག་ངོ་མ་དེ་ག་རེ་རེད་ཟེར་ན་ཡོངས་གྲུབ་ཟེར་དེ་རེད། དེ་འདྲ་ཡིན་ཙང་ཡོངས་གྲུབ་དེ་དོན་དམ་བདེན་པ་རེད། བྱས་ཙང་འདི་འདྲ་ཟེར་ཡོང་དུས་ད་སེམས་ཙམ་པའི་ལུགས་ཀྱི་བདེན་པ་གཉིས་དེ་ག་འདྲས་ཐོན་རེད་ཟེར་ན་མཚན་ཉིད་གསུམ་གྱི་སྟེང་ནས། མཚན་ཉིད་གསུམ་གྱི་ནང་ནས་ཀུན་བརྟགས་དང་གཞན་དབང་གི་ཆོས་དེ་ཚོ་ཚང་མ་ཀུན་རྫོབ་བདེན་པ་ནང་ལ་ཕར་བཞག་དངོས་ཡོད་གནས་ཚུལ་མ་རེད། ཆོས་རྣམས་ཀྱི་གནས་ལུགས་མཐར་ཐུག་མ་རེད། འོ་ལ། ཅེས་སྣང་ཚུལ་དང་གནས་ཚུལ་མཐུན་པ་མ་རེད། སྣང་ཚུལ་དང་གནས་ཚུལ་མི་མཐུན་པ་རེད། རྫུན་པ་རེད། དེ་འདྲ་ཡིན་པ་ཡིན་ཙང་ཟེར་ནས་ཀུན་རྫོབ་བདེན་པ་ལ་ཕར་བཞག་ཡོངས་གྲུབ་ཁོ་ན་ཨ་ནི་དོན་དམ་བདེན་པ་ལ་ཚུར་བཞག་དངོས་ཡོད་གནས་ཚུལ་ཡིན་པ། སྣང་གནས་མཐུན་པ་ཡིན་པ། ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། ཆོས་རྣམས་ཀྱི་གནས་ལུགས་མཐར་ཐུག་ཡིན་པ། ཨེ་འདྲ་གཅིག་གི་ཐོག་ནས་དོན་དམ་བདེན་པ་ལ་བཞག་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་ད་ལྟ་ཁྱེད་རང་ཚོ་ག་རེ་མཁྱེན་དགོས་རེད་ལབ་ན། སེམས་ཙམ་པའི་བདེན་པ་གཉིས་དེ་ག་འདྲས་སེ་ཡོང་རེད་ལབ་པ་ཡིན་ན། ཨོ། ད་གིན་དྲི་བ་དེ་ལ་བཅོམ་ལྡན་འདས་ཀྱིས་ལན་གསུངས་པའི་མདོ་སྡེ་དགོངས་འགྲེལ་གྱི་ཨ་ནི་མདོ་བྱས། མདོ་སྡེ་དགོངས་འགྲེལ་གྱི་ནང་ལ་ཨ་ནི་གཞི་ནས་ལན་སྐྱོན་སྟངས་ལ་བརྟེན་ནས་ཨ་ནི་གཞི་ནས་མཚན་ཉིད་གསུམ་གྱི་ཐོག་ནས། ཀུན་བརྟགས་དང་གཞན་དབང་དེ་ཚོ་ཀུན་རྫོབ་བདེན་པ་དང་ཡོངས་གྲུབ་ཀྱི་དོན་དམ་བདེན་པ་སོགས་འདུག་བྱས་ནས་ཨ་ནི་བྱུང་བ་རེད། ད་གསལ་པོ་རེད་སོང་ཨ། སེམས་ཙམ་པའི་བདེན་པ་གཉིས་ཡོང་སྟངས་ཀྱི་ཨ་ནི་ཅིག་འགྲོ་སྟངས་དེ་དེ་རེད། ཁོ་འདི་ཚོ་ཅིག་མཁྱེན་ན་ཡག་པོ། ངས་ཨ་ནི་མདོར་བསྡུས་མདོར་བསྡུས་སྙིང་པོ་སྙིང་པོ་ཞུ་གི་ཡོད་པ་དེ་བྱས། ད་གཞི་ནས་ད་དེ་འདྲ་ཡིན་པ་ཡིན་ན་ཨ་ནི་སེམས་ཙམ་པ་ཟེར་ན་ག་རེ་རེད་ད། ཨོ། ད་སེམས་ཙམ་པ་ཟེར་ག་རེ་རེད་ཟེར་དུས་ད་དེ་ལ་ཡ། སེམས་ཙམ་པ་རང་གི་ཨ་ལས་དང་པོ་འདི་མཁྱེན་དགོས་རེད། སེམས་ཙམ་པའི་གི་གྲུབ་མཐའ་སྨྲ་བ་དེ་གཙོ་བོ་སུ་ཆགས་ཀྱི་ཡོད་རེད་ཟེར་ལབ་ན། ཨོ། སེམས་ཙམ་པའི་གྲུབ་མཐའ་སྨྲ་བའི་ནང་གི་གཙོ་བོ་དེ་སློབ་དཔོན་ཐོགས་མེད་བྱས། དེའི་ཨ་ནི་སྐུ་མཆེད་ཆུང་བ་སློབ་དཔོན་དབྱིག་གཉེན་བྱས་ནས་ད་གཙོ་བོ་ཁོ་རང་གཉིས་རེད། སེམས་ཙམ་པའི་གི་ལྟ་གྲུབ་སྨྲ་མཁན་རེད་སོང་ཨ། སེམས་ཙམ་པའི་གྲུབ་མཐའ་སྲོལ་གཏོད་མཁན་གྱི་སེམས་ཙམ་པའི་ལྟ་གྲུབ་སྨྲ་མཁན་གཙོ་བོ་དེ་ཨ་ནི་སློབ་དཔོན་ཐོགས་མེད་དང་སློབ་དཔོན་དབྱིག་གཉེན་རེད། ཡིན་ན་ཡང་ག་རེ་ཤེས་དགོས་རེད་ཟེར་ལབ་ན། སེམས་ཙམ་པའི་གྲུབ་མཐའ་སྨྲ་བ་ཡིན་པ་ཡིན་ན་ཡང་སེམས་ཙམ་པ་ཡིན་པའི་ཁྱབ་པ་ག་ས། སེམས་ཙམ་པའི་གྲུབ་མཐའ་སྨྲ་མཁན་ཅིག་ཡིན་ན་ཡང་ན་སེམས་ཙམ་པའི་གྲུབ་མཐའ་སྲོལ་གཏོད་མཁན་ཡིན་ན་སེམས་ཙམ་པ་ཡིན་པའི་ཁྱབ་པ་ཡོད་མ་རེད་ལབ་དགོས་རེད་བ། དེ་ཡིན་པ་ཡིན་ཙང་ནམ་རྒྱུན་ག་རེ་གསུང་གི་ཡོད་རེད་ལབ་ན་སློབ་དཔོན་ཐོགས་མེད་དེ། སེམས་ཙམ་པའི་གི་གྲུབ་མཐའ་སྨྲ་མཁན་རེད་དེ། ཡིན་ན་ཡང་སློབ་དཔོན་ཐོགས་མེད་ཁོ་རང་གི་ལྟ་བ་དེ་དབུ་མའི་ལྟ་བ་ཡིན་ཟེར་བ། ཁོ་རང་དབུ་མ་པ་ཡིན་ཟེར་བ་རེད་སོང་བ། ཟེར་ན། སློབ་དཔོན་དབྱིག་གཉེན་སློབ་དཔོན་ཐོགས་མེད་དང་ད་དབྱིག་གཉེན་གྱི་གསལ་པོ་རང་ཚོ་མཇལ་མ་སོང་སྟེ་སློབ་དཔོན་ཐོགས་མེད་རང་གི་རང་ལུགས་དེ་དབུ་མ་པ་ཡིན་པ་ལ་ ཡིན་ན་ཡང་ཨ་ནི་སེམས་ཙམ་པའི་ལྟ་གྲུབ་དེ་མར་སྨྲ་བའི་བཟོ་འདྲ་ཅིག་འོ་ད་དེ་འདྲ་ཡིན་པ་ཡིན་ཙང་སེམས་ཙམ་པའི་གྲུབ་མཐའ་སྨྲ་བ་དེ་སུ་བཞག་ཟེར་ན། སློབ་དཔོན་ཐོགས་མེད་དང་དབྱིག་གཉེན་གཉིས་བཞག་ད་འོ་ན་སེམས་ཙམ་པའི་གྲུབ་མཐའ་སྨྲ་མཁན་དེ་སློབ་དཔོན་ཐོགས་མེད་དང་དབྱིག་གཉེན་གཉིས་ཡིན་ན། འོ་ན་སེམས་ཙམ་པའི་གྲུབ་མཐའ་དེ་ལ་ཡ། སེམས་ཙམ་པ་གི་གྲུབ་མཐའ་དེ་ལ་ག་ཚོད་ཡོད་རེད་ཟེར་ན་གཉིས་ཡོད་ཟེར་བ་རེད། ལུང་གི་རྗེས་འབྲང་གི་སེམས་ཙམ་པ་དང་རིགས་པའི་རྗེས་འབྲང་གི་སེམས་ཙམ་པ་བྱས། ད་ལུང་གི་རྗེས་འབྲང་གི་སེམས་ཙམ་པ་དེ་ཚོ་གཙོ་བོ་ཨ་ནི་སློབ་དཔོན་ཐོགས་མེད་ཀྱི་རྗེས་སུ་འབྲང་མཁན་གྱི་དབྱིག་གཉེན་ལ་སོགས་པ་དང་སློབ་དཔོན་བློ་བརྟན་ཡོད་པ་ཡོད་ད་ཁོ་རང་ཚོ་བྱས། རིགས་པའི་རྗེས་འབྲང་གི་སེམས་ཙམ་པ་དེ་སུ་བཞག་ཟེར་ན་སློབ་དཔོན་ཕྱོགས་གླང་། སློབ་དཔོན་ཆོས་གྲགས་ཁོ་རང་ཚོ་རེད། དེ་ཚོ་ཡིན་གཅིག་མིན་གཅིག་མཁྱེན་དགོས་རེད་ད། རེད་པ། པཎ་ཆེན་17ཟེར་ཡ་དེ་ཞེ་དྲག་གི་བཀའ་དྲིན་ཆེན་པོ་ཞེ་དྲག་གི་རྩ་ཆེན་པོ་ཆགས་ཡ་དེ། འདི་འདྲའི་གི་ཐོག་ནས་ཡོང་གི་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་། ད་ལྟ་ཞུས་ཡིན་པ་ལུང་གི་རྗེས་འབྲང་གི་སེམས་ཙམ་པའི་གཙོ་བོ་དེ། ག་རེ་ཟ། སློབ་དཔོན་དབྱིག་གཉེན་དང་བློ་བརྟན་ལ་སོགས་པ་དེ་གི་དེ་ཕར་བཞག་རིགས་པའི་རྗེས་འབྲང་གི་སེམས་ཙམ་པ་གི་གཙོ་བོ་དེ་ད་ལྟ་ག་རེ་རེད། སློབ་དཔོན་ཕྱོགས་གླང་དང་ཆོས་གྲགས་ལ་སོགས་པ་འོ་འདུག་སེ་བྱས་ནས་བཞག་རྒྱུ་བྱས། ད་གཞི་ནས། ད་འོ་ན། དེ་གའི་ཚང་མ་ལ་ཡ་སེམས་ཙམ་པ་གསུང་གི་འདུག་བ། ག་རེ་བྱས་ནས་སེམས་ཙམ་པ་གསུང་གི་ཡོད་རེད་ཟེར་ན། འོ་ད། སེམས་ཙམ་པ་ཟེར་གྱི་མིང་བཏགས་ཡ་དེ། ལྟ་བའི་ཆ་ནས་མིང་བཏགས་འདུག་བ། རེད་བ། མདོ་སྡེ་པ་དེ་ཚོ་ལྟ་བའི་ཆ་ནས་བཏགས་མི་འདུག་བ། མདོ་སྡེ་པ་ཟེར་མིང་དེ་མདོ་སྡེ་ཡི་གཙོ་བོ་མངོན་པའི་མདོ་ཡི་རྗེས་སུ་འབྲངས་པའི་ཆ་ནས་མདོ་སྡེ་པ། བྱེ་བྲག་སྨྲ་བ་ཟེར་དུས་ཁ་སང་ཞུས་པ་ནས་བྱེ་བྲག་བཤད་མཛོད་ཆེན་མོ་ལ་སོགས་པའི་རྗེས་སུ་འབྲངས་ཡ་འདུག་བཏགས་བཞག་འདུག་བ། བསྟན་བཅོས་གང་དང་གང་གི་རྗེས་སུ་འབྲངས་པའི་ཐོག་ནས་བཏགས་བཞག་མདོ་དང་བསྟན་བཅོས། ཡིན་ན་ཡང་སེམས་ཙམ་པ་ཟེར་དང་དབུ་མ་པ་ཟེར་གྱི་མིང་བཏགས་སྟངས་དེ་ལྟ་བ་རང་གི་ཐོག་ནས་སོ་སོ་སོ་གི་ལྟ་གྲུབ་ཀྱི་ཐོག་ནས་བཏགས་རེད། དེ་འདྲ་ཡིན་པ་ཡིན་ཙང་སེམས་ཙམ་པ་ཟེར་ན་ག་རེ་རེད། ད་དེ་འགྲེལ་བཤད་རྒྱག་གི་ཡིན། ད་དང་པོ་ཉིད་ལ་ཡ་ཐུགས་ལ་ཡ་འདི་བཞག་རོགས་གནང་། སེམས་ཙམ་པ་རང་གི་དཔེ་ཆའི་ནང་ལ་ཡོད་རེད། དེ་ནང་བཞིན་གྱི་གཞུང་ཆེན་མོ་མང་པོ་ནང་ལ་ཡོད་རེད། ཨ་ནི་ཅིག་གི་ཀུན་མཁྱེན་འཇམ་དབྱངས་བཞད་པའི་གི་གྲུབ་མཐའ་ཆེན་མོ་དེ་ཚོའི་ནང་ལ་གསུངས་ཡོད་རེད། ད་གང་ལྟར། སེམས་ཙམ་པ་ཞེས་པའི་དོན་དེ། ཆོས་ཐམས་ཅད། ཆོས་ཐམས་ཅད། ཆོས་ཀྱི་ནང་ལོགས་ལ་སྤྱིར་བཏང་ང་རང་ཚོ་གཟུགས་ཅན་གྱི་རིགས། ཕྱི་དངོས་པོ་ཟེར་གཅིག་ནང་སེམས་ཟེར་གཅིག་གཉིས་ཡོད་ད་ཡོད་རེད། ཡིན་ན་ཡང་ཕྱི་དངོས་པོ་གི་རིགས་དེ་ཚོ་ཡང་། ཕྱི་དངོས་པོ་ཟེར་ནས་བཞག་ཡག་དེ། ནང་ཤེས་རྒྱུད་ཀྱིས་མ་བསྡུས་པའི་ཆ་ནས་ཕྱི་དངོས་པོ་ཟེར་ནས་ལབ་རེད་མ་གཏོགས། ནང་སེམས་ཀྱི་བག་ཆགས་ལ་ལྟོས་མེད་ཀྱི་ཕྱི་རོལ་ནས་གྲུབ་པའི་ཆ་ནས་ཕྱི་དངོས་པོ་ཟེར་གྱི་ཡོད་མ་རེད། འདི་གནད་འགག་ཆེ་སེམས་ཙམ་པའི་ལུགས་ལ། དེ་འདྲ་ཡིན་པ་ཡིན་ཙང་སེམས་ཙམ་པའི་ལུགས་ལ། ཕྱི་དང་ནང་གི་ཆོས་ཐམས་ཅད། རྟག་པ་དང་མི་རྟག་པའི་ཆོས་ཐམས་ཅད། ཀུན་རྫོབ་བདེན་པ་དང་དོན་དམ་བདེན་པའི་ཆོས་ཐམས་ཅད། གང་ལྟར། སྣང་ཞིང་སྲིད་པའི་འཁོར་འདས་གང་གི་ཐོག་ནས་བཤད་ཀྱི་ཡིན་ན་ཡང་ཆོས་འདི་ཐམས་ཅད་ནང་སེམས་ཀྱི་བག་ཆགས་ལ་བརྟེན་ནས་གྲུབ་པ། ནང་སེམས་ཀྱི་བག་ཆགས་སད་སྟོབས་ཀྱིས་གྲུབ་པ། འདི་འདྲས་ཅིག་ཨ་ནི་ལྟ་གྲུབ་འདི་འདྲའི་གི་ཨ་ནི་ཅིག་གི་ག་ཚོད་རེད། འགྲེལ་བཤད་ཅིག་བསྐྱོན་ནས་དེ་འདྲའི་གི་ལྟ་གྲུབ་སྨྲ་མཁན་ཅིག་ཡིན་པའི་ཆ་ནས་སེམས་ཙམ་པ་ཟེར། དེ་ལ་སེམས་ཙམ་པ་ཞེས་པའི་དོན་དེ། ཆོས་ཐམས་ཅད་ནང་སེམས་ཀྱི་བདག་ཉིད་ཙམ་དུ་སྨྲ་བའི་ཆ་ནས་སེམས་ཙམ་པ་དེ་ཟེར་གྱི་ཡོད་རེད། ད་འོ་ན། ཆོས་ཐམས་ཅད་ནང་སེམས་ཀྱི་བདག་ཉིད་ཙམ་དུ་སྨྲ་བའི་ཐོག་ནས་སེམས་ཙམ་པ་ཟེར་གྱི་ཡོད་ན། འོ་ན་ཆོས་ཐམས་ཅད་སེམས་རེད་པས་སྐད་ཆ་དྲིས་ན། ད་དེ་ལ་སེམས་ཙམ་པ་རང་གི་གཞུང་ནང་ལ། སེམས་ཀྱི་བདག་ཉིད་ཙམ་དུ་གྲུབ་ན་སེམས་ཡིན་པས་མ་ཁྱབ་ཟེར་བ་རེད། ཁྱོད་ལ་ཆོས་ཐམས་ཅད་སེམས་རེད་ཟེར་གྱི་ཡོད་མ་རེད་པ། ཆོས་ཐམས་ཅད་སེམས་མ་རེད། སེམས་ཡིན་མཁན་དང་སེམས་མ་ཡིན་མཁན་མང་པོ་ཡོད་རེད། ཡིན་ན་ཡང་ཆོས་དེ་དང་དེ་གི་ཡོད་སྟངས་དེ་ཞིབ་འཇུག་བྱས་ཡོང་དུས་མཐའ་མ་གཏུགས་ཡོང་དུས་ཨ་ནི་སེམས་ཀྱི་བག་ཆགས་ཀྱི་དབང་གིས་གྲུབ་པ་ཙམ། སེམས་ཀྱི་སྣང་ཆ་ཙམ་དུ་གྲུབ་པ། སེམས་ཀྱི་བདག་ཉིད་ཙམ་དུ་གྲུབ་པ་འདི་འདྲ་ཅིག་ལ་བབ་ཀྱི་ཡོད་པའི་ཆ་ནས་ཨ་ནི་ཆོས་ཐམས་ཅད་སེམས་ཙམ་ཟེར་གྱི་ཡོད་རེད་མ་གཏོགས་ཆོས་ཐམས་ཅད་སེམས་ཡིན་པའི་རྒྱུ་མཚན་གྱིས་སེམས་ཙམ་རྩ་བ་ཉིད་ནས་ཟེར་གྱི་ཡོད་མ་རེད། བྱས་ཙང་འདི་ཁ་ཐུག་དེ་ཁྱེད་རང་ཚོས་ཀྱིས་ཆོས་ཐམས་ཅད་སེམས་ཡིན་ཟེར་ཡ་དང་ཆོས་ཐམས་ཅད་སེམས་ཀྱི་བདག་ཉིད་ཙམ་ཡིན་ཟེར་གཉིས་ལ་ཁྱད་པར་ངེས་པར་དུ་འབྱེད་དགོས་པ་རེད། རེད་སོང་ཨ། འོ་ད་འདི་གནད་འགག་གཅིག་བྱས། ད་དེ་ལ་དྲི་བ་གཅིག་སླེབས་ཀྱི་རེད་བ། འོ་ན་ཆོས་ཐམས་ཅད་སེམས་མ་ཡིན། ཆོས་ཐམས་ཅད་སེམས་ཀྱི་བདག་ཉིད་ཙམ་ཡིན་ལབ་ཀྱི་ཡིན་ན། ཆོས་ཐམས་ཅད་སེམས་ཀྱི་བདག་ཉིད་ཙམ་ཡིན་སྟངས་དེ་ག་འདྲ་ཞིག་རེད་པས། ད་དྲི་བ་འདི་རེད། གནད་འགག་ཆེ་ཤོས་དེ་རེད་སོང་ཨ། ལྟ་བ་སེམས་ཙམ་པའི་ལྟ་གྲུབ་དང་འབྲེལ་བའི་དྲི་བ་གནད་འགག་ཆེ་ཤོས་དེ་རེད། ད་དེ་ལ་ཡ། ཆོས་ཐམས་ཅད་སེམས་ཀྱི་བདག་ཉིད་ཙམ་ཟེར་གྱི་བསམ་བློ་གཏོང་སྟངས་དེ་ལ། གཞུང་དང་སྦྱར་ནས་ཨ་ནི་མ་ཅིག་གི་བསམ་བློ་གཏོང་སྟངས། ཨ་ནི་དེའི་སྒང་ལ་ཡང་སོ་སོའི་གི་ཡང་དགེ་བའི་བཤེས་གཉེན་རྣམས་ཀྱི་གསུང་སྟངས་དེ་གཞི་ལ་བཞག་ནས་ཉམས་མྱོང་གི་ཐོག་ནས་བསམ་བློ་གཏོང་སྟངས་གཉིས་ཡོང་གི་འདུག་བ། ད་སྔོན་ལ་ངས་གཞུང་དང་སྦྱར་ནས་ཅིག་ཞུས། ད་ཨ་ལས་སྔོན་ལ་གཞུང་དང་སྦྱར་ནས་ཅིག་ཞུས་པ་ཡིན་ན། སེམས་ཙམ་པ་རང་གི་བསྟན་བཅོས་ཕལ་ཆེར་འདི་ཡིན་པ་ཡོད་ད། དམིགས་བརྟག་དང་སུམ་ཅུ་པ་ཟེར་ཅིག་ཡོད་རེད། ང་ཚོ་སློབ་དཔོན་དབྱིག་གཉེན་མཛད་པའི་སུམ་ཅུ་པ། དེ་སུམ་ཅུ་པ་དེ་ང་ཚོ་ནམ་རྒྱུན་སུམ་ཅུ་པ་དང་རྟགས་འཇུག་ཟེར་ཡ་གི་སུམ་ཅུ་པ་དེ་མ་རེད། རེད་བ། ཤོ་ལོ་ཀ་30འི་ཐོག་ནས་སེམས་ཙམ་པའི་ལྟ་བ་གཏན་འབེབས་བྱས་པའི་བསྟན་བཅོས་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ད་དེ་འདྲ་ཡིན་པ་ཡིན་ཙང་། སེམས་ཙམ་པའི་བསྟན་བཅོས་སུམ་ཅུ་པའི་གི་ནང་གི་ཚིག་ཡིན་པ་ཡོད། དེ་ནང་ལ་ག་འདྲ་ཅིག་ཡོད་རེད་ལབ་པ་ཡིན་ན། དེ་ནང་ལ་ཡང་ཚིག་འདི་འདྲ་ཅིག་ཡོད་རེད། དངོས་གཅིག་ཡིད་ནི་ཐ་དད་ཕྱིར་ཟེར་ཅིག་དངོས་གཅིག་ཡིད་ནི་ཐ་དད་ཕྱིར་ཞེས་པའི་ཚིག་འདི་གིས། དངོས་པོ་གཅིག་ཡིན་པ་ཡིན་ན་ཡང་། བསམ་བློ་གི་ནང་ལ། བསམ་བློ་གི་ལྟ་སྟངས། བསམ་བློ་གི་མཐོང་ཚུལ་གྱི་ནང་ལ། ཨ་ནི་མཐོང་ཚུལ་མི་འདྲ་བ་གསུམ་ཡོང་གི་ཡོད་རེད་ལ། དངོས་གཅིག་ཡིན། དངོས་ག་ས། ག་ས། དངོས་པོ་གཅིག་ཡིན་ན་ཡང་ཟེར་བ། དངོས་གཅིག་ཡིད་ནི་ཐ་དད་ཕྱིར། དངོས་གཅིག་ཟེར་དུས་དངོས་པོ་གཅིག་བྱས། ཡིད་ཟེར་དུས་བསམ་བློ། ཡིད་ཀྱི་ཤེས་པ། བསམ་བློ། བྱས་ཙང་ཐ་དད་ཕྱིར། དངོས་པོ་གཅིག་ཡིན་པ་ཡིན་ན་ཡང་དངོས་པོ་གཅིག་ལ་ལྟ་ཡོང་དུས་ཨ་ནི་བསམ་བློ་གི་ཐོག་ནས་མི་འདྲ་བ་མང་པོ་ཆགས་ཡ་ཡོད་རེད། དེ་རེད། དངོས་གཅིག་ཡིད་ནི་ཐ་དད་ཕྱིར། དེ་གནད་འགག་ཞིག་སོ། བྱས་ཙང་ཀ་དངོས་པོ་གཅིག་ཡིན་པ་ཡིན་ན་ཡང་བསམ་བློ་གི་ཐོག་ནས་ཨ་ནི་ལྟ་ཚུལ་དེ་ལ་མང་པོ་ཡོད་རེད་ཟེར་ཡ་དེ་ལ་ཨ་ནི་ཡང་སེམས་ཙམ་པ་རང་གི་གཞུང་ནས་དཔེ་མང་པོ་ཅིག་བཀོད་ཀྱི་ཡོད་རེད། ད་སེམས་ཙམ་པ་རང་གི་གཞུང་ནས་དཔེ་མང་པོ་ཅིག་བཀོད་ཡོད་རེད། དཔེ་རིགས་ཅིག་ཁ་ཤས་ཡང་ད་ལྟ་ང་ཚོ་སྤྱི་ཡོངས་ཀྱི་ད་མིའི་བསམ་ཚུལ་ལ་ཡང་སྤྱི་ཡོངས་ནས་ད། ཅིག་སྐྱེ་བ་སྔ་ཕྱི་འདྲ་པོ་དེ་འདྲས་དང་ཨ་ནི་ཅིག་གི་དམྱལ་བ་ཟེར་ཡ་འདྲ་པོ་དང་ཨེ་འདྲས་ཀྱི་བསམ་བློ་དེ་འདྲས་ལ་ཡིད་ཆེས་ཤུགས་ཆེན་པོ་སླེབས་མ་ཐུབ་ཡ་ལ་དཔེ་དེ་ཚོ་བཞག་ཁག་པོ་ཡོད་རེད། དཔེར་ན་སེམས་ཙམ་པའི་དཔེ་ནང་ལོགས་ལ་ཡ་ག་རེ་གསུང་གི་ཡོད་རེད་ལབ་ན། ཨ་ནི་ཅིག་གི་བརླན་ཞིང་གཤེར་བ་ཕོར་པ་གང་ཟེར་དུས་ཙམ་པ་ཆུ་ཕོར་པ་གང་རེད། ཆུ་ཕོར་པ་གང་ལ་ལྷ་གིས་ལྟ་བ་དང་མི་ཡིས་ལྟ་བ་དང་ཨ་ནི་ཡི་དྭགས་ཀྱིས་ལྟ་བ་གསུམ་གྱི་སྐབས་ལ་མཐོང་ཚུལ་མི་འདྲ་བ་གསུམ་སླེབས་ཀྱི་ཡོད་རེད། ལྷ་དེ་ཚོ་གིས་བདུད་རྩི་འཐུང་གི་ཡོད་རེད། མི་དེ་ཚོ་གིས་ཆུ་འཐུང་གི་ཡོད་རེད། ཆུ་རང་ག་བ། ཨ་ནི་ཡི་དྭགས་དེ་ཚོ་གིས་རྣག་ཁྲག་འཐུང་གི་ཡོད་རེད་ཟེར། ད་འདི་དཔེ་དེ་ཨ་འདྲ་ལབ་ག་ཕྱིན་ན། ཨ་ལས་ལྷ་དང་ཡི་དྭགས་ཁོ་རང་ཨ་ལས་ག་བར་ཅིག་ཡོད་ན་བསམ་ནས་ཏོག་ཙམ་ཁག་པོ་རེད་བ། ད་ཨ་འདྲ་སྤྱི་ཡོངས་ནས་ཞུ་དགོས་ད། ད་ལྟ་རྒྱ་ཆེ་ས་ནས་བསམ་བཏང་གི་ཡོད་ད། ད་ངས་སྤྱི་ཡོངས་ནས་ཨ་ནི་བསམ་བློ་ལ་འཁོར་ཐུབ་པའི་དཔེ་ཅིག་ཞུས་པ་ཡིན་ན་རེད་བ། བསམ་བློ་ལ་འཁོར་ཐུབ་ཡས་ཀྱི་དཔེ་ཅིག་ཞུས་ན། ད་སྤྱི་ཡོངས་ནས་བསམ་བློ་ལ་འཁོར་ཐུབ་པའི་དཔེ་དེ་ཨ་ནི་འདི་གིས་གསུངས་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱིས་གསུངས་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱིས་ག་པར་གསུངས་ཡོད་རེད་ལབ་ན། ཕལ་ཆེར་ཆོས་དབྱིངས་བསྟོད་པ་ཡིན་ན། བྱང་ཆུབ་སེམས་འགྲེལ་ཡིན་ན་དེ་འདྲའི་ཅིག་ལ་སེམས་ཙམ་པའི་འདོད་པ་བཀོད་པའི་སྐབས་ལ་གསུངས་ཡོད་རེད། ག་འདྲ་ཅིག་ལ་གསུངས་ཡོད་རེད་ལབ་ན། བུད་མེད་ཞིག་གིས་ཨ་ནི་རོ་ལ་ཡ་ཨ་ནི་དཔེ་བཀོད་བྱས་གསུངས་ཡོད་རེད། དཔེར་ན། ཕྱི་དངོས་པོ་དེ་བུད་མེད་ཀྱི་རོ་གཅིག་ཡིན་ན་ཡང་། དེ་ལ་ལྟ་མཁན་གྱི་གང་ཟག་གི་མཐོང་ཚུལ་མི་འདྲ་བ་གསུམ་ཡོང་གི་རེད། དཔེར་ན། བུད་མེད་ཀྱི་རོ་འདི་གི་འགྲམ་ལ་ཆགས་ཅན་གྱི་སྐྱེས་བུ་གཅིག་འདོད་ཆགས་ཞེ་པོ་ཅིག་ཡོད་པའི་སྐྱེས་བུ་གཅིག་ལྷག་པར་བུད་མེད་ལ་དམིགས་པའི་འདོད་ཆགས་ཞེ་པོ་ཡོད་པའི་སྐྱེས་བུ་གཅིག་ད་ཡང་། འདོད་ཆགས་ལ་རྣམ་པ་ཐམས་ཅད་དུ་ཉེས་དམིགས་ལྟ་བའི་རབ་ཏུ་བྱུང་བ་ངེས་འབྱུང་གི་བསམ་པ་ཡག་པོ་ཡོད་པའི་སྐྱེས་བུ་ཞིག་ཡང་། ངེས་འབྱུང་གི་བསམ་པ་དང་འདོད་ཆགས་དེ་ནི་གང་ཡང་མ་ཡིན་པ། བཀྲེས་ལྟོགས་ཀྱིས་མནར་བཞག་པའི་ཁྱི་གཅིག་གང་ཟག་གསུམ་ཅིག་ཡོད་པ་ཡིན་ན། དེ་འདྲའི་གི་བུད་མེད་ཀྱི་རོ་གཅིག་ལ་གང་ཟག་གསུམ་དེ་གིས་ལྟ་བ་དེའི་ཚེ་ལྟ་ས་གཅིག་རེད། བུད་མེད་ཀྱི་རོ་གཅིག་ཡིན་ན་ཡང་། འདོད་ཆགས་ཅན་གྱི་སྐྱེས་བུ་གིས་ལྟ་བ་དེའི་ཚེ། བུད་མེད་ཀྱི་རོ་དེ་གི་ལུས་མཐོང་ཙམ་ཉིད་ནས་འདོད་ཆགས་རབ་ཏུ་རྒྱས་ནས། ཨ་ནི་སོ་སོའི་གི་དེ་བདག་གིར་བཟུང་ཡ་དང་སོ་སོའི་གི་ད་འདྲ་མི་འདྲ་བྱས་ཀྱི་བསམ་བློ་འཁོར་གྱི་རེད། ངེས་འབྱུང་གི་བསམ་པ་ཤུགས་དྲག་ཡོད་པའི་རབ་བྱུང་དེ་གིས་བུད་མེད་ཀྱི་ལུས་དེ་ལ་ཡང་ལྟ་ཡོང་དུས་ཙམ་པ། ཨ་ནི་འཁོར་བ་སྙིང་པོ་མེད་པའི་རང་བཞིན། བུད་མེད་དེ་སྙིང་པོ་མེད་པའི་རང་བཞིན་ལ་བརྟེན་ནས་ཁ་བྲལ་འདོད་ཀྱི་བློ། འདོད་པས་དང་དུ་བླང་ཡ་བཞག་ནས་ཐག་རིང་དུ་བཞག་ཡ་གི་བློ་སྐྱེ་གི་རེད། བཀྲེས་ལྟོགས་ཀྱིས་མནར་བའི་ཁྱི་དེ་གིས་བུད་མེད་ཀྱི་རོ་དེ་ལ་ལྟ་བ་དེའི་ཚེ། ད་གིན་གྱི་བསམ་བློ་གཉིས་དེ་མེད་པ་ཡིན་ན་ཡང་ ཁོ་རང་གི་བཀྲེས་ལྟོགས་ཀྱི་སྡུག་བསྔལ་ལས་སེལ་ཡག་གི་དོན་དག་ལ་ཟ་ཡག་གི་བསམ་བློ་དེ་འཁོར་གྱི་རེད། རོ་དེ་ཟ་དགོས་འདུག་བསམ་ནས་ལྷག་སོང་བ། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་། གཞི་དངོས་པོ་གཅིག་ལ་ལྟ་མཁན་མི་འདྲ་བ་གང་ཟག་གསུམ་གྱིས་ལྟ་ཡོང་དུས་ཙམ་པ་སེམས་ཀྱི་འཆར་སྒོ་མི་འདྲ་བ་གསུམ་ཆགས་ཡག་དེ་ག་རེ་བྱས་པ་རེད་ཟེར་ད་དྲི་བ་འདི་རེད། ད་དེ་གི་བྱས་ཙང་ཀ་བུད་མེད་ཀྱི་ལུས་དེའི་གི་སྟེང་དུ་ལྟ་ཚུལ་མི་འདྲ་བ་གསུམ་སླེབས་སྟངས་དེ། གང་ཟག་གསུམ་དེ་གི་སོ་སོའི་སེམས་ཀྱི་ནང་ལ་བག་ཆགས་མི་འདྲ་བ་གསུམ་ཡོད་རེད། གཅིག་ལ་འདོད་ཆགས་ཀྱི་བག་ཆགས་ཆེན་པོ། གཅིག་ལ་ངེས་འབྱུང་གི་བསམ་པའི་བག་ཆགས་ཆེན་པོ། གཅིག་ལ་བཀྲེས་ལྟོགས་ཀྱིས་མནར་བའི་ཐོག་ནས་ཟ་ཡག་གི་བག་ཆགས་ཆེན་པོ། དེ་འདྲས་ཀྱི་སེམས་ཀྱི་སྟེང་ནས་བག་ཆགས་མི་འདྲ་བ་གསུམ་དེ་སད་ཡོང་དུས། བག་ཆགས་འདི་གའི་གསུམ་དེ་ཡར་ཅིག་ཤར་ཡོང་དུས་ཨ་ནི། མཐོང་སྣང་མི་འདྲ་བ་གསུམ་བྱུང་བ་རེད། བྱས་ཙང་ཁྱི་དེ་གི་ཡིན་ན་ཡང་ཟ་ཡ་འདུ་ཤེས་བཞག་ཟ་ག་འབོད་ཡོང་དུས་ཟ་ཡ་ཆགས་འགྲོ་གི་ཡོད་རེད་དེ་རོ་དེ། རེད་བ། ད་གིན་འདོད་ཆགས་ཅན་གྱི་འདོད་པའི་ལོངས་སུ་སྤྱོད་ཡ་གི་ཐོག་ནས་འདི་བྱེད་ཡོང་དུས་ཁོས་འདོད་པའི་ལོངས་སྤྱད་བྱ་ཅིག་ཆགས་འགྲོ་གི་ཡོད་རེད་ཁོ་རང་ལ། ངེས་འབྱུང་གི་བསམ་པས་འདི་བྱེད་མཁན་འདི་ལ་ད་ག་རང་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། གཞི་དངོས་པོ་གཅིག་ཡིན་པ་ཡིན་ན་ཡང་དེ་ལ་ཡང་སེམས་ཀྱི་བག་ཆགས་སད་སྟོབས་ཀྱིས་ལྟ་སྟངས་མི་འདྲ་བ་གསུམ་སླེབས་ཀྱི་འདུག་ཨ། དེ་དཔེ་ལ་ཡང་བཞག་ནས་ཆོས་ཐམས་ཅད་ཀྱི་སྟེང་དུ་ནང་སེམས་ཀྱི་བག་ཆགས་ཀྱི་དབང་གིས་ཨ་ནི་མཐོང་སྣང་ཡོད་པ་དེ་གཅིག་པ་གཅིག་རྐྱང་རེད། དེ་འདྲ་ཡིན་ཙང་། ཁྱེད་རང་ཚོ་དེ་མོ་བལ་ཕོན་དེ་ཕར་ཅིག་བཀག་མོ་བལ་ཕོན་དེ་བཀག་བཞག་ན་བཟང་སུས་འདི་བྱས་ན། འདི་བར་ཆད་བྱེད་ཀྱི་འདུག་བ། བྱས་ཙང་འདི་ཡིན་པ་ཡིན་དུས་བྱས་ཙང་ཆོས་ཐམས་ཅད་ནང་སེམས་ཀྱི་བག་ཆགས་ཅིག་སད་པའི་སྟོབས་ཀྱིས་སྣང་བ་ཤར་བ་ཙམ་རེད་མ་གཏོགས་ནང་སེམས་ཀྱི་བག་ཆགས་སད་པའི་ཤར་སྟངས་ཀྱི་ཐོག་ནས་སྣང་བ་ཙམ་མ་ཡིན་པའི་གི་ནང་སེམས་ཀྱི་བག་ཆགས་ལ་རྩ་བ་ཉིད་ནས་མ་ལྟོས་པ་གཅིག་གི་ཐོག་ནས་ཕྱི་རོལ་ཡུལ་གྱི་ངོས་ནས་དོན་གཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཆོས་ཐམས་ཅད་ཕྱི་རོལ་དོན་དུ་མ་གྲུབ། ཆོས་ཐམས་ཅད་ཕྱི་རོལ་དོན་གྱིས་སྟོང་པ། དེ་འདྲ་ཡིན་པ་ཡིན་ཙང་ཆོས་ཐམས་ཅད་ཀྱི་གནས་ལུགས་མཐར་ཐུག་དེ་སྟོང་ཉིད་རེད། ཆོས་ཐམས་ཅད་ཕྱི་རོལ་དོན་དུ་གྲུབ་པས་སྟོང་པའི་སྟོང་ཉིད་རེད། གང་ཡིན་ཟེར་ན་ཆོས་ཐམས་ཅད་ནང་སེམས་ཀྱི་བག་ཆགས་ཀྱི་སད་སྟོབས་ཀྱིས་གྲུབ་པ་རེད། ཅེས་གོ་རྒྱུ་ཞིག་འདུག་བ། འོ་ད་འདི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ཀྱིས་དངོས་གནས་དྲང་གནས་དཔེ་མཚོན་ཡག་པོ་ཞེ་པོ་ཅིག་གསུངས་ནས་ང་ཚོ་ད་ལྟ་གང་ལྟར་བསམ་བློ་བཏང་ཡ་ཡོད་པ་ཅིག་རེད། ད་དེ་ནས་བདག་གི་དགེ་བའི་བཤེས་གཉེན་རྒན་དམ་པའི་གསུང་སྟངས་ཅིག་དང་འབྲེལ་ནས་ཨ་ནི་སོ་སོའི་བསམ་བློ་བཏང་ཡོང་དུས་དེའི་ཐོག་ནས་ཅིག་ཞུས་པ་ཡིན་ན། ད་ངས་འདི་སྡེ་ཚན་གཉིས་ཀྱི་ཐོག་ནས་ཞུ་གི་ཡིན། གཅིག་ག་འདྲ་ཞུ་གི་ཡིན་ལབ་ན། སྤྱིར་བཏང་མིའི་སེམས་ཀྱི་བག་ཆགས་སད་སྟོབས་ཀྱིས་སྣང་ཚུལ་འདྲ་མི་འདྲ་ཡོང་གི་ཡོད་པ་དང་ལོངས་སྤྱོད་ཚུལ་འདྲ་མི་འདྲ་ཡོང་གི་ཡོད་པ་གཅིག་གཅིག་དེ་གང་ཟག་གཅིག་རང་ལ་མི་ཚེ་ནང་ལ་འགྱུར་བ་འགྲོ་སྟོབས་ཀྱིས་ཨ་ནི་སྣང་ཚུལ་དང་གནས་ཚུལ་ཁ་སང་སྣང་ཚུལ་མི་འདྲ་བ་དང་སྤྱོད་ཚུལ་མི་འདྲ་བ་གཅིག་རེད་བ། ད་དང་པོ་འདི་གཅིག་ཞུ་གི་ཡིན་ལ། ད་དང་པོ་གང་ཟག་མི་འདྲ་བ་གཅིག་གི་སྒང་ནས་ཞུས་པ་ཡིན་ན་རྒན་གྱིས་འདི་འདྲས་ཅིག་གསུངས་བསྡད་ཀྱི་འདུག་རྒན་གྱིས་སྔོན་མ་བཀའ་སློབ་འདི་འདྲས་གནང་གི་འདུག་བསམ་བློ་ཡག་པོ་བཏང་དུས་ཐིག་པའི་གནད་འགག་ཅིག་རེད་ཟེར་བ། རྒན་གྱིས་མངོན་སུམ་ལ་གཏུགས་ནས་གསུངས་ཡོང་གི་འདུག་ད་མངོན་སུམ་ལ་གཏུགས་ནས་གསུངས་པ་ཡིན་ན་ཨ་ལས་འདུག་སེ་ཅིག་ལ་ད། དཔེར་ན་ང་རང་ཚོ་ཨ་ནི་ཅིག་གི་ཐུགས་སྤྲོ་འདྲ་པོ་ཅིག་བཏང་པ་ཡིན་ན་རེད་བ། ཐུགས་སྤྲོ་འདྲ་པོ་ཅིག་བཏང་ན་དེའི་ནང་ལ་ཡ་ཨ་ནི་ཁ་ལག་གི་རིགས། དཔེར་ན་ང་ཚོ་ཅིག་གི་ཤ་མེད་ཀྱི་ཁ་ལག་གི་རིགས་སྣ་ཚོགས་པ་བྱས། ཨ་ནི་ཤ་ཡོད་ཀྱི་ཁ་ལག་གི་རིགས་སྣ་ཚོགས་པ་བྱས་ནས་ད་ཐུགས་སྤྲོ་བཏང་ས་ལ་དེ་ཡོད་པ་བྱས་ཁ་ལག་དེ། ད་ཐུགས་སྤྲོ་ནང་ལ་ཡང་འགྲོ་མཁན་གྱི་ཐུགས་སྤྲོ་ནང་ལ་ཡོང་མཁན་གྱི་མིའི་རིགས་ནང་ལོགས་ལ་ད་མི་འདྲ་མི་འདྲ་ཡོད་པ་བྱས། ད་མི་འདྲ་མི་འདྲ་ཡོད་པ་ཡིན་པ་ཡིན་ཙང་དེའི་བར་དུ་དེ་ལ་སོ་སོ་སེམས་ཙམ་པའི་ལྟ་གྲུབ་བག་ཆགས་སད་སྟོབས་ཀྱི་གྲུབ་སྟངས་ཟེར་ཡ་དེ་སྣང་སྟངས་གྲུབ་སྟངས་ཟེར་ཡ་དེ་འདྲའི་ཐོག་ལ་བརྟག་དཔྱད་བྱེད་མཁན་ཅིག་བྱས་ནས་སོ་སོ་བསྡད་ཚུར་བསྡད། གཞི་ནས་མི་དེ་གས་དེ་ཕར་བང་བསྒྲིགས་ནས་ཁ་ལག་ལེན་ས་ལ་བཏང་པ་ཡིན་ན། བྱས་ཙང་ད་མི་ཚོ་དེ་གས་ཨ་ནི་ཁ་ལག་ལེན་མཁན་ཚོ་གིས་དེ་ནས་ཁ་ལག་ལེན་སྟངས་འདྲ་མི་འདྲ་ཡོད་རེད་ཟེར་ད། ཚང་མས་ཀྱི་ཁ་ལག་ཚང་མ་མཐོང་གི་ཡོད་ད་མིག་ལ། ཚང་མས་མཐོང་བ་གཅིག་པ་རེད་ད། དེ་ནས་ཤ་མེད་དགའ་མཁན་རིགས་འདི་ཚོ་གི་ཤ་མེད་མང་དྲགས་ཤིག་བླུགས། ཤ་ཡོད་རེད་ཞེ་དྲག་འདི་ཚོ་དྲི་མ་ག་ནས་སྐྱུག་བྲོ་སྐྱུག་བྲོ་ཞེས་འདུག་དོ་ད། ད་ཤ་ཡོད་ལ་དགའ་དེ་ཉིད་དེ་ཚོ་ཤ་མེད་དེ་ཚོ་ཨ་ལེ་ལྟ་རོགས་སྐོར་ར་ཞེ་དྲག་ཕྱིན། དང་པོ་སྐོར་ར་ཕར་ཕྱིན་ནས་དེ་ནས་ཕག་ཤ་ལ་དགའ་མཁན་དེ་ཚོ་ཕག་ཤ་སྐོར་ར་ཨ་ལེ་ངས་བླུགས་བསྡད་ཀྱི་རེད་བ། བྱ་ཤ་ལ་དགའ་མཁན་དེ་ཚོ་བྱ་ཤ་བླུགས་ནས་འདུག་བྱེད་ཀྱི་རེད་བ། བྱས་ཙང་ཀ་གང་ཟག་100་200་ཅིག་ཡོད་པ་ཡིན་ན་ཡང་། ཟས་ལྟ་ས་ཁ་ལག་གཅིག་ལ་མིག་གིས་ལྟ་ཡོང་དུས་ཙམ་པ་འགའ་ཤས་སྣང་བ་འགྲོ་མཁན་འགའ་ཤས་སྣང་བ་མ་འགྲོ་མཁན་སྣང་བ་སྣང་ཚུལ་མི་འདྲ་བ་མང་པོ་འདུག་ཟེར། རེད་བ། ད་དེ་ནས་ད་འདིའི་གཞུག་གུ་དེ་ལ་ཡང་འདི་འདིར་ད་བག་ཆགས་ཀྱི་དབང་གིས་སྣང་ཚུལ་མི་འདྲ་བ་བྱས། ད་བག་ཆགས་ཀྱི་དབང་གིས་སྤྱོད་ཚུལ་མི་འདྲ་བ་དེ། ད་ཁ་ལག་དེ་མདུན་ལ་ཡ་ཅིག་སྤུངས། ད་མདུན་ལ་སྤུངས་ཡོང་དུས་ཟ་ཡོང་གི་རེད་ད། ད་ཁ་ལག་འདུག་སེ་ཟ་ཡོང་དུས་ཙམ་པ། བྱས་ཙང་ཀ་ཨ་ནི། པའི་ག་ཚོད་ཤ་མེད་ལ་དགའ་པོ་ཡོད་མཁན་དེ་ཚོ་གིས་པའི་ཤ་མེད་དེ་ཤིན་ཏུ་ཁོ་ཞེ་པོ་ཅིག་ཟ་གི་རེད་བ། ད་ཤ་ཡོད་དགའ་མཁན་དེ་ཚོ་གིས་ཤ་ཡོད་ཞེ་པོ་ཅིག་ཟ་གི་རེད་བ། བྱས་ཙང་ད་ཁོ་རང་ཚོ་ལ་ཡ་དྲི་བ་དྲིས་ན་ཁྱེད་རང་ཁ་ལག་དེ་བྲོ་བ་ག་འདྲས་འདུག་གས་ཟེར། བྱས་ཙང་ད་ཤ་མེད་ཟ་མཁན་དེ་གིས་ད་ཤ་མེད་དེ་ཞིམ་པོ་ཞེ་པོ་ཞིག་འདུག་ཤ་ཡོད་ཟ་མཁན་དེ་ཤ་ཡོད་ཞིམ་པོ་ཞེ་པོ་འདུག་འདུག་ལབ། ད་དེ་འདྲ་ཡིན་ན་ཁྱེད་གཉིས་ཁ་ལག་དེ་ཏོག་ཙམ་བརྗེ་པོ་ཅིག་བརྒྱབ་ནས་ཤ་ཡོད་དེ་གིས་ཤ་མེད་ཏོག་ཙམ་མཆོད་དང་། ཤ་མེད་དེ་གིས་ཤ་ཡོད་ཏོག་ཙམ་མཆོད་དང་ལབ་དུས་གཅིག་ཟས་ཡོང་དུས་ཐུག་གི་འགྲོ་ཟེར་ནས། ད་དེའི་གཞུག་གུ་དྲི་བ་བཏང་ཡོང་དུས་ཞིམ་པོ་ཡོད། བྲོ་བ་ག་འདྲ་འདུག་ཡ་བལྟས་ཡོང་དུས་ད་ཞིམ་པོ་སྐྱེ་ནི་མི་འདུག་དེ་ཡི་གུ་རོ། བྱས་ཙང་ཁ་ལག་གཅིག་ལ་གང་ཟག་གཅིག་གིས་ཞིམ་པའི་ཚོར་བ་ལོངས་སུ་སྤྱོད་པ་དེ་ཡི་ཚེ་ཞིམ་པོའི་ལོངས་སུ་སྤྱོད་སྟངས། གཅིག་ལ་མ་ཞིམ་པ་ལོངས་སུ་སྤྱོད་སྟངས་གཉིས་ཡོང་དགོས་ཡ་དེ་ག་རེ་བྱས་རེད། ད་དེ་ཡང་ནང་སེམས་ཀྱི་བག་ཆགས་ཀྱིས་ལོངས་སྤྱོད་ཚུལ་མི་འདྲ་བ་མི་འདྲ་བ་ཆགས་ཡ། བྱས་ཙང་འོ་ད་དེ་གིས་ག་རེ་གསུང་དགོས་ལབ་པ་ཡིན་ན། སེམས་ཀྱི་བག་ཆགས་ཀྱི་དབང་གིས་སྣང་ཚུལ་འདྲ་མི་འདྲ་ཡོང་ཡ་དང་། སེམས་ཀྱི་བག་ཆགས་ཀྱི་དབང་གིས་ལོངས་སྤྱོད་ཚུལ་འདྲ་མི་འདྲ་ཡོང་གི་ཡོད་པ་དེ་གསལ་པོ་རེད་གསུངས་པ། དེ་འདྲ་ཡིན་ཙང་རྒན་དམ་པས་གསུང་ཡ་ལ། ནང་སེམས་ཀྱི་བག་ཆགས་སད་སྟོབས་ཀྱིས་གྲུབ་ཟེར་གྱི་སེམས་ཙམ་པའི་ལྟ་གྲུབ་དེ་ལ་ཇི་ཙམ་གྱི་བསམ་བློ་བཏང་ནས་གོ་བ་ཡག་པོ་ཡོད་པའི་ཚོད་ཀྱིས། ལས་དང་འབྲས་བུའི་རྣམ་གཞག་ལས་དབང་གི་སྣང་ཚུལ་མི་འདྲ་བ་དང་ལས་ཀྱི་དབང་གིས་ཨ་ནི་ལོངས་སྤྱོད་ཚུལ་མི་འདྲ་བ་ཟེར་གྱི་ཨ་ནི་ལས་འབྲས་ཀྱི་རྣམ་གཞག་ལ་ཞིབ་པོ་ཅིག་གིས་ཕན་གྱི་རེད། ལས་འབྲས་བསམ་བློ་བཏང་མཁན་ལས་འབྲས་ལ་ཡིད་ཆེས་ཡག་པོ་ཅིག་སྐྱེ་འདོད་ཡོད་ན་སེམས་ཙམ་པའི་གི་སེམས་ཀྱི་བག་ཆགས་སད་སྟོབས་ཀྱི་གྲུབ་སྟངས་ལ་བསམ་བློ་མང་པོ་བཏང་དགོས་རེད། དེ་འདྲ་བཏང་ན་འགྲིག་ད་དེ་དངོས་གནས་དྲང་གནས་ཞེ་པོ་ཅིག་ཕན་ཐོགས་རེད་བ། རེད་བ། བྱས་ཙང་དེ་འདྲ་ཡིན་ཙང་དེ་ཚོ་གྲས་དེ་ཏོག་ཙམ་ཁྱེད་ཚོ་ཐོ་ཅིག་བརྒྱབ་བྱས་སེམས་ལ་ངེས་ན། སྐྱེས་བུ་དམ་པ་དེ་གྱད་ཀྱིས་བསམ་བློ་མང་པོ་བཏང་ནས་གསུངས་བཞག་པ་རེད་མ་གཏོགས་ད་ག་ཟེ་ཅིག་དུས་ཚོད་སྐྱེལ་སྐྱེལ་གྱི་གསུང་ཡ་དེ་འདྲ་ཁྱོན་ནས་མ་རེད་ད། རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་ང་ཚོ་ད་ལྟ་མང་པོ་ཅིག་ལ། སྤྱིར་བཏང་ནས་ཚན་རིག་གི་ནང་ལ་ཁག་ཁྱོན་ནས་མི་འདུག་ཚན་རིག་གི་ནང་ལོགས་ལ་ཡ་དེ་སྔ་ཕན་ཆད། ད་ཚན་རིག་འགྲེལ་བཤད་མང་པོ་བརྒྱབ་ན་མང་པོ་ཆགས་འགྲོ་གི་འདུག་སྟེ་འགྲེལ་བཤད་མང་པོ་མ་བརྒྱབ་པ་བྱས་རྡོག་རྡོག་དེ། ཚན་རིག་གི་ནང་ལ་ཕྱི་དངོས་པོའི་སྐོར་ལ་ཞིབ་འཇུག་ཞེ་པོ་ཅིག་བྱས་ནས་འགྲེལ་བཤད་དེ་མང་པོ་བརྒྱབ་ཡོང་དུས་དངོས་པོ་གི་ལ་བརྟེན་པའི་འགྲེལ་བཤད་དཔེ་ཡག་པོ་འདུག་བ། ཡིན་ནའི་ཕྱི་དངོས་པོ་དེ་གྱད་དེ་ནང་སེམས་ཀྱི་སྣང་ཚུལ་ལ་བརྟེན་ནས་ནང་སེམས་ཀྱི་བག་ཆགས་ལ་བརྟེན་ནས་ཟེར་འདི་འདྲའི་གི་བཀའ་མོལ་འདི་ཞུ་དུས། ད་དུས་རབས་17ཡན་ཆད་དེ་བ་སྣང་བ་འགྲོ་གི་མ་རེད། ད་རྩ་བ་ཉིད་ནས་འདི་ཆོས་ཀྱི་སྐད་ཆ་རེད། དད་པ་དང་ཡིད་ཆེས་སྐད་ཆ་རེད་བྱས་ནས་བཞག་བཞག་ཡོད་རེད། ད་དུས་རབས་18་19དེ་བ་སླེབས་ཡོང་དུས་ཨ་ནི་ཚན་རིག་པའི་ནང་ནས་ནང་ཆོས་སྦྱང་མཁན་མང་དུ་ཕྱིན། ལྷག་པར་དུས་རབས་20། ད་ལྟ་21དེ་བ་སླེབས་ཡོང་དུས་གཞི་ནས་སའི་ཀོ་ལོ་ཇི་ཟེར་ཅིག་དར་ནས། སེམས་ཀྱི་ཐོག་ནས་མཐོང་ཚུལ་དང་ལྟ་ཚུལ་ཡང་འདྲ་མི་འདྲ་ཡོང་ཡ་དེ་ཆོག་གི་འདུག་ཟེར་ཅིག་ད་གཞི་ནས་ངོས་འཛིན་སླེབས་ཡོང་གི་ཡོད་རེད་པ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ད་སེམས་རང་གི་ཐོག་ནས་ལྟ་སྟངས་དང་སེམས་རང་གི་ཐོག་ནས་མཐོང་སྣང་ས་ནས་དེ་འདྲའི་གི་ཐོག་ནས་ལོངས་སྤྱོད་སྟངས་འདྲ་མི་འདྲ་ཡོད་པ་དེ་གསལ་པོ་རེད། དེ་གཅིག་འགྲིག་སོང་ཨ། དེ་བྱས། ད་དེ་ནས་སོ་སོའི་སྒེར་གྱི་ཐོག་ནས་མི་ཚེ་ག་ཚ་གང་ཟག་མི་འདྲ་བར་མ་བྱ་བ་ཚེ་གང་ཟག་གཅིག་གི་ཐོག་ནས་ཆོས་རྣམས་ཀྱི་བག་ཆགས་སད་སྟོབས་ཀྱི་ཆོས་སྣང་ཚུལ་དང་ཨེ་འདྲས་བཤད་པ་ཡིན་ན། ད་དཔེ་རེ་ཆ་བཞག་པ་ཡིན་པ་ཡིན་ན། ནམ་རྒྱུན་ང་རང་ཚོ་ད་བཅོམ་ལྡན་འདས་རང་ལ་དཔེ་སྦྱར་ནས་ཞུ་ཡ་ཡོད་རེད། དེ་ནང་བཞིན་གྱི་རྗེ་བཙུན་མི་ལ་རང་ལ་དཔེ་སྦྱར་ནས་ཞུ་ཡ་ཡོད་རེད། ཨ་ནི། ད་བསམ་བློ་འགྱུར་བ་ཞེ་པོ་ཅིག་བཏང་བསྡད་མཁན་གྱི། ཅིག་ད། དགེ་བཤེས་ཀྱི་གྲས་དགེ་བཤེས་འབན་དགོན་ཅན་དེ་འདྲའི་ལ་བལྟས་ནས་ཞུ་ཡ་ཡོད་རེད། རེད་བ། ཅིག་ཨ་ནི་སོ་སོ་རང་གི་སྒེར་གྱི་ཐོག་ནས་བསམ་བཏང་ནས་ཞུ་ཡ་ཡོད་རེད། ཅིག་དེ་འདྲ་ཡིན་པ་ཡིན་ཙང་ངེད་ཀྱིས་གནའ་སྔ་མོའི་འདས་པའི་གནས་ཚུལ་དེ་མ་གོ་བ་བྱས་ད་ལྟ་ང་རང་ཚོའི་བསམ་བློ་ཐོག་ནས་ཅིག་ཞུས་པ་ཡིན་ན། དཔེར་ན་ང་ཚོ་མི་གཅིག་གི་མི་ཚེ་ནང་ལ། སྤུ་གུ་ཆུང་ཆུང་སྐབས་ཀྱི་དུས་ཚོད་གཅིག་དེ་ནས་གཞོན་ནུའི་སྐབས་ཀྱི་དུས་ཚོད་གཅིག་དེ་ནས་ཡར་ལོ་40ཞེ་གྲངས་སླེབས་བྱས་དར་མའི་སྐབས་ཀྱི་དུས་ཚོད་གཅིག་དེ་ནས་རྒས་ཤིང་འཁོགས་པའི་སྐབས་ཀྱི་དུས་ཚོད་གཅིག་བཞི་ཡོད་བ། ཁྱེད་རང་ཚོ་སོ་སོ་བསམ་སྟངས་ང་ཚོ་ཚང་མ་ལ་ཡོད་དུས་རིམ་བཞི་ཡོད་རེད། ད་རྒན་འཁོགས་ཚོ་ལ་དུས་རིམ་བཞི་ཀའི་ཉམས་མྱོང་ཡོད་རེད། དར་མ་ཚོ་ལ་དུས་རིམ་གསུམ་གྱི་ཉམས་མྱོང་ཡོད་རེད། གཞོན་ནུ་ཚོ་ལ་དུས་རིམ་གཉིས་ཀྱི་ཉམས་མྱོང་ཡོད་རེད། བྱིས་པ་ཚོ་ལ་ད་ལྟ་དུས་རིམ་གཅིག་གི་ཉམས་མྱོང་མ་གཏོགས་ཡོད་མ་རེད་བ། ད་དཔེར་ན་ང་རང་འདྲ་བོ་ཆ་བཞག་ན་དུས་རིམ་གསུམ་གྱི་ཉམས་མྱོང་ཡོད་པ་བྱས་རེད་བ། ད་དེ་འདྲ་ཡིན་པ་ཡིན་དུས་ཆུང་ཆུང་སྐབས་སུ། བྱི་རིལ་སོ་འདྲ་པོ་དེ་འདྲའི་མངར་མོ་གི་རིགས་ལ་ཞེ་པོ་ཅིག་དགའ་གི་འདུག་བ། འདུག་བ། རྩེད་མོ་རྩེ་ཡག་གི་སྒང་ལ་སླེབས་ན་ཞེ་པོ་ཅིག་དགའ་གི་འདུག་བ། རྩེད་མོ་རྩེ་ཡག་གི་དུས་ཚོད་མ་རག་པའི་དཀའ་ངལ་རེད་བ། དེ་འདྲའི་ཅིག་སླེབས་ཀྱི་འདུག་བ། ད་དེ་འདྲའི་ཅིག་ནས་སླེབས་ཡོང་དུས་ཁོའི་སེམས་ཀྱི་ནང་ལ། བྱི་རིལ་ལ་སོགས་པ་དེ་འདྲའི་ལ་དགའ་པོ། ཨ་ནི་ཅིག་རྩེད་མོ་རྩེ་ཡ་ལ་དགའ་པོ་ཡོང་ཡ་དེ་ག་འདྲའི་སེམས་ཡོང་གི་ཡོད་རེད། རེད་བ། ཁོའི་སེམས་ཀྱི་སྣང་ཚུལ་ལ་རྩེད་མོ་རྩེ་ཡ་དེ་ཞེ་པོ་ཅིག་ཡག་པོ་ཡིན་པ། བྱི་རིལ་ཟ་ཡ་དེ་ཞེ་པོ་ཅིག་ཡག་པོ་ཡིན་པ། དེའི་སྣང་བ་བག་ཆགས་དེ་ཤུགས་ཆེན་པོ་ཡོད་རེད་སྤུ་གུ་ཚོར། བྱས་ཡིན་ཙང་སྤུ་གུ་ཁོ་རང་གི་ངོས་ནས་སོ་སོའི་སེམས་ཀྱི་བག་ཆགས་དེ་དང་འཚམ་པ་ཅིག་གི་གནས་ཚད་དེ་དང་འཚམ་པ་ཅིག་གི་ཐོག་ནས་ཨ་ནི་སོ་སོའི་ཟ་ཡ་བཏུང་ཡ་རེད། རྩེད་མོ་རྩེ་ཡ་རེད། དེ་འདྲའི་གི་རིགས་ལ་ཞེ་དྲག་གི་འདི་ག་ཟུག་རེད་ད་བྱེད་ཡ་ཅིག་ཡོང་གི་འདུག་བ། ད་དེ་འདྲའི་སྤུ་གུ་དེ་ལ་ཨ་ནི་ཕ་མ་རྣམ་དཔྱོད་ཅན། ཕ་མ་ཤེས་ཡོན་ཅན་དེ་ཚོས་ཀྱིས་ཁྱེད་རང་རྩེད་མོ་ད་རྩེ་དགོས་རེད། བྱི་རིལ་དེ་ཚོ་ཟ་དགོས་རེད། ཡིན་ནའི་མང་དྲགས་ན་སོ་ན་གི་རེད་ད། སོ་བུད་འགྲོ་གི་རེད་ད། སོ་ལ་ཡ་ཨ་ནི་ཅིག་གི་རུལ་འགྲོ་གི་རེད་ད། རྩེད་མོ་མང་པོ་རྩེ་བ་ཡིན་པ་ཡིན་ན་ཨ་ནི་བརྡབ་སྐྱོན་ལ་སོགས་པ་བྱུང་ན་རྐང་ལག་ཆག་གི་རེད་ད། དུས་ཚོད་མང་པོ་ཞིག་འཕྲོ་བརླག་འགྲོ་གི་རེད་ད། སློབ་སྦྱོང་ཏོག་ཙམ་བྱེད་དགོས་རེད་ད་ཟེར་དེ་འདྲའི་ཅིག་བླུག་བླུག་བླུག་ཡོང་དུས་སྤུ་གུ་དེ་གི་སེམས་ནང་ལོགས་ལ། དེའི་བག་ཆགས་དེ་ཐོས་པའི་བག་ཆགས་དེ་སླེབས་ཡོང་དུས་ཁོ་རང་ཡང་སེམས་ནང་ལ་ཨ་ནི་ཏོག་ཙམ་ཏོག་ཙམ་དྲན་ཡ་བཟོ་འདྲ་བྱུང་འདུག་དེ་འདྲའི་གི་བག་ཆགས་དེ་ཡང་མཐུག་རུ་མཐུག་རུ་ཕྱིན་ནས་ཨ་ནི་དེ་ནི་ག་ཙམ་ཞུ་གོ། དང་པོ་ཉིད་ལ་ད་སྤུ་གུ་དེ་ལ་ད་ཁྱོད་རང་ལོ་3-4་རེད། ད་ལོ་5་ནས་ཁྱོད་སློབ་གྲྭ་འགྲོ་དགོས་ད་ཟེར་འགྲོ་གི་མེད་ཟེར་མཁན་གཅིག་དེ། ད་ལོ་5་ལ་ཡ་ཨ་ནི་སློབ་གྲྭ་འགྲོ་ཡ་གི་བསམ་བློ་རེ་ཅིག་འཁོར་ཐུབ་པ་བྱས་ནས་སློབ་གྲྭ་ལ་ཕར་བཏང་། ཨ་ནི་ཤེས་ཡོན་སློབ་སྦྱོང་གལ་ཆེན་པོ་ཡིན་པའི་ཚོར་སྣང་ཅིག་སླེབས་ཡོང་དུས་ཡང་སྤུ་གུ་དེ་གིས་གནའ་སྔ་མོ་ཆུ་ཚོད་4-5་རྩེད་མོ་རྩེ་ཡ་དེ་ནས་ཆུ་ཚོད་2-3་སློབ་སྦྱོང་བྱེད་ཡ་ཅིག་ཆུ་ཚོད་2-3་ཅིག་རྩེད་མོ་རྩེ་ཡ་ཅིག་ཡོང་གི་རེད་བ། བྱས་ཙང་ད་དེ་འདྲ་དེ་འདྲ་བྱས་ནས་ལོ་18་ག་ཚོད་15-16་དེ་འདྲའི་ཅིག་གི་དུས་ཚོད་ལ་ཡ་སླེབས་ཡོང་དུས། ཁོས་གང་འཚམ་ཞུ་གི་སེམས་ཀྱི་ནང་ལོགས་ལ་ཤེས་ཡོན་སློབ་སྦྱོང་གལ་ཆེན་པོ་ཡིན་པའི་བག་ཆགས་དེ་ཡང་སད་ནས། དེ་འདྲའི་བག་ཆགས་དེ་ཤུགས་ཆེ་རུ་ཕྱིན་པ་དང་བག་ཆགས་དེ་ཡི་རྐྱེན་པས་ད་རྩེད་མོ་རྩེ་ཡ་ཏོག་ཙམ་ཉུང་རུ་བཏང་ཡ་ཨ་ནི་དེ་འདྲའི་ཅིག་སླེབས་ཡོང་གི་འདུག་བ། ཡིན་ན་ཡང་གཞོན་ནུའི་གནས་སྐབས་ལ་ཡང་ཁོ་རང་དཔག་ཚོད་ཀྱི་བག་ཆགས་དེ་ཨ་ནི་ཡང་ཅིག་ག་ཟུག་རེད། ག་ཟུག་རེད་ད། ཅིག་གི་སེམས་ཀྱི་ནང་ལོགས་ལ་གཞོན་ནུ་ཁོ་རང་ཚོ་གི་ནམ་རྒྱུན་བྱེད་ཡག་གི་ཐོག་ལ་ཡང་ཤུགས་ཆེ་སླེབས་པ་མ་གཏོགས། ཡང་དར་མ་དང་རྒན་གོག་ཚོ་གི་སོ་སོའི་སྤྱོད་ཚུལ་ནང་བཞིན་ཅིག་གཞོན་ནུ་དེ་ལ་བྱེད་དགོས་རེད་ཟེར་ན་སྣང་བ་རང་འགྲོ་གི་མི་འདུག་བ། ད་ལྟ་ང་ཚོ་ཡང་བྷ་ལཌ་ཡོད་ཟེར་བ། ལོ་གཞོན་གཞོན་རེད། ད་ལྟ་ང་ཚོ་ཅིག་འདི་ག་རང་བྱེད་ཀྱི་ཡིན་ཟེར་གི་རེད་མ་གཏོགས། ཁྱེད་རང་ཚོ་ནང་བཞིན་བྱེད་ཀྱི་ཡིན་ཟེར་ཞེ་དྲག་བྱེད་ཀྱི་མ་རེད། ད་ཡིན་ནའི་རྒན་པ་འདི་གི་སོ་སོ་དེ་ཉམས་མྱོང་ཡོད་ཙང་རེད། ཁག་ཡོད་མ། ང་ཡང་ཆུང་དུས་དེ་འདྲས་ར་ཟེར། ད་ཁོ་ཏོག་ཙམ་ཁོ་ཨ་ལས་ནང་སྐྱིད་པོ་བྱས་རེད། སྐྱིད་པོ་ཟ་ག་བྱས་ཡང་བཞག་ག་བྱེད་དགོས་རེད་བ། བྱས་ཙང་ཀ་གཞོན་ནུ་སོ་སོའི་བག་ཆགས་ཀྱི་སྟོབས་ཀྱིས་ཡང་སྣང་ཚུལ་དང་སྣང་ཚུལ་དེ་ལ་བརྟེན་ནས་ལས་ཀ་བྱེད་སྟངས་དང་སྤྱོད་ཚུལ་མང་པོ་འདུག་བ། དེ་ནས་གང་འཚམ་གཞུག་གུ་དེ་ལོ་ཡ་དར་མ་སླེབས་ཡོང་དུས་སྤུ་གུ་ཆུང་ཆུང་གིས་དེ་འདྲའི་བྱེད་སྟངས་དེ་མཐོང་ཡོང་དུས་ད་དེ་ཚོ་ཆོ་མེད་རྒྱུ་རེད་འདུག་བསམ་པ་ཅིག་འདུག་བ། གཞོན་ནུ་ཚོ་གི་བྱེད་སྟངས་དེ་སླེབས་ཡོང་དུས་ད་ཏེས་ཏེས་ཏེས་རེད་འདུག་ད་ཁོ་ཚོ་དེ་འདྲའི་ཆོ་མེད་རྒྱུ་དེ་འདྲ་བྱེད་ཀྱི་འདུག་ང་ཚོ་སྔོན་མ་དེ་འདྲ་བྱས་ནས་ཡོང་ཡིན། ད་ད་ག་ཅིག་སྙིང་པོ་ག་མི་འདུག་ཨ་ཟ་ག་བྱས་ནས་ཅིག་ཡོད་ར། དར་མ་ཚོ་ལ་ཡང་དཔག་ཚོད་འགྲེལ་བཤད་རྒྱག་ཡ། ཡང་དར་མ་ཚོ་གི་སོ་སོའི་གནས་ཚད་ལ་དཔག་པའི་འགྲེལ་བཤད་ཅིག་རྒྱག་ཡ་ཡོད་ར་བ། དེ་ཙང་ད་འདི་འདྲ་རེ་བྱས་ནས་འགྲོ་ཡོང་དུས་ལྷག་པར་དུ་ད་ང་རྒན་གོག་ད་ཆགས་ཡོད་མ་རེད་དེ། རྒས་ཤིང་འཁོགས་པ་རེ་ཅིག་ཆགས་པ་ཡིན་ན། ད་དར་མ་དང་གཞོན་ནུ་དང་ཨ་ནི་བྱིས་པའི་གནས་སྐབས་ཀྱི་བྱེད་སྟངས་དེ་ཚོ་དེ་ལས་ཀྱང་ཨ་ནི་སེམས་ནང་ལོགས་ལ་ཡ་ག་རེ་ཟེར་དགོས་རེད་པས། ད་མཐོང་སྣང་འདྲ་པོ་དེ་སྐྱོ་བ་འདུག་བ། སྐྱོ་བ་འདུག་བ། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་ད་དགོངས་པ་བཞེས་དང་། གཞོན་ནུ་བྱིས་པའི་གནས་སྐབས་ཀྱི་བསམ་བློའི་བག་ཆགས་གཅིག་དང་ཡང་ན་སེམས་ཀྱི་སྟེང་གི་ནུས་པ་ཞིག་གིས་ཨ་ནི་ཕ་གའི་སྣང་ཚུལ་དང་སྤྱོད་ཚུལ་གཅིག་གཞོན་ནུའི་སྣང་ཚུལ་དང་སྤྱོད་ཚུལ་གཅིག་དེ་ནང་བཞིན་གྱི་དར་མའི་སྣང་ཚུལ་སྤྱོད་ཚུལ་གཅིག་རྒས་ཤིང་འཁོགས་པའི་སྣང་ཚུལ་སྤྱོད་ཚུལ་གཅིག་ཡོང་གི་འདུག་བ། དེ་གང་ཟག་གཅིག་ལ་ཡོང་གི་འདུག་བ། སོ་སོ་གཅིག་བྱིས་པ་ནས་ཡང་འཚར་ལོངས་བྱེད་དུས་ནས་བཟུང་སྟེ་སེམས་ལ་འགྱུར་བ་ཅིག་འགྲོ་གི་མི་འདུག་བས། རང་གི་སེམས་ལ་བག་ཆགས་སད་སྟངས་འགྱུར་བ་ཅིག་འགྲོ་གི་འདུག་བ། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་སེམས་ཀྱི་སྟེང་གི་བག་ཆགས་སད་སྟོབས་ཀྱི་སྣང་ཚུལ་དང་སྤྱོད་ཚུལ་མི་འདྲ་བ་ཡོད་པ་དེ། ཕལ་ཆེར་མྱོང་བ་ལ་བསྟར་ཡོང་དུས་ཉམས་མྱོང་ལ་སྦྱར་ཡོང་དུས་ར་སྤྲོད་ཡོང་གི་བསམ་གི། དེ་ཁྱེད་རང་ཚོ་དགོངས་པ་ཅིག་བཞེས། ད་དེ་དང་དེ་ད་དུང་ཅིག་ཞུས་ན། ད་གཞི་ནས་ད་དེ་ང་ཚོ་ལ་བལྟ་ཡ་ཅིག་ཡོད་རེད། དཔེར་ན། ངས་དཔེ་མཚོན་གསལ་པོ་ཅིག་ཞུས་རེད་བ། ཁ་སང་སྡེ་བ་ཀིར་ཀིར་རྒྱག་མཁན་གྱི་མི་དེ་འདྲ་མང་པོ་ཡོང་རེད་ཟེར་གྱི་འདུག་བ། ད་དེ་ནང་བཞིན་གྱི་དེ་ནང་ལ་ལྟད་མོ་འཁྲབ་མཁན་སྐད་གྲགས་ཆེན་པོ་ཅིག་ག་རེ་ཟེར་མིང་ག་རེ་ཟེར་ཅིག་ཡོང་རེད་ཟེར་གྱི་འདུག་བ། བྱས་ཙང་ཀ་ང་གལ་ཏེ་ལོ་18་ཡིན་པའི་དུས་ཚོད་ཡིན་ན། རེད་བ། འདི་སྡེ་བ་སླེབས་ཡོད་རེད་སླེབས་ཀྱི་རེད་ལབ་ན་ངས་ཏན་ཏན་རྒྱུགས་འགྲོ་གི་རེད། ད་ལྟད་མོ་ལྟ་ག་ག་འདྲ་རེ་ཅིག་ཡོད་ན་བསམ་རེད་བ། རེད་བ། སྔོན་མ་སོ་སོ་ལོ་18་སྐབས་སུ་སྡེ་བ་ལྟད་མོ་འཁྲབ་མཁན་དེ་འདྲ་སླེབས་དུས་ལྟ་ག་འགྲོ་མྱོང་ཡོད། རེད་བ། ད་ལྟ་སླེབས་ཀྱི་རེད། ཡིན་ནའི་ཁ་སང་ངས་བསམ་བློ་ཁོ་རང་ནང་ལ་འགྲོ་ཡ་ཁོ་རང་དེ་འཁོར་གྱི་མི་འདུག་ངའི་དགེ་ཕྲུག་ཁ་ཤས་ཀྱིས་འགྲེལ་བཤད་དེ་འདྲ་རྒྱབ། ཨ་དེ་འདྲ་དེ་འདྲ་སླེབས་འདུག་ཅི་ཅི་ཟེར། ད་ཁག་མེད་ད་ཁྱེད་རང་ཚོ་ད་ལྟ་དཔེ་ཆ་ཁོ་ད་ལྟ་ཨ་ལས་སོ་སོ་ལ་ཡོད་ད་ཡོད་མ་རེད། ཡིན་ནའི་ངེས་འབྱུང་གི་བག་ཆགས་སད་མི་འདུག་ཟ་ག་བྱས་ཡིན། བྱས་ཙང་ང་འཁོར་བའི་བག་ཆགས་ག་ཚོད་ཤུགས་ཆེན་པོ་ཡོད་མཁན་དེ་གིས་སོ་སོའི་བག་ཆགས་དེ་གི་སྣང་ཚུལ་དང་སྤྱོད་ཚུལ་དེ་ཞེ་པོ་ཅིག་གི་གལ་ཆེན་པོ་ཅིག་ལྟ་ཡ་ཅིག་འཁོར་བ་ལས་འདས་པའི་ཐར་པ་དང་ཐམས་ཅད་མཁྱེན་པ་གཟིགས་ཡས་ཀྱི་གནད་འགག་ཅིག་མཐོང་ནས་ངེས་འབྱུང་གི་བསམ་པ་དང་བྱང་ཆུབ་ཀྱི་སེམས་ཀྱི་བསམ་པའི་བག་ཆགས་དེ་སད་ཡོང་དུས་ཁོ་རང་ཁོ་རང་གི་ཡང་ལྟ་སྟངས་གཅིག་གི་ཐོག་ནས་འཁོར་བའི་བག་ཆགས་སད་པའི་ཐོག་ནས་ལྟ་སྟངས་དེ་ཚོ་སྙིང་པོ་མེད་བསྡད་པ་ཅིག་ཆོ་ཞེ་དྲག་མེད་བསྡད་པ་ཅིག་གལ་ཏེ་ཅིག་སྙིང་པོ་ཡོད་ན་ཡང་ཆུང་ཆུང་ཅིག་གནས་སྐབས་ཅིག་རེད་བསམ་པ་ཅིག་དེ་ཏན་ཏན་འདུག་བ། བྱས་ཙང་ཀ་ཁྱེད་རང་ཚོ་དགོངས་པ་འདུག་བཞེས་དང་དེ་ཡོང་གི་འདུག་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། གཞས་ཞབས་བྲོ་འདྲ་པོ་དེ་འདྲ་ཞེ་པོ་ཅིག་ད་ནི་དཔེ་སེང་ལྕང་བིང་ལྕང་རེ་ཟེར་བྱས་ནས་ཅིག་ཡོད་པའི་སྐབས་ལ། གང་ཟག་སོ་སོའི་གི་བག་ཆགས་སད་སྟངས་ཀྱི་ཁྱད་པར་གྱི་ཐོག་ནས་ཨ་ནི། བྱེད་ལུགས་བྱེད་སྟངས་འགྱུར་བ་འགྲོ་གི་འདུག་བ། འགའ་ཤས་དེ་ལ་དཔེ་གཡེང་བ་ཅིག་ཕར་བྱས། ད་རིང་ཡིན་ན་དེ་འདྲ་ཡོད་རྟགས་ཟེར་ནས་ཕར་ཚུར་གསལ་བསྒྲགས་དེ་ཚོ་བྱས། དེ་ནས་རྦད་དེ་དུས་ཚོད་བཏང་ནས་ཕར་འགྲོ་གི་རེད་བ། རེད་བ། རེད་བ། འགའ་ཤས་པས་དངོས་གནས་དྲང་གནས་ཆོས་ཀྱི་བག་ཆགས་ཤུགས་ཆེན་པོ་སད་དེ་ཡིན་ན་ད་ཡང་ཟིང་ཆ་འགོ་ཚུགས་ཚུགས་སོང་ད་དེ་འདྲ་དེ་འདྲ་རེད་ཟེར་ནས་ཚང་མ་ཉོབ་འགྲོ་བའི་བཟོ་འདྲ་དེ་འདྲ་ཡོང་སྲིད་པ་རེད་བ་ད། བྱས་ཙང་ད་སེམས་ཀྱི་བག་ཆགས་སད་སྟངས། ཅིག་སེམས་ཀྱི་སྒང་ལ་ཆོས་ཀྱི་བག་ཆགས་སད་པའི་སྟོབས་ཀྱིས་སྣང་ཚུལ་དང་སྤྱོད་ཚུལ། སེམས་ཀྱི་ནང་ལ་འཁོར་བའི་བག་ཆགས་སད་པའི་སྟོབས་ཀྱིས་སྣང་ཚུལ་དང་སྤྱོད་ཚུལ་དེ་ཏན་ཏན་ང་ཚོ་སྤྱི་ཚོགས་ནང་ལ་ཉམས་མྱོང་གིས་ར་འཕྲོད་ཡ་ཅིག་གསལ་པོ་ཞེ་པོ་རེད་ཤག་བསམ་གྱི་འདུག་བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་། སེམས་ཙམ་པ་ཟེར་གྱི་ལྟ་གྲུབ་དེ་ད་ག་ད་ག་ཅིག་མ་རེད། བསམ་བློ་གཏིང་རིང་པོ་ཞེ་པོ་ཅིག་བཏང་པའི་ཨ་ནི་ཅིག་ལྟ་གྲུབ་ཅིག་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ། བྱས་ཙང་ཀ་ནང་སེམས་ཀྱི་བག་ཆགས་སད་པའི་སྟོབས་ཀྱིས་སྣང་ཚུལ་འདྲ་མི་འདྲ་ཞེ་པོ་ཅིག་ཡོང་གི་ཡོད་རེད། དེ་དང་འབྲེལ་ནས་ལོངས་སྤྱོད་ཚུལ་འདྲ་མི་འདྲ་ཞེ་པོ་ཅིག་ཡོད་རེད་ཟེར་ཡ་འདི། དངོས་གནས་དྲང་གནས་ང་རང་ངོས་ནས་བལྟས་པ་ཡིན་ན་དེ་ཞེ་པོ་ཅིག་གི་སེམས་ལ་འཐད་པོ་འདུག་ད་ཡིན་ན་ཡང་ཕྱི་རོལ་དོན་གྱི་ངོས་ནས་ཡོད་མ་རེད་ཟེར་ཡ་དེ་ཏོག་ཙམ་བློ་ལ་ཡ་འགྲོ་ཁག་པོ་འདྲ་ཅིག་མ་གཞི་ད་ང་རང་གཅིག་བྱས་ན་དབུ་མ་ཐལ་འགྱུར་བའི་ལྟ་གྲུབ་སློབ་སྦྱོང་བྱས་ཟིན་པ་ཡིན་ཙང་དེ་འདྲའི་གི་ཡོང་ཆོག་རེད་བ། དབུ་མ་ཐལ་འགྱུར་བས་ཀྱི་སེམས་ཙམ་པ་ལ་ག་རེ་གསུངས་པ་རེད་ཟེར་ན། ཁྱེད་རང་གི་ནང་སེམས་ཀྱི་བག་ཆགས་ལ་བརྟེན་ནས་གྲུབ་སྟངས་ཀྱི་འགྲེལ་བཤད་ཞིག་འདུག་འདི་རང་ད་སྐྱོན་མི་འདུག་ཡག་པོ་འདུག་ཡིན་ན་ཡང་ཕྱི་རོལ་དོན་དུ་མེད་ཟེར་ཡ་དེ་ཁྱེད་རང་འགྲིག་གི་མི་འདུག་ཟེར་ནས་ད་དེ་འདྲའི་ཕྱིར་བདག་པོ་ཅིག་སྐྱོན་གྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་བྱས་ཙང་ད་ཨ་ལས་སྔས་ལ་ཡ་ག་རེ་ཡིན་ནི་མིན་ནི་སེམས་ཙམ་པ་རང་གི་ལྟ་གྲུབ་ཀྱི་ཐོག་ནས་བལྟས་ན་ད་དེ་རེད། ཆོས་ཐམས་ཅད་ནང་སེམས་ཀྱི་བག་ཆགས་སད་སྟོབས་ཀྱིས་གྲུབ་པ་ཟེར་དེ་རེད། ད་ཡིན་ན་ཡང་འདི་ཁ་ཐུག་དེ་ལ་ཆོས་ཐམས་ཅད་ནང་སེམས་ཀྱི་བག་ཆགས་སད་སྟོབས་ཀྱིས་གྲུབ་པ་དང་ཆོས་ཐམས་ཅད་ནང་སེམས་ཀྱི་བག་ཆགས་ལ་བརྟེན་ནས་སྐྱེས་པ་གཉིས་དེ་ཁྱད་པར་སྦྱར་བ་རེད། བག་ཆགས་ལ་བརྟེན་ནས་སྐྱེས་པ་ཟེར་ལབ་པ་ཡིན་ན་མི་རྟག་པ་ལ་མ་གཏོགས་ཡོད་མ་རེད། བག་ཆགས་སད་པ་ལ་བརྟེན་ནས་གྲུབ་པ་ཟེར་ལབ་པ་ཡིན་ན་རྟག་མི་རྟག་ཐམས་ཅད་སྒང་ལ་བཞག་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་བག་ཆགས་སད་སྟོབས་ཀྱིས་གྲུབ་པ་དང་བག་ཆགས་ཀྱི་ལ་བརྟེན་ནས་སྐྱེས་པ་ཟེར་གཉིས་དེ་ལ་ཨ་ནི་ཁྱད་པར་ཆགས། འདྲ་སོང་ང་། ཨ་ད་འདུག་ཟིན་ད། ད་ཨ་ལས་འདི་འདྲའི་ཅིག་བཞག་པ། ད་གཞི་ནས། ད་བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་འདི་གི་སེམས་ཙམ་པའི་འགྲེལ་བཤད་ལྟ་གྲུབ་ཀྱི་འགྲེལ་བཤད་མདོར་བསྡུས་ཅིག་ཨ་ནི་ཞུས། འོ་རེད་དེ་སོ། ད་དེ་ནས་གཅིག་ཞུས་བཞག་ན། གཞན་ཡང་སེམས་ཙམ་པའི་བག་ཆགས་སད་ཟེར་ཏེ་བག་ཆགས་རྐང་གཅིག་འགྲེལ་བཤད་རྒྱག་དགོས་པ་མ་རེད། རྣམ་རིག་ག་ཚོད་རེད། ཉིན་18་ཡིན་ན་ཅིག་གསུངས་ནས་ད་གང་ལྟར་དེ་ནང་ནས་གཙོ་དོན་བག་ཆགས་སད་ཟེར་དེ་ལ་བཞི་ཡོད་རེད། བཞི། དང་པོ་གསུམ་དེ་ག་རེ་ལབ་པ་ཡིན་པ་ཡིན་ན་དང་པོ་དེ་ལ་ཡ། རིགས་མཐུན་གྱི་བག་ཆགས། རིགས་མཐུན་གྱི་བག་ཆགས་སད་པའི་སྟོབས་ཀྱིས་སྣང་ཚུལ་གཅིག་དེ་ནས་བག་ཆགས་གཉིས་པ་དེ་ལ་ཡ། མངོན་བརྗོད་ཀྱི་བག་ཆགས། པས་འདི་འདི་རེད་འདི་འདི་རེད་ཟེར་ནས་མིང་མང་པོ་ཅིག་ཨམ་ཅོག་ལ་གོ། རྟོག་པས་ཀྱང་འདིའོ་འདིའོ་སྙམ་པའི་རྟོག་པ་མང་པོ་ཅིག་སྐྱེས། དེའི་བག་ཆགས་ཅིག་བཞག་ནས་དེ་འདྲའི་གི་སད་སྟངས་ཅིག་ཡོད་རེད། དེ་ལ་ཡང་མངོན་བརྗོད་ཀྱི་བག་ཆགས། ད་དེ་ནས་བདག་ལྟའི་བག་ཆགས་ཟེར་ཡ་དེ་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་གྱིས་བཞག་པའི་བག་ཆགས་སད་ནས་ཆོས་ཐམས་ཅད་བདག་ཏུ་གྲུབ་པ་སྣང་ཡ་གཅིག་འོ། ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་འཛིན་པས་བཞག་པའི་བག་ཆགས་ཀྱིས་ཆོས་ཐམས་ཅད་ཕྱི་རོལ་དོན་དུ་གྲུབ་པ་འཛིན་པ་གཅིག་དེ་འདྲའི་གི་བདག་ལྟའི་བག་ཆགས། ད་འདི་དག་ལ་ནང་པ་ཚང་མའི་གི་ཐུན་མོང་གི་གསུང་བསྡད་ཡ་གི་ལས་ཀྱི་ནུས་པ་ཟེར་ཞོར་བ། དེ་ལ་ཡ་སེམས་ཙམ་པའི་ལས་ཀྱི་བག་ཆགས་ཟེར་ཅིག་སྒང་ནས་འགྲེལ་བཤད་ཅིག་བསྐྱོན་ནས་ལས་ཀྱི་བག་ཆགས། འོ་ད་དེ་འདྲའི་ཅིག་ཨ་ནི་བག་ཆགས་དེ་འདྲའི་མང་པོ་ཅིག་སད་ནས་ཨ་ནི་མཐོང་ཚུལ་དང་སྤྱོད་ཚུལ་ཡོང་གི་ཡོད་རེད་གསུངས། ཨ་ད་འདི་ཐུགས་ཅིག་ཉན་ཨ། ད་སྙིང་པོ་དེ་འདི་ཡིན་ད། སེམས་ཙམ་པ་ཟེར་གྱི་གོ་དོན་སྙིང་པོ་དེ་དེ་འདྲ་ཅིག་ཡིན། ད་ཐུགས་སུ་ཆེ། ད་གཞི་ནས་འདི་ནས་མར་འགྲོ་ན། བདེན་པ་གཉིས་ཀྱི་ཁུངས། བདེན་པ་གཉིས་ཀྱི་སྒྲ་བཤད། བདེན་གཉིས་ཀྱི་མཚན་ཉིད་དང་དབྱེ་བའོ། དང་པོ་ནི། ད་མདོ་ལས། ད་དེ་ད་གིན་ཁ་སང་སྔོན་མ་ནང་བཞིན་ཡིན་ཙང་ཡང་བསྐྱར་ཞུ་མི་དགོས་པ་བྱས། ཤེས་པར་བྱ་བ་ཡང་ཀུན་རྫོབ་དང་དོན་དམ་པའི་བདེན་པ་འདིར་ཟད་དོ། ཁ་སང་ང་རང་ཚོ་དང་པོ་འགོ་བཙུགས་དུས་བདེན་གཉིས་ཀྱི་ཁུངས་བཙལ་བྱས་པ་གྲུབ་མཐའ་སྐད་ཆ་གང་ཡང་མ་བཤད་ནས་མདོ་ཡི་ལུང་ཅིག་འོ་དེ། ཤེས་པར་བྱ་བ་ཡང་ཀུན་རྫོབ་དང་དོན་དམ་པའི་བདེན་པ་འདིར་ཟད་དོ་ཞེས་པ་ལྟར་རོ། ད་དེ་ནས་བདེན་པ་གཉིས་ཀྱི་སྒྲ་བཤད་རེད། གཉིས་པ་ལ་གཉིས། ཀུན་རྫོབ་བདེན་པའི་སྒྲ་བཤད་ནི། བུམ་པ་ཆོས་ཅན། ཁྱོད་ལ་ཀུན་རྫོབ་བདེན་པ་ཞེས་བརྗོད་དེ། བཏགས་པའི་ཀུན་རྫོབ་དང་ཤེས་པའི་ཀུན་རྫོབ་དང་བརྗོད་པའི་ཀུན་རྫོབ་གསུམ་གྱི་ངོར་རམ། དེ་གསུམ་གྱི་དབང་གིས་བདེན་པའམ་ཡོད་པས་ན་དེ་ལྟར་བརྗོད་པའི་ཕྱིར། ད་འདི་ངེས་དགོས་རེད་ད། ད་འདི་ནང་ལ་བཏགས་པའི་ཀུན་རྫོབ། བརྗོད་པའི་ཀུན་རྫོབ། ཨ་ནི་ཤེས་པའི་ཀུན་རྫོབ་བྱས་ནས་གསུམ་འདུག་བ། འདི་ག་རེ་རེད་ཟེར་ན་འདི། འདིར་བཤད་པའི་ཀུན་རྫོབ་གསུམ་ནི་རིམ་པ་བཞིན་བྱས། བཏགས་པའི་ཀུན་རྫོབ་ཟེར་ཡ་དེ། ཆོས་ཀྱི་སྟེང་དུ་རྟོག་པས་གང་བཏགས་ཡ་ཅིག་ཡོད་རེད་བ། དེ་འདྲའི་གི་རྟོག་པས་ཕར་བཏགས་པའི་ཆོས་རིགས་དེ་ཚོ་འདོགས་མཁན་གྱི་རྟོག་པ་ཅིག་ཡོད་རེད་བ། འོ་དེ་ལ་བཏགས་པའི་ཀུན་རྫོབ་ཟེར་བ་རེད། དེ་འདུག་བ། རིམ་པ་བཞིན་དུ། ཀུན་བརྟགས་འདོགས་བྱེད་ཀྱི་རྟོག་པ་དང་ལབ་རེད། བཏགས་པའི་ཀུན་རྫོབ་ཟེར་ན་ག་རེ་རེད་ཟེར་ན་ཀུན་བརྟགས་འདོགས་བྱེད་ཀྱི་རྟོག་པ་རེད། རྟོག་པ། ཀུན་བརྟགས་འདོགས་བྱེད་ཀྱི་རྟོག་པ་དེ་ལ་བཏགས་པའི་ཀུན་རྫོབ་ལབ། དེ་འདྲའི་རྟོག་པའི་ངོར་བདེན་པའི་ཆ་ནས་བཏགས་པའི་ཀུན་རྫོབ་ཀྱི་ངོར་བདེན་པ། ད་གང་ལྟར། ཀུན་བརྟགས་ཐམས་ཅད་ཀུན་རྫོབ་བདེན་པ་ཡིན། ཀུན་བརྟགས་ཐམས་ཅད་ཀུན་རྫོབ་བདེན་པ་ཡིན་ན། གང་གི་ངོར་བློ་ད་ལྟ་ཀུན་རྫོབ་གང་གི་ངོར་བདེན་པ་རེད་ཟེར་ན་བཏགས་པའི་ཀུན་རྫོབ་ངོར་བདེན་པ་རེད། བཏགས་པའི་ཀུན་རྫོབ་ག་རེ་བཞག་ཟེར་ན་རྟོག་པ་བཞག་སོ་སོ་རྟོག་པའི་ངོར་བདེན་པ། འོ་འདུག་སེ་འགྲོ། ད་དེ་ནས་གཉིས་པ་ག་རེ། ཤེས་པའི་ཀུན་རྫོབ། ཤེས་པའི་ཀུན་རྫོབ་ཟེར་ཡ་དེ་གཉིས་སྣང་འཁྲུལ་པའི་ཤེས་པ་ཟེར་དེ་རེད། གཉིས་སྣང་འཁྲུལ་པའི་ཤེས་པ་ཟེར་དེ་ག་རེ་རེད་ཟེར་ན་ལུགས་འདི་ལ། ཕྱི་རོལ་དོན་དུ་གྲུབ་པ་སྣང་བའི་ཤེས་པ་དེ། རེད་བ། ཕྱི་དོན་སྣང་བའི་ཤེས་པ་དེ་ཨ་ནི། གཉིས་སྣང་འཁྲུལ་པའི་ཤེས་པ་ཟེར་རེད། རེད་བ། གཉིས་སྣང་འཁྲུལ་པའི་ཤེས་པ་ཟེར་དེ་རེད། དེ་འདྲ་ཡིན་པ་ཡིན་ཙང་། ཤེས་པའི་ཀུན་རྫོབ་དེའི་ནང་ལོགས་ལ་རྟོག་པ་ཚད་ཀྱི་མ་རེད། བུམ་འཛིན་མིག་ཤེས་དང་། ག་ད་འདུག་ལ་དང་། གཞན་དབང་གི་རིགས་སུ་གྱུར་པའི་ཆོས་འདི་ཚོ་ཚང་མ་ཀུན་རྫོབ་བདེན་པ་ཡིན་ཙང་གཞན་དབང་གི་རིགས་རྟོགས་མཁན་གྱི་བློ། རྟོག་པ་མ་ཡིན་གྱི་རྟོག་མེད་ཀྱི་ཤེས་པ་ག་འདྲ་ཅིག་ཡོད་ན་ཡང་ག་ད་ཕྱི་དོན་སྣང་བའི་རྟོག་མེད་ཀྱི་ཤེས་པ་ཐམས་ཅད་ཨ་ནི་ད་ལྟ་དེ་བཞག་ག་རེ་ཟ། འོ་ཤེས་པའི་ཀུན་རྫོབ་བཞག་དེ་འདྲ་ཡིན་པ་ཡིན་ཙང་གཞན་དབང་ཀུན་རྫོབ་བདེན་པ་ཡིན། གཞན་དབང་དེ་ཀུན་རྫོབ་བདེན་པ་ཡིན་ཙང་གཞན་དབང་དེ་བདེན་པ་གང་གི་ངོར་འཇོག་པའི་ཀུན་རྫོབ་དེ་འོ་དེ་བཞག་ཤེས་པའི་ཀུན་རྫོབ་དེ་བཞག་ཤེས་པའི་ཀུན་རྫོབ་དེ་གཉིས་སྣང་འཁྲུལ་པའི་ཀུན་རྫོབ་དེ་བཞག་འོ་ད་ལྟ་དེ་འདྲའི་གཅིག་གི་ངོར་བདེན་པའི་ཆ་ནས་ཀུན་རྫོབ་བདེན་པ་ལབ་རེད། དཔེ་ཡག་པོ་འདུག་བ། གོ་གི་འདྲ་ཅིག་འདུག་བ། ད་དེ་ནས་གསུམ་པ་དེ་རེད། རྗོད་བྱེད་ཀྱི་སྒྲ། རྗོད་བྱེད་ཀྱི་སྒྲ་ཟེར་དེ་གསུམ་པ་དེ་ལ་ད་གིན་ག་རེ་ཟེར་སོང་། བརྗོད་པའི་ཀུན་རྫོབ། བརྗོད་པའི་ཀུན་རྫོབ་ཟེར་ཡ་དེ། ཨ་ནི་ག་བ་ལ་ཡ་བཞག་རེད་ཟེར་ན་རྗོད་བྱེད་ཀྱི་སྒྲ་ལ་བཞག་ད་རྗོད་བྱེད་ཀྱི་སྒྲ་ལ་ཡ་བཞག་པ་ཡིན་པ་ཡིན་ཙང་། རྗོད་བྱེད་ཀྱི་སྒྲ་དེ་ཚོ་དེ། སྒྲ་དེ་ཚོ་དེ། སྒྲ་དེ་དག་གིས། སྒྲ་དེ་དག་གིས་ག་རེ་བརྗོད་ཀྱི་ཡོད་རེད། རེད་བ། ལབ་པ་ཡིན་ན། ད་སྤྱིར་བཏང་བྱས་པ་ཡིན་ན། ཁ་སང་ཞུས་པ་ནང་བཞིན་ཤིང་ཞེས་བརྗོད་པའི་སྒྲ་དེ་གིས་ཤིང་བརྗོད་ཀྱི་ཡོད་རེད། ཤིང་ཞེས་བརྗོད་པའི་སྒྲ་དེ་གིས་ཤིང་བརྗོད་ཀྱི་ཡོད་རེད་དེ། ཤིང་ཞེས་བརྗོད་པའི་སྒྲ་དེ་གིས་ག་རེ་བརྗོད་ཀྱི་ག་ས། ཤིང་ག་འདྲས་བརྗོད་ཀྱི་ཡོད་རེད་ལབ་ན། ཁ་ནས་ཤིང་མ་ལབ་གོང་ལ་ཤིང་འཛིན་རྟོག་པ་ཅིག་སྐྱེས། སོ་སོའི་རྟོག་པ་ལ་ཡ། དེ་ཤིང་འདུག་བ་བསམ་པའི་ཤིང་འཛིན་པའི་རྟོག་པ་ཅིག་སྐྱེས་ཡོང་དུས་ཁ་ནས་ལམ་སང་འདི་ནི་ཤིང་ངོ་ཟེར་ནས་ལབ་དགོས། དེ་འདྲ་ཡིན་ཙང་ཤིང་ཞེས་བརྗོད་པའི་སྒྲ་དེ་གི་ཤིང་བརྗོད་སྟངས་དེ། ཤིང་བརྗོད་པའི་སྒྲ་ཀུན་ནས་སློང་བྱེད་ཀྱི་ཤིང་འཛིན་པའི་རྟོག་པ་དེ་གི་ག་རེ་འཇུག་པ་དེ། རྟོག་པ་དེ་གི་ག་རེ་ག་ཚོད་རེད་ད། རྟོག་པ་དེ་གི་ཡུལ་ག་རེ་བྱེད་ཡ་དེ། སྒྲ་དེ་གི་ཡང་ཨ་ནི་ཡུལ་དེ་བྱེད་ཀྱི་ཡོད་རེད། བྱས་ཙང་སྒྲ་དང་རྟོག་པ་གཉིས་ཡུལ་ལ་འཇུག་ཚུལ་མཚུངས་པ་ཡིན་ལ། སྒྲ་རྟོག་ཡུལ་ལ་འཇུག་ཚུལ་མཚུངས་ལ། དེ་འདྲ་ཡིན་པ་ཡིན་ཙང་། ཤིང་འཛིན་པའི་རྟོག་པ་དེ་གིས་ཤིང་ཟེར་ནས་བརྗོད་པའི་སྐབས་ལ། ཤིང་དངོས་གནས་གཅིག་དེ་བརྗོད་པ་བརྗོད་ཀྱི་ཡོད་རེད་དེ། བརྗོད་དུས་ཤིང་གི་དོན་སྤྱི་དང་ཤིང་དངོས་གནས་གཉིས་དེ་འདྲེས་ནས་བརྗོད་ཀྱི་ཡོད་རེད། ཤིང་འཛིན་རྟོག་པའི་གིས་ཤིང་གི་དོན་སྤྱི་དེ་དང་ཤིང་དངོས་གནས་གཉིས་དེ་འདྲེས་ནས་བརྗོད་པ་ནང་ག་ད་འཇུག་པ་ནང་བཞིན། ཤིང་ཞེས་བརྗོད་པའི་སྒྲ་ཡིས་ཀྱང་ཤིང་གི་སྒྲ་སྤྱི་དེ་དང་ཤིང་གཉིས་དེ་འདྲེས་ནས་བརྗོད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། ཤིང་ཞེས་བརྗོད་པའི་སྒྲ་དེ་གིས་བརྗོད་ཡག་དེ་ནང་ལ་ཤིང་དེ་དང་ཤིང་གི་སྒྲ་སྤྱི་གཉིས་ཀ་ཡོད་རེད། ཤིང་གི་སྒྲ་སྤྱི་ཟེར་དེ་གང་ལྟར། རྟོག་པའི་གི་ཇི་ལྟར་སྣང་བ་ནང་བཞིན་སྒྲ་ཡིས་བརྗོད་ཡག་གི་ཨ་ནི། རྟོག་པའི་སྣང་བ་དེ་རེད། སྒྲ་ཡིས་གང་བརྗོད་པའི་རྟོག་པའི་སྣང་བའི་དོན་སྤྱི་དེ་ལ་སྒྲ་སྤྱི་ཡང་ཟེར་བ་རེད། སྒྲ་ཡིས་མ་བརྗོད་པ་དེ་སྲིད་དུ་དོན་སྤྱི་ལབ་པ་རེད། སྒྲ་ཡིས་བརྗོད་ཚར་བའི་རྗེས་སུ་དོན་སྤྱི་ཡིན་པས་མ་ཟད་སྒྲ་སྤྱི་ཡང་ཟེར་བ་རེད། དེ་འདྲ་ཡིན་པ་ཡིན་ཙང་། ཤིང་འཛིན་རྟོག་པའི་གི་ཤིང་དང་ཤིང་གི་སྒྲ་སྤྱི་གཉིས་ཀ་བརྗོད་ཀྱི་ཡོད་པ་ཡིན་ཙང་ཤིང་གི་སྒྲ་སྤྱི་དེ་ཀུན་རྫོབ་བདེན་པར་བཞག་འོ། ཤིང་གི་སྒྲ་སྤྱི་དེ་ཀུན་རྫོབ་བདེན་པ་ཡིན་ཙང་ཤིང་གི་སྒྲ་སྤྱི་དེ་ཀུན་རྫོབ་གང་གི་ངོར་བདེན་རེད་ཞེས་པའི་ཀུན་རྫོབ་དེ་ཤིང་ཞེས་བརྗོད་པའི་སྒྲ་དེ་རེད། དེ་འདྲ་ཡིན་ཙང་ཤིང་གི་སྒྲ་སྤྱི་དེ་ཤིང་ཞེས་བརྗོད་པའི་སྒྲ་ཡི་ངོར་བདེན་པ། དེ་འདྲ་ཡིན་པ་ཡིན་ཙང་བརྗོད་པའི་ཀུན་རྫོབ་ངོར་བདེན་པ་དེ་ཟེར། ཅིག་གོ་རྒྱུ་ཞིག་འདུག་བ། ད་རེད་སོང་ངས། ད་ཁྱེད་རང་ཚོ་འདི་འདྲའི་ལ་ད། ཀུན་རྫོབ་བདེན་པ་ཟེར་མཁན་གྱི་ནང་ལ་རིགས་གསུམ་བཞག་ད། ཀུན་བཏགས་ཡིན་མཁན་གྱི་ཀུན་རྫོབ་བདེན་པ། གཞན་དབང་ཡིན་མཁན་གྱི་ཀུན་རྫོབ་བདེན་པ། ད་ཡང་སྒྲ་སྤྱི་བྱས་ནས། རྟོག་པས་བརྗོད་ཡག་གི་དོན་སྤྱི་དང་། སྒྲ་ཡིས་བརྗོད་ཡག་གི་སྒྲ་སྤྱི་ཟེར་གཉིས་ཀྱི་ནང་གི་སྒྲ་སྤྱི་ཟེར་འདུག་བ། འོ་དེ། བྱས་ཙང་ཀ། ཀུན་བཏགས་ཡིན་མཁན་གྱི་ཀུན་རྫོབ་བདེན་པ་དེ་རྟོག་པའི་ཀུན་རྫོབ་ངོར་བདེན། གཞན་དབང་ཡིན་མཁན་གྱི་ཀུན་རྫོབ་བདེན་པ་དེ་ཤེས་པའི་ཀུན་རྫོབ་ངོར་བདེན། སྒྲ་སྤྱི་ཡིན་མཁན་གྱི་ཀུན་རྫོབ་བདེན་པ་དེ་ཨ་ནི་རྗོད་པའི་ཀུན་རྫོབ་ཀྱི་ངོར་བདེན། ཨེ་འདྲ་གསུངས་དགོས་ཡ་རེད། སེམས་ཙམ་པའི་ལུགས་ལ་དེ་སོང་བ། འོ་ད་འདུག་སེ་བྱས། བྱས་ནས་རིམ་པ་བཞིན་ཀུན་བཏགས་རྫོགས་བྱེད་ཀྱི་རྟོག་པ་དང་གཉིས་སྣང་འཁྲུལ་རྗོད་བྱེད་ཀྱི་སྒྲ་གསུམ་ལ་བྱས་པ་ཡིན་ནོ་ཞེས། ད་འདི་སྒྲ་བཤད་རེད། སྒྲ་བཤད་རེད་བ། ད་དེ་ནས་སྟོང་ཉིད་ཆོས་ཅན། ད་དུས་གོ་འདི་པ་རུ་དོན་དམ་བདེན་པའི་སྒྲ་བཤད་ཟེར་ནས་ཕྱེ་བཞག་ད་གཉིས་པ་དོན་དམ་བདེན་པའི་སྒྲ་བཤད་ནི། སྟོང་ཉིད་ཆོས་ཅན། ཁྱོད་ལ་དོན་དམ་བདེན་པ་ཞེས་བརྗོད་དེ། དོན་དམ་པ་ཟེར་ཡ་དེ་དོན་དམ་བདེན་པ་ཟེར་གྱི་དོན་དམ་པ་དེ་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ་ལ་བཞག་དེ་མཉམ་གཞག་དེའི་ངོར་བདེན་པས་ན་ཨ་ནི་དོན་དམ་བདེན་པ། ད་དེ་ལས་སླ་པོ་འདུག་བ། ག་ད་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ་ལ་དོན་དམ་བཞག་དེ་འདྲའི་གི་ཡུལ་དོན་དམ་དེ་བདེན་པ་ཡིན་པའི་ཆ་ནས་དོན་དམ་བདེན་པ། ཨོ། དེ་འདྲས་བྱས་ནས་ཨ་ནི་གོ་རྒྱུ་ཡིན་པ་རེད། ད་འདི་འགྲིག་སོང་། ད་འདི་ཡན་ཆད་ཀྱི་སྒྲ་བཤད་ཚར་ནས་ད་གསུམ་པ་མཚན་ཉིད་རེད། ད་གསུམ་པ་མཚན་ཉིད་དེ་ལ་དྲང་ངེས་ལེགས་བཤད་སྙིང་པོ་ལས། རྣམ་པར་དག་པའི་དམིགས་པ་ལ་དོན་དམ་དུ་བཤད་པའི་བརྡ་ཡིས་དྲངས་པ་ན། གང་ལ་དམིགས་པའི་ཀུན་ནས་ཉོན་མོངས་ཀུན་ནས་སློང་བའི་དོན་གྱིས་ཀུན་རྫོབ་ཏུ་ཡོད་པར་བཞག་སྟེ་ཞེས་གསུངས་པ་ལྟར་བྱས་ནས། སེམས་ཙམ་པའི་ལུགས་ཀྱི་བདེན་པ་གཉིས་ཀྱི་མཚན་ཉིད་ཁུངས་གཏུགས་ས་དེ་ཨ་ལས་དེ་བཞག་ནས་ད་གཞི་ནས་མཚན་ཉིད་ངོ་མ་འདི་རེད་པས། གང་ལ་དམིགས་ནས་བསྒོམས་པ་ཡིན་ན་བསྒོམས་ན། སྒྲིབ་པ་ཟེར་དེ་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཀ་ཡོད་རེད། དེ་ནང་ནས་གཙོ་བོ་ཤེས་སྒྲིབ། གང་ལ་དམིགས་ནས་བསྒོམས་ན་སྒྲིབ་པ་དག་པར་འགྱུར་བའི་དམིགས་པ་མཐར་ཐུག་པ་མ་ཡིན་པའི་ཆོས་དེ་ཀུན་རྫོབ་བདེན་པའི་མཚན་ཉིད། འོ་དེ་རེད། ད་དེ་ཟེར་དུས་གང་ལ་ཟེར་དུས་གང་ལྟར་དེ་ཆོས་ཅན་ལ་གོ་དགོས་རེད་བ། ཆོས་ག་འདྲའི་ཅིག་ཡིན་ན་ཡང་། ཆོས་དེ་ལ་ཡང་དམིགས་ནས་གོམས་འདྲིས་བྱས་པ་ཡིན་ན་གོམས་པ་ཡིན་ན། ཨ་ནི་རང་རྒྱུད་ཀྱི་ཉོན་སྒྲིབ་དང་ཤེས་སྒྲིབ་འདི་གྱད་དེ་ཨ་ནི་ཕར་ག་ཟེར་རེད། ག་ལེ་ག་ལེ་ཉུང་དུ་ཉུང་དུ་དང་། ཨ་ནི་དེ་གྱད་དེ་ག་ལེ་ག་ལེ་སྤང་ཐུབ་ཡ་ཨེ་འདྲས་ཅིག་ཆགས་འགྲོ་ཡ་ཆགས་ཐུབ་མཁན་གྱི་ཆོས་ཅན། དམིགས་པ་ཆོས་ཅན། མཐར་ཐུག་པ་དེ་འདྲས་ཅིག་ལ། ཨ་ནི་མཐར་ཐུག་པ་མ་ཡིན་མཁན་ཅིག་ལ་ཀུན་རྫོབ་བདེན་པ་ཟེར་གྱི་རེད་ལབ། ད་དོན་དག་མདོར་བསྡུས་ན། སྟོང་པ་ཉིད་མ་ཡིན་མཁན་གྱི་ཆོས་ཚང་མ་ཨ་ནི་ཀུན་རྫོབ་བདེན་པ་འོ་འདུག་ཟེར། ད་སྟོང་པ་ཉིད་ཟེར་བ་རེད་བ་ད། རེད་ད། པཎ་ཆེན་བསོད་ནམས་གྲགས་པ་བྱས་ན་སྟོང་པ་ཉིད་ཟེར་གྱི་རེད་ད། ཀུན་མཁྱེན་འཇམ་དབྱངས་བཞད་པ་དང་གྲུབ་མཐའ་རིན་ཆེན་ཕྲེང་བ་བྱས་ན་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ཀ་རེད། དེ་འདྲའི་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་པོ་གང་རུང་མ་ཡིན་མཁན་གྱི་ཆོས་ཚང་མ་ཀུན་རྫོབ་བདེན་པ། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་དེ་དོན་དམ་བདེན་པ་འོ་འདུག་བྱ། འགྲིག་སོང་ང་། གང་ལ་དམིགས་ནས་བསྒོམས་ན་སྒྲིབ་པ་དག་པར་འགྱུར་ཐུབ་མཁན་གྱི་འགྱུར་བའི་དམིགས་པ་མཐར་ཐུག་མ་ཡིན་མཁན་གྱི་ཆོས་དེ་ཀུན་རྫོབ་བདེན་པའི་མཚན་ཉིད། མིང་གི་རྣམ་གྲངས་ཟེར་དེ་དོན་དག་གཅིག་ལ་མིང་མི་འདྲ་བ། མིང་གི་རྣམ་གྲངས་ནི། ཐ་སྙད་བདེན་པ་དང་། ཐ་ག་ས་ཐ་སྙད་བདེན་པ་ཡང་འདི་དག་ཆ་ནོར་བཞག་མའོ་ཐ་ཐ་མ་རེད་ད། མ་དང་འ་གཉིས་དེ་སུབ་ཐ་ཐ་རྐྱང་སྦྱར། ཐ་སྙད་བདེན་པ། ཨ་ནི་རྫུན་པ་དང་། བསླུ་བའི་ཆོས་དང་། སྣང་ཚུལ་དང་གནས་ཚུལ་མི་མཐུན་པའི་ཆོས་སོ། མཚན་གཞི་ནི། མཚན་ཉིད་གསུམ་ལས་གཞན་དབང་དང་ཀུན་བཏགས་ཀྱི་ཆོས་སོ། དེ་བྱས། ད་དེ་ཁྱེད་རང་ཚོ་འདི་མཁྱེན་པ་བྱས། ཀུན་རྫོབ་བདེན་པའི་མཚན་ཉིད་དེ་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། གང་ལ་དམིགས་ནས་བསྒོམས་ན་སྒྲིབ་པ་དག་པར་འགྱུར་བའི་དམིགས་པ་མཐར་ཐུག་མ་ཡིན་མཁན་གྱི་ཆོས་དེ་ཚོ། ཀུན་རྫོབ་བདེན་པ། མཚན་གཞི་ག་རེ་བཞག་ལབ་ན་ཀུན་བརྟགས་ཀྱི་ཆོས་དང་། ཨ་ནི། གཞན་དབང་གི་ཆོས། མཚན་ཉིད་གསུམ་གྱི་ནང་ནས་ཀུན་བརྟགས་ཀྱི་ཆོས་དང་གཞན་དབང་གི་ཆོས་གཉིས་བཞག་ད་འདི་འགྲིག་སོང་ཨ། འདི་བྱས། ད་དོན་དམ་བདེན་པའི་མཚན་ཉིད་དེ། གང་ལ་དམིགས་ནས་བསྒོམས་ན་སྒྲིབ་པ་དག་པར་འགྱུར་བའི་དམིགས་པ་མཐར་ཐུག་དེ། དམིགས་པ་མཐར་ཐུག་འོ་དོན་དམ་བདེན་པའི་མཚན་ཉིད། ད་འདི། ཆོས་ཅན་གང་ལ་དམིགས་ནས་བསྒོམས་པ་ཡིན་ན། ཉོན་སྒྲིབ་དང་ཤེས་སྒྲིབ་དེ་འདྲའི་གི་སྒྲིབ་པ་རྣམས་དག་ཐུབ་མཁན་གྱི་ཨ་ནི་དམིགས་པ་ཡིན་པ་མཐར་ཐུག་ད་གང་ལྟར་ཆོས་ཅན་གྱི་ནང་གི་དངོས་པོའི་ནང་གི་ག་ད་དངོས་པོ་ཟེར་རྒྱུ་ཡོད་མ། ཆོས་ཀྱི་ནང་གི་ཨ་ནི་ཤེས་བྱའི་ནང་གི་གནས་སྟངས་གནས་ལུགས་མཐར་ཐུག་པ་དེ། འོ་ད་དམིགས་པ་མཐར་ཐུག་དེ་འདྲ་གཅིག་བྱས། དེའི་མིང་གི་རྣམ་གྲངས་ལ་དེ་བཞིན་ཉིད། ཡང་དག་མཐའ། དོན་དམ། མི་བསླུ་བའི་ཆོས། སྣང་ཚུལ་དང་གནས་ཚུལ་མཐུན་པའི་ཆོས་སོགས་སོ། མཚན་གཞི་བཞག་ལབ་ན་སྟོང་པ་ཉིད་ལྟ་བུ། སྟོང་ཉིད་ལྟ་བུ་ལབ་རེད། བྱས་ཙང་ད། རྡོག་ཚུར་སྒྲིལ་བ་ཡིན་པ་ཡིན་ན་ག་རེ་ཆགས་སོང་། ཀུན་རྫོབ་བདེན་པའི་མཚན་གཞི་ཞོག་ལབ་ན་མཚན་ཉིད་གསུམ་གྱི་ནང་ནས་ཀུན་བརྟགས་དང་། གཞན་དབང་གཉིས་དེ་བཞག་རེད་བ། ཀུན་བརྟགས་ཀྱི་ཆོས་ལབ་དགོས་རེད་ད། རི་བོང་རྭ་དེ་ཚོ་ཀུན་རྫོབ་བདེན་པ་ཡིན་ཟེར་གྱི་མ་རེད། ད་ཀུན་བརྟགས་ཀྱི་ཆོས་དང་གཞན་དབང་གཉིས་དེ་བཞག་དོན་དམ་བདེན་པའི་མཚན་གཞི་ནང་ལ་ག་རེ་བཞག་སོང་། སྟོང་ཉིད་དེ་བཞག་དེ་ལ་ཡང་པཎ་ཆེན་བསོད་ནམས་གྲགས་པ་བྱས་ན་ཆོས་ཀྱི་བདག་མེད་ཀྱི་སྟོང་ཉིད་ཁོ་རང་བཞག་གྲུབ་མཐའ་རིན་ཆེན་ཕྲེང་བ་ནང་བཞིན་བྱས་ན་ཆོས་ཀྱི་བདག་མེད་ཀྱི་སྟོང་ཉིད་དང་གང་ཟག་གི་བདག་མེད་ཀྱི་སྟོང་ཉིད་གཉིས་ཀ་བཞག་རེད་སོང་བ། ཨ་ཡ། ད་ཡང་གང་ཟག་གི་བདག་མེད་ལ་སྟོང་ཉིད་ལབ་ཀྱི་འདུག་ག་འདྲ་ཡིན་ན་བསམ་སྲིད། འདི་ཁྱེད་རང་ཚོ་དེ་ཐུགས་བདེ་པོ་གནང་། རྗེ་རིན་པོ་ཆེ་གི་གསུང་ཨ་ནི་ག་རེ་ཟ་དེ། སྔགས་ཀྱི་ཨ་ནི་ཁ་སང་ཞུས་བསྡད་ཡ་གི་རྣམ་གཞག་རིམ་པའི་སྔགས་ག་རེ་ཟ་གསེད་བཀྲོལ་ད་ལྟ་འདི། ཨོ་དེ་ད་ལྟ་རྗེ་རིན་པོ་ཆེ་གི་གསུང་རབ་ཨ་ནི་སྔགས་ཀྱི་གཞུང་དེའི་ནང་ལོགས་ལ་ཨ་ནི་གསལ་ཐག་ཆོད་འདུག་བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་སྟོང་ཉིད་ཀྱི་མིང་བཏགས་ཀྱི་འདུག་གང་ཟག་གི་བདག་མེད་ལ་སྟོང་ཉིད་ཞེས་གསུངས་ཀྱི། ཨོ་ད་དེ་འདྲ་ཡིན་པ་ཡིན་དུས་སྟོང་ཉིད་ཡིན་གསུངས་ན་ཡག་ག་འདུག་འདི་བྱས། ད་ཨ་ལས་སྔོན་ལ་ཡང་དེ་འདྲ་ཅིག་བཞག་ད། སེམས་ཙམ་པའི་ལུགས་ལ་བདེན་པ་གཉིས་ཀྱི་འགྲོ་སྟངས་དེ་དེ་འདྲས་ཅིག་བཞག་ཡོང་དུས། ཀུན་རྫོབ་བདེན་པ་ལ་སྣང་ཚུལ་དང་གནས་ཚུལ་མི་མཐུན་པའི་ཆོས་གསུངས་རེད། དོན་དམ་བདེན་པ་ལ་སྣང་ཚུལ་དང་གནས་ཚུལ་མཐུན་པའི་ཆོས་གསུངས་རེད། འདི་གོ་བ་ཅིག་རག་ན་ཨ་ནི་རང་རྒྱུད་པ་དང་ཐལ་འགྱུར་བ་ལ་ཡར་སླེབས་ཡོང་དུས་ཕན་ཐོགས་ཡོད་རེད་བ། དེ་ལ་ད་དང་པོ་ཉིད་ལ་ཡང་འདི་འདྲ་བསམ་བཏང་ན། སྣང་ཚུལ་དང་གནས་ཚུལ་མི་མཐུན་པའི་ཆོས་ཟེར་ན་ག་འདྲས་ཟེར་གྱི་ཡོད་རེད་ཟེར་ན། རང་རང་སོ་སོའི་གི་བློ་ལ་སྣང་ཡོང་དུས་སྣང་སྟངས་གཅིག་ཡིན་ན་ཡང་སྣང་སྟངས་དེ་གཞི་ལ་བཞག་ནས་དངོས་གནས་རེད་བསམ་ནས་ཞིབ་འཇུག་བྱེད་ཡོང་དུས་གནས་སྟངས་ཀྱི་ཐོག་ནས་དེ་འདྲས་མེད་བསྡད་མཁན། འོ་དེ་ལ་སྣང་ཚུལ་དང་གནས་ཚུལ་མི་མཐུན་པ་ཟེར་བ་རེད། བློ་ལ་སྣང་སྟངས་དང་ཡུལ་གྱི་གནས་སྟངས་ངོ་མ་གཉིས་དེ་མི་འདྲ་བ། མི་མཐུན་པ། འོ་དེ་ལ་སྣང་གནས་མི་མཐུན་པའི་ཆོས་ཟེར། འོ་ད་དེ་བཞག་བྱས་ཙང་ཀ་ཀུན་རྫོབ་བདེན་པའི་ཆོས་ག་འདྲས་ཅིག་མངོན་སུམ་ལ་སྣང་ཡོང་དུས་ཀུན་རྫོབ་བདེན་པའི་ཆོས་དེ་ཚོ་ག་འདྲས་ཅིག་ང་རང་ཚོ་མངོན་སུམ་ལ་སྣང་ཡོང་དུས་ཙམ་པ། དཔེ་དེ་ཁོ་རང་བློ་ལ་ཡ། ག་རེ་ཟེར་དགོས་རེད། སེམས་ཙམ་པའི་ལུགས་ལ་ནང་སེམས་ཀྱི་བག་ཆགས་སད་པ་ལ་བརྟེན་ནས་སྣང་གི་འདུག་བསམ་པ་ཅི་ཤར་གྱི་ཡོད་མ་རེད། ནང་སེམས་ཀྱི་བག་ཆགས་ལ་ལྟོས་པ་མེད་པའི་ཐོག་ནས་ཕྱི་རོལ་ཡུལ་རང་གི་ངོས་ནས་འདུག་བྱས་ནས་སྣང་ཚུལ་དེ་སླེབས་ཀྱི་ཡོད་རེད། ཡིན་ན་ཡང་ཞིབ་འཇུག་བྱེད་ཡོང་དུས་དེ་གནས་སྟངས་ངོ་མ་དེ་ཆགས་ཀྱི་ཡོད་མ་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་སྣང་ཚུལ་དང་གནས་ཚུལ་མི་མཐུན་པའི་ཆོས་ཟེར་ནས་འདུག་སེ་བྱས་ནས་ཡོང་གི་ཡོད་རེད། ད་སྟོང་པ་ཉིད་མངོན་སུམ་དུ་རྟོགས་མཁན་གྱི་མངོན་སུམ་དེ་ལ་སྟོང་པ་ཉིད་ཤར་ཡོང་དུས། ནང་སེམས་ཀྱི་བག་ཆགས་ལ་ལྟོས་པ་མེད་པའི་ཨ་ནི་སྟོང་པ་ཉིད་ཡུལ་རང་གི་ངོས་ནས་ཕྱི་རོལ་ངོས་ནས་ཡོད་པ་སྣང་གི་ཡོད་མ་རེད། རེད་བ། སྟོང་པ་ཉིད་དེ་སྣང་ཡོང་དུས། སེམས་ཙམ་པའི་ལུགས་ལ་སྟོང་ཉིད་ཀྱི་དོན་དག་ཁོ་རང་ཕྱི་རོལ་དོན་དུ་གྲུབ་པས་སྟོང་པ་ཡིན་ཙང་། དེའི་མངོན་སུམ་ལ་སྣང་ཡོང་དུས་ཕྱི་རོལ་དོན་གྱིས་སྟོང་པ་སྣང་གི་ཡོད་རེད་མ་གཏོགས་ཕྱི་རོལ་དོན་དུ་གྲུབ་པ་དེ་སྣང་གི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་སྟོང་པ་ཉིད་དེ་སྣང་ཚུལ་དང་གནས་ཚུལ་མཐུན་པོ་འདུག་གསུངས་རེད། འོ་ད་དེ་གནད་འགག་གཅིག་དེ་དེ་རེད། སོ་དེ་འདྲ་ཡིན་པ་ཡིན་ཙང་། སྣང་ཚུལ་དང་གནས་ཚུལ་མི་མཐུན་པའི་ཆོས་ཟེར་གྱི་དཔེ་ཡི་སྒང་ནས་གཅིག་བཤད་ན་ཧ་གོ་ཨ། དེ་མང་པོ་ཞེ་པོ་འདུག་དཔེ་སྒང་ནས། དང་པོ་ཉིད་ལ་ཡ། ང་རང་ཚོ་ནམ་རྒྱུན་ཁ་སྐད་ལ་ཡོད་བསྡད་པའི་ནང་ལ་མང་པོ་ཞེ་དྲག་འདུག་དང་པོ་ཉིད་འདུག་སེ་མ་རེད། དང་པོ། མདོ་ཡི། ཁ་ད། སངས་རྒྱས་ཀྱི་གསུང་རབ་དང་འབྲེལ་ནས་དཔེ་ཅིག་བཞག་ཨ་ནི་དེ་ནས་འདིའི་གཞུག་གུ་དེ། ང་རང་ཚོ་ནམ་རྒྱུན་གྱི་དཔེ་ཅིག་བཞག་ན། གསུང་རབ་དང་འབྲེལ་ནས་དཔེ་བཞག་པ་ཡིན་ན། དཔེར་ན། ང་རང་ཚོ་ཆོས་པ་ཆོས་པ་ཟེར་རེད། ད་བཅོམ་ལྡན་འདས་ཀྱི་རྗེས་འབྲང་ཟེར་ན་ཡང་ན་ང་རང་ཚོ་སྤྱི་ཚོགས་ཟེར་མཁན་གྱི་ནང་ལ་མི་དེ་ལ་རིགས་གསུམ་ཡོད་རེད་ཟེར་གྱི་འདུག་བ། རེད་བ། ཤིང་སྡོང་ཨམ་ལ་དཔེ་སྦྱར་ནས། ཤིང་ཏོག་ཨམ་ཟེར་མཁན་དེ་ཕྱི་སྨིན་ལ་ནང་མ་སྨིན་པའི་ཨམ་གཅིག་ཕྱི་དང་ནང་གཉིས་ཀ་སྨིན་པའི་ཨམ་གཅིག་ནང་ལོགས་སྨིན་ལ་ཕྱི་ལོགས་མ་སྨིན་པའི་ཨམ་གཅིག་གསུམ་ཡོད་རེད་ཟེར་གྱི་འདུག་དེ་ནང་བཞིན་ང་ཚོ་མི་ག་ས་དེ་ནང་བཞིན་དེ་དཔེ་ལ་བཞག་ད་ང་ཚོ་ད་ར་རེད། ཤིང་ཏོག་དེ་ཕྱི་ལོགས་ལ་ཡ་དཔེ་ཁོ་རང་ཕྱི་སྨིན་ནང་མ་སྨིན་པའི་ཨམ་འདྲ་པོ་དེ་ང་ཚོ་མགོ་སྐོར་ཞེ་པོ་ཐེབས་ཀྱི་འདུག་བ། བཙོང་མཁན་ཚོ་གིས་དཔེ་ཕྱི་ལོགས་དེ་ཡིད་དུ་འོང་བ་ཡོད་རེད་བ། ཨ་ནི་ཚུར་ཁྱེར་ཡོང་རྗེས་ང་ཚོ་ལ་བཙོང་། ང་ཚོའི་གིས་ཡང་ད་ཨམ་འདི་ད་ཞིམ་པོ་ཞེ་པོ་ཡོད་ས་རེད། ཕྱི་ལོགས་དེ་དེ་འདྲའི་ཡག་པོ་འདུག་སེམས་མཐོང་ནས་ཨ་ནི། སྒོར་མོ་20་30་ཅིག་སྤྲད་ཀི་ལོ་1་ཉོས། ཞེ་པོ་ཤག་ཡོང་དུས་ནང་ལོགས་དེ་དཔེ་སྐྱུར་ཕི་ཕི་རྐྱང་རྐྱང་རེད། ད་ཨ་དེ་ད་ནོར་ཤག་བསམ་གྱི་འདུག་ད་དེ་ག་རེ་བྱས་རེད། ཨོ་ཨམ་དེ་ལ་ཕྱི་ཡི་མཐོང་ཚུལ་དེ་གཞི་ལ་བཞག་ནས་ཐག་གཅོད་བྱས་རེད་བ། ཡིན་ན་ཡང་ཕྱི་མཐོང་ཚུལ་གཞི་ལ་བཞག་ནས་ཐག་གཅོད་ག་རེ་བྱས་རེད། ཨམ་དེ་ཞིམ་པོ་ཡིན་པ་ཐག་བཅད་རེད། ཡིན་ན་ཡང་ཁ་ལ་ཟས་ནས་དངོས་གནས་སུ་ག་རེ་ཆགས་རེད། ཨམ་ཞིམ་པོ་མེད་པ་ཁ་ཏི་ཡིན་པ་ཆགས་རེད་བ། འོ་དེ་སྣང་ཚུལ་དང་གནས་ཚུལ་མི་མཐུན་པ་ཟེར་དེ་དེ་རེད། དེ་འགྲིག་སོང་ཨ། དཔེ་དེ་སྙིང་རྗེ་པོ་ཞིག་འདུག་ཨ། སངས་རྒྱས་ཀྱི་གསུང་རབ་ཀྱི་དཔེ་དེ་རེད། ད་ང་ཚོ་ནམ་རྒྱུན་སྐད་ཆ་བཤད་སྟངས་ལ་བྱས་པ་ཡིན་པ་ཡིན་ན། ཨ་ནི། དཔེར་ན་ང་ཚོའི་ཕལ་སྐད་ཀྱི་ནང་ལ་དཔེ་མང་པོ་ཡོད་རེད་བ། དཔེར་ན་ང་ཚོ་ཕལ་སྐད་ཀྱི་ནང་ལ་མགོ་སྐོར་ཐེབས་པ་ཟེར་གྱི་ཡོད་རེད་བ། བྱས་ཙང་མགོ་སྐོར་ཐེབས་པ་ཟེར་གྱི་ཨ་ནི་སྐད་ཆ་འདི་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཨ་ནི་སྣང་ཚུལ་དང་གནས་ཚུལ་མི་མཐུན་པ་ཡི་དེ་མཚོན་གྱི་ཡོད་རེད། ངས་ཁོ་ལ་ཡ་ཡིད་ཆེས་ཞེ་པོ་བྱས་ཡིན། ག་རེ་ཟེར་ན་ངས་ཁོ་ཚོ་མཐོང་ཡོང་དུས་ཙམ་པ་དཔེ་100%བློས་འགེལ་ཐུབ་ས་རེད་བསམ་སོང་། ཡིན་ནའི་གཞུག་གུ་ཁོས་ང་ལ་ཡ་དེ་འདྲའི་མགོ་སྐོར་བཏང་སོང་ཟེར་ནས་གཅིག་བཤད་ཡོང་གི་རེད་བ། རེད་བ། བྱས་ཙང་མགོ་སྐོར་ཐེབས་པ་དེ་གི་སྣང་ཚུལ་གནས་ཚུལ་མི་མཐུན་པ་གཅིག་རེད། དེ་ནང་བཞིན་ང་ཚོ་དཔེ་ནང་ལ་ག་རེ་ཡོད་རེད་ལབ་པ་ཡིན་ན། དཔེ་ནང་ལ་འདི་འདྲ་ཞིག་འདུག་བ། ཁ་གཏིང་མི་མཚུངས་པ་ཟེར་ཞིག་འདུག་བ། དེ་ཡང་སྣང་ཚུལ་གནས་ཚུལ་མི་མཐུན་པས། ཁ་གཏིང་མི་མཚུངས་པ་ཟེར་ཁར་ཁ་ནས་བཤད་དུས་ཙམ་པ་སྐྲག་ཆགས་པོ་ཞེ་པོ་ཅིག་བཤད། དངོས་གནས་ཡིན་ས་རེད་བསམ་ནས་བསྡད་ཡོང་དུས་གཞུག་གུ་ཁོས་ད་ལག་ལེན་ངོ་མའི་ཐོག་ནས་སྐད་ཆ་གོ་ལ་ཏག་ཏག་བྱས་ཡོང་དུས་ད་མི་དེ་ད་ཁ་གཏིང་མི་མཚུངས་པ་ཞེ་པོ་འདུག་ཟེར་གི་རེད་བ། དེ་སྣང་ཚུལ་གནས་ཚུལ་མི་མཐུན་པའི་དཔེ་གཅིག་དེ་རེད། ད་སྣང་ཚུལ་གནས་ཚུལ་མི་མཐུན་པའི་དཔེ་གཅིག་ག་རེ་ཡོང་གི་རེད་ཟེར་ལབ་ན། བློ་ཕྱི་བལྟས་གྲོད་པ་ནང་བལྟས་ཟེར། ཧ་གོ་སོང་། སྡོད་ས་དེ་ང་རང་ཚོའི་སྤྱི་ཚོགས་ནང་ལ་བསྡད། རེད་བ། ཁོ་རང་གི་ཁ་ལག་ཟ་ཡ་གྲོད་ཁོག་རྒྱང་ས་དེ་དེ་ནང་ལ་རྒྱང་། རེད་བ། ད་མི་ཚོ་གིས་ཨ་ཁོ་བས་ད་ང་ཚོའི་ནང་ལ་ཡ་བསྡད་མཁན་རེད། ང་ཚོའི་ཕྱོགས་གཏོགས་རེད། ཨ་ཁོས་བས་ང་ཚོའི་ལས་དོན་ཡག་པོ་སྒྲུབ་དགོས་ཟེར་བསམ་བསྡད། དོན་དག་ངོ་མའི་ཐོག་ལ་ཨ་ནི་གཞན་ཕྱོགས་ཀྱི་ཨ་ནི་སྒྲུབ་དགོས་ཡ་གི་དེ་ཚོ་བསྒྲུབས་ནས། དཔེར་ན་གསང་བའི་ལས་ཁུངས་ཀྱི་གནས་ཚུལ་འདྲ་པོ་འདི་འདྲའི་ནང་ལ་དེ་འདྲ་མང་པོ་འདུག་བ། རེད་བ། བོད་པའི་སྤྱི་ཚོགས་ནང་ལ་བསྡད། བོད་པའི་གི་བདེ་དོན་ཐོག་ལ་ཞེ་པོ་སེམས་ཁུར་ཡོད་མདོག་མདོག་བྱས། སེམས་ཀྱི་ཐོག་ནས་རྦད་དེ་ཁོ་རང་དགྲ་བོའི་ཕྱོགས་ལ་ཡ་ཞེ་པོ་ཅིག་གི་བས་ག་འདྲ་ལག་ལེན་ངོ་མའི་ཐོག་ནས་རོགས་སྐྱོར་བྱེད་མཁན་མང་པོ་ཡོད་རེད་བ། འོ་ད་དེ་འདྲའི་དེ་ཚོ་གྲས་དེ་ང་ཚོ་སྤྱི་ཚོགས་ནང་ག་རེ་ཆགས་ཀྱི་ཡོད་རེད། སྣང་ཚུལ་དང་གནས་ཚུལ་མི་མཐུན་པ་ཆགས་ཀྱི་ཡོད་རེད། བྱས་ཙང་འོ་འདི་ཚོ་གྲས་དེ་སྣང་ཚུལ་དང་གནས་ཚུལ་མི་མཐུན་པ་ཆོས་ཟེར་ཡ་དེ་ཡོད་ཐག་ཆོད་རེད་བ། འོ་དེ་འདྲ་བསམ་བཏང་བ་རེད། སྣང་ཚུལ་དང་གནས་ཚུལ་མི་མཐུན་པ་ཟེར་ཡ་དེ། སྣང་ཚུལ་དང་གནས་ཚུལ་མཐུན་པའི་དཔེ་དེ་ག་རེ་རེད་ཟེར་ན། ད་དེ་ལ་གཞུང་ཆེན་མོའི་དཔེ་དེ་ད་གིན་དེ་རེད། ཨམ་ཕྱི་སྨིན་པ་ནང་སྨིན་པ་དེ་རེད། ཕྱི་ལོགས་དེ་སྨིན་པོ་བྱས་ནང་དེ་སྨིན་ཡོད་པ་བྱས་ནས་ནི་ང་ཚོས་ཉོས་བྱས་ཟས་པ་ཡིན་ན། དངོས་གནས་ཕྱི་ལོགས་སྨིན་འདུག་ད་སྨིན་པ་རེད་བསམ་པ་ནང་བཞིན་ཏག་ཏག་བྲོ་བ་དེ་ཡོད་རེད་བ། ད་འགྲིག་ཤག་བསམ་པ་ཅིག་ད་རེས་དངུལ་འཕྲོ་བརླག་འགྲོ་མི་འདུག་བསམ་རེད་བ་དེ་བྱས། ད་ཡང་དངོས་ཡོད་གནས་ཚུལ་གྱི་ང་ཚོ་སྤྱི་ཚོགས་ནང་ལ་དཔེ་སྦྱར་བ་ཡིན་ན་མི་དྲང་བདེན་ཟེར་ཡ་དང་། མི་ལྷག་བསམ་རྣམ་དག་ཟེར་ཡ་དང་། རྒྱབ་མདུན་མཚུངས་པའི་མི་ཟེར་ཡ་དང་། ཁ་གཏིང་མཚུངས་པའི་མི་ཟེར་ཡ་དང་། རྟག་ཏུ་འཕེར་བའི་མི་ཟེར་དེ་འདྲ་འདུག་བ། འོ་ད་དེ་ཚོ་གྲས་དེ་དངོས་གནས་དྲང་གནས་ལྷག་བསམ་རྣམ་དག་རྒྱབ་མདུན་ངོ་ལྐོག་མེད་པའི་མི་དེ། འོ་མཐོང་ཚུལ་ལ་ཡང་མི་དེ་དངོས་གནས་བདེན་པ་བྱས་ཆོག་པ་ཡིད་ཆེས་བྱས་ཆོག་པ་ཡོད་རེད་ལ། དངོས་ཡོད་གནས་ཚུལ་ལ་ཡང་ཁོ་རང་དངོས་གནས་དྲང་གནས་ལྷག་བསམ་རྣམ་དག་གི་ཐོག་ནས་པའི་ཅིག་གི་ཕྱག་ལས་དེ་གནང་བསྡད་མཁན། འོ་ད་དེ་ཚོ་གྲས་དེ་སྣང་ཚུལ་དང་གནས་ཚུལ་མཐུན་པའི་དཔེ་འདི་སོང་བ། འོ་ད་དེ་རེད། འོ་ད་དེ་འདྲའི་མཚམས་མཚམས་དཔེའི་སྒང་ནས་བསམ་བཏང་། ཨ་ནི་གཞི་ནས་དཔེ་འདིའི་སྒང་ནས་ ཨ་ནི་ཆོས་ཅན་དངོས་ཡོད་གནས་ཚུལ་ལ་ཀུན་རྫོབ་བདེན་པའི་རིགས་ཐམས་ཅད་སྣང་ཚུལ་དང་གནས་ཚུལ་མི་མཐུན་པ་རེད་ད། དོན་དམ་བདེན་པའི་རིགས་ཐམས་ཅད་སྣང་ཚུལ་དང་གནས་ཚུལ་མཐུན་པ་རེད་ཟེར་འདུག་ཟེར་ནས་བློ་ལ་ཅིག་ཤར་དགོས་རེད། འོ་ད་དེ་བར་དུ་སེམས་ཙམ་པའི་སྐོར་གྱི་ད་བདེན་གཉིས་ཀྱི་འགྲེལ་བཤད་དེ་འགྲིག་པ་བྱས། ད་དེ་ནས་ད་འོ་ན་སེམས་ཙམ་པའི་ལྟ་གྲུབ་འདི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ལས་ཁྱད་པར་འཕགས་ཆོས་ག་འདྲས་ཐོན་གྱི་ཡོད་རེད་ལབ་པ་ཡིན་ན། ད་དེ་ལ་གཉིས་ཡོད་རེད། རྡོག་རྡོག་དེ་རེད་ད། རྡོག་རྡོག་དང་པོ་དེ་ག་རེ་རེད་ལབ་ན། བྱེ་བྲག་སྨྲ་བ་དང་མདོ་སྡེ་པ་གིས། དཔེར་ན་བྱེ་བྲག་སྨྲ་བས་ཆོས་ཐམས་ཅད་ཀྱི་སྟེང་དུ་བདེན་པར་གྲུབ་པ་བཤད་ནས། ཨ་ནི་རྟོག་བཏགས་ཅི་ཡང་བཞག་མ་ཐུབ། མདོ་སྡེ་པས་ཀྱིས་བྱེ་བྲག་སྨྲ་བ་ལས་ཅུང་ཟད་དྲག་ཏུ་སོང་ནས། བཏགས་པའི་རིགས་ཀྱི་སྟེང་དུ་རྟོག་བཏགས་བཞག་པ་རེད་དེ། ཡིན་ན་ཡང་གཞན་དབང་དོན་བྱེད་ནུས་པ་མི་རྟག་པ། ཆོས་ཀ་བ་བུམ་པ་ལ་སོགས་པ་འདི་འདྲའི་སྟེང་དུ་རྟོག་བཏགས་རྩ་བ་ཉིད་ནས་བཞག་ཐུབ་ཀྱི་ཡོད་མ་རེད། རེད་པ། བཞག་ཐུབ་ཀྱི་ཡོད་མ་རེད། ད་རྟོག་བཏགས་བཞག་མ་ཐུབ་པས་མ་ཟད། གཞན་དབང་གི་རིགས་ཀྱི་སྟེང་དུ། ནང་སེམས་ཀྱི་བག་ཆགས་སད་སྟོབས་ཀྱིས་གྲུབ་པ་ཟེར་དེ། བྱེ་བྲག་སྨྲ་བ་མདོ་སྡེ་པ་སུ་གང་གིས་བཞག་ཐུབ་ཀྱི་ཡོད་མ་རེད། ནང་སེམས་ཀྱི་བག་ཆགས་སད་སྟངས་ཀྱི་ནང་ལ་ད་གིན་ཞུས་པ་ནང་བཞིན། མངོན་བརྗོད་ཀྱི་བག་ཆགས་སད་སྟོབས་ཀྱིས་གྲུབ་སྟངས་ཀྱི་འགྲེལ་བཤད་དེ་རྩ་བ་ཉིད་ནས་རྒྱབ་ཐུབ་ཡོད་མ་རེད། ད་དེ་ལ་ཡང་བྱས་ཙང་སེམས་ཙམ་པས་ཀྱིས་གཞི་ཀུན་བཏགས་རྟག་པ་ཡིན་མཁན་གྱི་ཆོས་ཅན་གྱི་སྟེང་དུ་ད་ད་གིན་དེ་ལབ་ན་ཡག་པོ་འདུག་ཤིང་གི་དོན་སྤྱི་གི་སྟེང་དུ་ཨ་ནི་རྟོག་བཏགས་དང་མངོན་བརྗོད་ཀྱི་བག་ཆགས་སད་སྟོབས་ཀྱིས་ཨ་ནི་གྲུབ་པའི་རྣམ་གཞག་ཅིག་བཤད་ཐུབ་པས་མ་ཟད། ཤིང་ཁོ་རང་གི་སྟེང་དུ་རྟོག་བཏགས་ཙམ་གྱི་བཀའ་མོལ་དུ་གསུང་གི་མ་རེད་དེ། སེམས་ཙམ་པས་ཡིན་ན་ཡང་མངོན་བརྗོད་ཀྱི་བག་ཆགས་སད་པའི་སྟོབས་ཀྱིས་གྲུབ་སྟངས། རིགས་མཐུན་གྱི་བག་ཆགས་སད་པའི་སྟོབས་ཀྱིས་གྲུབ་སྟངས། བདག་ལྟའི་བག་ཆགས་སད་པའི་སྟོབས་ཀྱིས་གྲུབ་སྟངས་ཆ་གསུམ་བཞག་ཐུབ་ཡོད་རེད། གཞི་ཤིང་གི་སྟེང་དུ། རེད་བ། དཔེར་ན་ཆ་བཞག་པ་ཡིན་ན། ཤིང་ལ་ཤིང་ངོ་སྙམ་པའི་བློ་སྐྱེས་པ་དེ། ཨ་ནི། རིགས་མཐུན་གྱི་བག་ཆགས་སད་སྟོབས་ཀྱིས་གྲུབ་པ། ཤིང་དེ་ཤིང་ཞེས་པའི་ཤིང་དེ་ཤིང་ཞེས་བརྗོད་པའི་སྒྲ་ཡི་འཇུག་གཞིར་དང་། ཤིང་འཛིན་པའི་རྟོག་པའི་འཇུག་གཞི་རུ་སོང་བ་དེ་ཞེན་གཞི་རུ་སོང་བ་དེ། མངོན་བརྗོད་བག་ཆགས་སད་སྟོབས་ཀྱིས་གྲུབ་སྟངས། ཤིང་གི་སྟེང་དུ་ཕྱི་རོལ་དོན་དུ་གྲུབ་པར་སྣང་བ་དེ་བདག་ལྟའི་བག་ཆགས་སད་སྟོབས་ཀྱིས་གྲུབ་སྟངས་ཨེ་འདྲ་འགྲེལ་བཤད་སྐྱོན་ཐུབ་པ་ཧ་ཅང་ཞིབ་ཚགས་པོ་རེད། དེ་འདྲ་ཡིན་པ་ཡིན་ཙང་། བྱེ་བྲག་སྨྲ་བ་དང་མདོ་སྡེ་པས་བློ་ཡི་རྣམ་དཔྱོད་ཀྱི་རྩལ་ནང་ལ་སླེབས་མ་ཐུབ་ཡ། སེམས་ཙམ་པས་ཨ་ནི་གཞི་ཀུན་བཏགས་མ་ཟད་གཞན་དབང་གི་སྟེང་དུ་ཡང་ནང་སེམས་ཀྱི་བག་ཆགས་སད་སྟོབས་ཀྱིས་གྲུབ་སྟངས་ཀྱི་རྣམ་གཞག་ཞིབ་ཅིང་ཕྲ་བའི་འགྲེལ་བཤད་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ལས་སེམས་ཙམ་པ་རྣམ་དཔྱོད་ཀྱི་ཐོག་ནས་ལྟ་གྲུབ་ཀྱི་ཐོག་ནས་ཟབ་ཞིང་ཟབ་པ་ཅིག་ཆགས་པ་རེད། འདི་གནད་འགག་གཅིག་བྱས། ད་དེའི་སྒང་ལ་ག་རེ་ཡོད་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པས་སྟོང་པ་ཉིད་གསུང་གི་ཡོད་རེད། སྟོང་པ་ཉིད་གསུང་གི་ཡོད་རེད་དེ། གསུང་ཡ་ཡོད་ན་མེད་ན་དེ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ཞེས་པའི་སྟོང་ཉིད་དེ་རེད། དེ་མ་གཏོགས་ཆོས་ཀྱི་བདག་ཏུ་གྲུབ་པའི་སྟོང་པ་དེ་ཅིས་གསུང་ཐུབ་ཀྱི་ཡོད་མ་རེད། སེམས་ཙམ་པས་ཀྱིས་གང་ཟག་གི་བདག་ཏུ་གྲུབ་པའི་སྟོང་པའི་སྟེང་དུ་ཆོས་ཀྱི་བདག་ཏུ་གྲུབ་པའི་སྟོང་པའི་ཨ་ནི་སྟོང་ཉིད་ཕྲ་བ་ཅིག་གསུངས་པ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སྟོང་པ་ཉིད་རང་གི་འགྲེལ་བཤད་སྒང་ནས་ཕྱིན་པ་ཡིན་ན་ཡང་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ལས་སེམས་ཙམ་པ་དེ་ཟབ་ཏུ་ཕྱིན་པ་རེད། གནད་འགག་གཉིས་ཤེས་སོང་ང་། འོ་ད་འདི་རྡོག་རྡོག་ཅིག་བློ་ལ་ཅིག་ཉར་དང་། འོ་ཡ། འདི་བྱས། འོ་ཡ། ད་ཨ་ལེ་ཨ་ལེ་གཉིས་ལ་འདི་འདྲའི་ཅིག་བཞག་རོགས། ད་དེ་ནས་ཁྱེད་ཚོ་ག་ཚོད་སླེབས་སོང་ཡ། སྐར་མ་15་སུ་འདུག་བ། 10་སུ་འདུག་བ། ད་དྲི་བ་དྲིས་ལན་ཚར་ཡིན་ཙང་སྐར་མ་10་དེ་ནང་ལ་རང་རྒྱུད་པ་དེ་ཅིག་འགྲོ་ཤོག་ད་ང་ཚོ་ཏོག་ཙམ་མར་འགྲོ་ན་ཡག་པོ་འདུག་བ། ད་དེ་ནས་འདིའི་གཞུག་གུ་དེ་ལ་ཡ། དབུ་མ་རང་རྒྱུད་པའི་ལུགས་ཀྱི་བདེན་པ་གཉིས་ཀྱི་སྐོར་བཤད་པ། ད་འདི་ནས་ཁྱེད་རང་ཚོ་ཏོག་སྔར་ལས་ཀྱང་རིག་པ་ཟབ་ཏུ་བཏང་དགོས་ཀྱི་ཡོད་རེད། ཨ་ནི་སྔར་ལས་གྲུང་ཤ་དོད་སོང་། ད་རེས་གནམ་གཤིས་དེ་ཡག་པོ་ཞེ་པོ་བྱས་ཤག་བསིལ་པོ། གཞན་སློབ་ཚན་དེ་དྲག་ག་ཅིག་བྱས། གནམ་གཤིས་དེ་ཚ་པོ་ཅིག་བསྟན་ན་འདི་ནི་བར་ཆད་ཞེ་པོ་བྱེད་ཀྱི་རེད་བ། གནམ་གཤིས་དེ་དཔེ་ཁ་དྲོ་པོ་ར་བྱུང་སོང་བ། ཡ། ད། དབུ་མ་རང་རྒྱུད་པ་ཟེར་དེ་ཞུ་གི་ཡིན་ད། ད་དབུ་མ་རང་རྒྱུད་པ་དེ་ཞུས་པ་ལ། ད་དང་པོ་ཉིད་ལ་ཡ། དབུ་མ་དང་པོ་ཉིད་ལ་ཡ། དབུ་མ་རང་རྒྱུད་པ་དེའི་འགྲེལ་བཤད་མ་རྒྱག་གོང་ལ་དབུ་མ་པ་དེ་འགྲེལ་བཤད་ཅིག་རྒྱག་པ་ཡིན་ན། ཐ་སྙད་ལ། དབུ་མ་ཟེར་ཡ་དེ། དབུ་མ་ཟེར་ཡ་དེ། ཨ་ནི་ག་འདྲའི་ཅིག་ལ་ཡ། འོ་ལེ་འདུག་ལབ་ན། དབུ་མའི་ལྟ་གྲུབ་ཟེར་ཡ་དེ། དབུ་མའི་ལྟ་གྲུབ་ཟེར་ཡ་དེ་གི་འབྱུང་ཁུངས་ཀྱི་ཁུངས་ག་བ་རེད་ལབ་པ་ཡིན་ན། སྤྱིར་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་དང་ལྷག་པར་དུ་འཁོར་ལོ་བར་པ་མཚན་ཉིད་མེད་པའི་ཆོས་འཁོར་དེ་རེད། དེ་ཡིན་གཅིག་མིན་གཅིག་བློ་ལ་ངེས་ཡོང་། མ་འོངས་པ་དབུ་མའི་ལྟ་གྲུབ་དེ་བཅོམ་ལྡན་འདས་ཀྱིས་ག་ནས་གསུངས་རེད་ཟེར་ཡོང་སྟེ། ཨོ་འཁོར་ལོ་བར་པ་མཚན་ཉིད་མེད་པའི་ཆོས་འཁོར་ནས་གསུངས་རེད་ད་ཟེར་ནས་ཅིག་ད་ལབ་ཐུབ་ཐུབ་རེད་ཅིག་གོ་གི་ད། དེ་ཚོ་ལབ་ཆོག་ཆོག་འདྲ་ཞིག་གོ་རེད། ད་གང་ཞིག་གང་ཞིག་ད་གསུངས་ནས་གསུངས་རེད་ལབ་ཡིན་ན། ད་དེ་ཡི་བློ་ནམ་ཞག་ཞེ་དྲག་ཞིབ་ཚགས་པ་ར་བྱུང་ཡོད་མ་རེད་པ། ད་དེ་ཡིན་དུས་ག་ནས་གསུངས་རེད་ཟེར་ན་མཚན་ཉིད་མེད་པའི་ཆོས་འཁོར་ནས་གསུངས་རེད་བྱས། འོ་ན། འཁོར་ལོ་བར་པ་མཚན་ཉིད་མེད་པའི་ཆོས་འཁོར་ཟེར་ན་ག་རེ་རེད་ལབ་པ་ཡིན་ན། ཨོ། སངས་རྒྱས་ཀྱི་བཀའ་འགྱུར་གྱི་ནང་ལ་ཡོད་པའི་ཤེར་ཕྱིན་གྱི་ཆོས་འཁོར་དེ་ཚོ་རེད་ཟེར་བ་རེད། ཡུམ་རྒྱས་འབྲིང་བསྡུས་གསུམ་ཟེར་ཡ་ཡོད། ལ་སོགས་པའི་ཆོས་འཁོར་དེ་ཚོ་རེད། ཨོ་ད་དེ་ཚོ་ནས་གསུངས་རེད་ད། ཡུམ་རྒྱས་པ་འབུམ་པོད་12། ཡུམ་འབྲིང་བ་ཉི་ཁྲི་པོད་4། ཡུམ་བསྡུས་པ་8000 པོད་1། ད་ཚུར་སྙིང་པོ་ཚུར་བསྡུ་ཡ་དེ་ཤེས་རབ་སྙིང་པོ་འདི་རེད་འདུག་ལ། ཤེས་རབ་སྙིང་པོ་ནང་ལ་དེ་གི་དེ་འདུག་ཨ་ནི་དེ་ནང་བཞིན་གྱི་མདོ་སྡུད་པ་ཟེར་གྱི་ཡོད་རེད། དེ་ནང་དེ་ནང་ཡོད་པ། ད་གང་ལྟར་དེ་གས་ནས་གསུངས་པ་བྱས། ད་འོ་ན། ཁུངས་གཏུགས་ས་དེ་དེ་འདྲ་ཡིན་པ་ཡིན་ན། ཨ་ནི་དེ་འདྲའི་གི་ཁུངས་གཏུགས་ཡོང་དུས་དེ་འདྲའི་མདོ་ནང་ལོགས་ལ་དབུ་མའི་ལྟ་གྲུབ་ག་རེ་གསུངས་ཡོད་རེད་ལབ་པ་ཡིན་ན། ཧ་སོང་། དང་པོ་ཉིད་ལ་རང་ངོས་ནས་མེད་པ་གསུངས་ཡོད་རེད་དེ་གསུང་རྒྱུ་ཡོད་མ་རེད། སློབ་སྦྱོང་འགྲོ་སྟངས་བྱས་ན། དང་པོ་ཉིད་ལ་ག་རེ་གསུང་དགོས་རེད་ཟེར་ན། ཨོ། ཤེར་ཕྱིན་གྱི་མདོ་དེ་ཚོའི་ནང་ལ་འགྲེལ་ཟིན་ལ་ཆོས་ཐམས་ཅད་མེད་མེད་གསུངས་ཡོད་རེད་ཟེར་བ། འགྲེལ་ཟིན་ལ་ད། འགྲེལ་ཟིན་ལ་ཆོས་ཐམས་ཅད་མེད་གསུངས་ཡོད་རེད། གཟུགས་མེད། སྒྲ་མེད། དྲི་མེད། རོ་མེད། རེག་བྱ་མེད། གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་མེད་མེད་གསུངས་ཡོད་ད་ཟེར། དང་པོ་དེ་བྱས། འོ་ན། གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་མེད་མེད་གསུང་ཡ་དེ། དོན་དག་ག་འདྲ་ཅིག་སྒང་ནས་གསུང་གི་ཡོད་རེད། དངོས་གནས་རི་བོང་རྭ་ནང་བཞིན་མེད་པ་རང་རེད་པས། དེ་འདྲ་མ་རེད་ད། བཅོམ་ལྡན་འདས་ཀྱིས་ཤེར་ཕྱིན་གྱི་མདོ་ནས་འགྲེལ་ཟིན་ལ་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་མེད་གསུང་ཡ་དེ། གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་ཨ་ནི་ངོ་བོ་ཉིད་ཀྱིས་མེད་པ་དེའི་སྒང་ནས་གསུང་གི་ཡོད་རེད་ཟེར། རེད་སོང་ཨ། ངོ་བོ་ཉིད་ཀྱིས་མེད་པ་ཟེར་དེ། དེ་འདྲ་ཡིན་པ་ཡིན་ཙང་། བཅོམ་ལྡན་འདས་ཀྱིས་འགྲེལ་ཟིན་ལ་མེད་གསུངས་ན་ཡང་མེད་གསུང་ཡས་ཀྱི་དོན་དག་ངོ་མ་དེ་ངོ་བོ་ཉིད་ཀྱིས་མེད་པ་ཡིན་ཙང་། ངོ་བོ་ཉིད་ཀྱིས་མེད་པ་དེ་ཨ་ནི་དབུ་མའི་ལྟ་གྲུབ་ཡིན་པ་རེད། དབུ་མའི་ལྟ་གྲུབ་ག་འདྲས་ཆགས་རེད་ཟེར་ན། ངོ་བོ་ཉིད་ཀྱིས་མེད་ཞེས་པའི་ཚིག་འདི་གིས་རྟག་མཐའ་བཀག་ངོ་བོ་ཉིད་ཀྱིས་མེད་ཀྱང་གཞན་ལ་ལྟོས་ནས་ཡོད་ཞེས་པའི་ཚིག་འདི་གིས་རྟག་མཐའ་སེལ་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། དབུ་མ་ཟེར་རྟག་མཐའ་ལས་ད། རྟག་ཆད་ཀྱི་མཐའ་གཉིས་བྲལ་བའི་དབུས་ལ་གནས་པའི་ལྟ་གྲུབ་ཡིན་ཙང་དབུ་མའི་ལྟ་གྲུབ། བྱས་ཙང་ངོ་བོ་ཉིད་ཀྱིས་མེད་པའི་ལྟ་གྲུབ་དེ་ལ་དབུ་མའི་ལྟ་གྲུབ། དེ་འདྲ་ཡིན་པ་ཡིན་ཙང་། དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ཀ་ལ་ངོ་བོ་ཉིད་མེད་པར་སྨྲ་བ་ཟེར་དགོས་པ་རེད། རང་བཞིན་མེད་པ་ཁ་ཐུག་ལབ་བཞག་ན་རང་རྒྱུད་པ་ལ་རང་བཞིན་མེད་པ་ག་རེ་ཟེར་གྱི་རེད་སླེབས་ཀྱི་རེད་བ་དྲི་བ་དེ། ཡིན་ནའི་ངོ་བོ་ཉིད་ཀྱིས་མེད་པར་སྨྲ་བ་ཟེར་དེ་གཉིས་ཀ་ལ་ཐ་སྙད་དེ་བཏགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་དབུ་མ་སྤྱི་ཡི་དབུ་མའི་འགྲེལ་བཤད་རྒྱག་ཡོང་དུས་ངོ་བོ་ཉིད་ཀྱིས་མེད་པར་སྨྲ་བ་དེ་ངོ་བོ་ཉིད་མེད་པར་སྨྲ་བ་ལ་དབུ་མ་པ་ཟེར་གྱི་ཡོད་ཟེར། ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་མེད་པ་སོགས་ད་འདི་གང་ཡིན་འགྲོ། ད་དེ་འདྲ་ཡིན་པ་ཡིན་ན། འོ་ན། བཅོམ་ལྡན་འདས་ཀྱིས་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་མེད་པ་དེ་གསུང་གི་ཡོད་པ་ཡིན་ན། འོ་ཡ། བཅོམ་ལྡན་འདས་ཀྱིས་ཨ་ནི་ཤེར་ཕྱིན་གྱི་མདོ་དེ་ཡི་སྐབས་ལ་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་མེད་པ་རེད་ཟེར་ནས་གསུངས་པ་ཡིན་ན། འོ་ན། དེ་འདྲའི་བཅོམ་ལྡན་འདས་ཀྱིས་ཆོས་བསྟན་པ་ངོ་བོ་ཉིད་མེད་པར་གསུངས་པ་ཡིན་པ་དེ་ག་འདྲས་ཧ་གོ་གི་རེད་ང་ཚོས། ད་དེ་ཟེར་དུས། བཅོམ་ལྡན་འདས་ཀྱིས་ཤེར་ཕྱིན་གྱི་མདོ་ལས་ཆོས་ཐམས་ཅད་ངོ་བོ་ཉིད་མེད་པར་གསུངས་པའི་ལྟ་གྲུབ་འགྲེལ་བཤད་དཔྱིས་ཕྱིན་པ་སྐྱོན་མཁན་དེ་བཅོམ་ལྡན་འདས་རང་གིས་ལུང་གིས་བསྟན་བཞག་པ་མགོན་པོ་ཀླུ་སྒྲུབ། དེ་འདྲ་ཡིན་ཙང་ མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་ཆོས་ཐམས་ཅད་མེད་ཞེས་པའི་འགྲེལ་ཚིག་ནང་གསུངས་པའི་དགོངས་པ་དེ་ངོ་བོ་ཉིད་ཀྱིས་མེད་པའི་ཚུལ་ལ་ཡ་ཨ་ནི་འགྲེལ་པ་གནང་ཡོད་རེད། དེ་མ་ཟད་པའི་ཨ་ནི་སློབ་དཔོན་ཨཱརྱ་དེ་བ། མགོན་པོ་ཀླུ་སྒྲུབ་ཀྱི་དགེ་ཕྲུག་ཐུགས་སྲས་ཡོད་དོ་མེད་དོ། ཨ་ནི་ཅིག་གི་ད་མཁས་གྲུབ་ཆེན་པོ་ཨ་ནི་སློབ་དཔོན་ཨཱརྱ་དེ་བ། ཁོང་རྣམ་པ་གཉིས་ཀྱིས་ཨ་ནི་དེ་ལྟར་གསུང་གི་ཡོད་རེད་ཟེར། བྱས་ནས་ད་ཁོང་ཚོ་གཉིས་དེ་ག་རེ་ཆགས་རེད་ལབ་ན། གཞུང་ཆེན་མོའི་དབུ་མ་པ་ཟེར་ཆགས་རེད། གཞུང་ཆེན་མོའི་དབུ་མ་པ་ཟེར་ག་རེ་བྱས་ནས་ཟེར་གྱི་རེད། རང་རྒྱུད་པ་དང་ཐལ་འགྱུར་བ་ཟེར་དེ་འདྲའི་དབྱེ་བ་ཕྱེ་ཡ་མེད་པ། རང་རྒྱུད་པ་དང་ཐལ་འགྱུར་བའི་གི་གྲུབ་མཐའ་སྨྲ་བ་ཚང་མ་གིས་བརྩི་བཀུར་ཞུ་སའི་གི་དབུ་མ་པ་ཡིན་ཙང་གཞུང་ཆེན་མོའི་དབུ་མ་པ་གསུངས། དེ་འདྲ་ཡིན་པ་ཡིན་ཙང་ཁོང་རྣམ་པ་གཉིས་དེ་ཡང་དཔྱད། ད་གཞི་ནས་ཁོང་རྣམ་པ་གཉིས་ཀྱིས་གསུངས་བཞག་པའི་མདོ་ཡི་དགོངས་པ་འགྲེལ་བའི་ངོ་བོ་ཉིད་མེད་པར་སྨྲ་བའི་ལྟ་གྲུབ་དེ་ཡིས་ད་ཡང་བསྐྱར་མར་འགྲེལ་བཤད་རྒྱག་མཁན་ལ་ཨ་ནི་གཞི་ནས་རིགས་གཉིས་བྱུང་། རིགས་དང་པོ་དེ་ལ་ཨ་ནི་ཐོག་མར་སངས་རྒྱས་བསྐྱངས་ཞུ་མཁན་གྱི་སྐྱེས་བུ་ཆེན་པོ་ཁོང་བྱུང་། གྲུབ་ཐོབ་ཞེ་པོ་ཅིག་རེད་དོ། སངས་རྒྱས་བསྐྱངས་ཀྱིས་ཨ་ནི་སངས་རྒྱས་བསྐྱངས་ཀྱིས་བུདྡྷ་པཱ་ལི་ཏ་ཟེར་གྱི་བསྟན་བཅོས་དེ་བརྩམས་ནས་མགོན་པོ་ཀླུ་སྒྲུབ་ཀྱི་སྟོང་པ་ཉིད་དེ་དོན་དག་དེ་ཆོས་ཐམས་ཅད་རང་བཞིན་གྱིས་མེད་པའི་དོན་རེད་ཟེར་ནས་ཕར་འགྲེལ་བཤད་བསྐྱོན། ཆོས་ཐམས་ཅད་རང་བཞིན་མེད་པའི་རེད་ཟེར་ནས་འགྲེལ་བཤད་སྐྱོན་ཡ་ལ་རྒྱབ་རྟེན་གྱི་མདོ་ལུང་དང་རྒྱབ་རྟེན་གྱི་ཀླུ་སྒྲུབ་ཀྱི་ལུང་། བཞི་བརྒྱ་པའི་ལུང་གསུམ་ཀ་ཡོད་རེད། དཔེར་ན་ཆ་བཞག་ན་མགོན་པོ་ཀླུ་སྒྲུབ་ཀྱི་མདོ་ཡི་ལུང་ཞོག་ལབ་ན་ཤེས་རབ་སྙིང་པོའི་ནང་ལ་རང་བཞིན་གྱིས་སྟོང་པ་རྣམ་པར་བལྟའོ་ཟེར་དེ་རེད། ཀླུ་སྒྲུབ་ཀྱི་ལུང་ཞོག་ལབ་ན། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་གཏན་ནས་དག་པ་སྟེ། འདི་ཉིད་དབུ་མའི་ལམ་ཡིན་ནོ། གང་ཕྱིར་རྟེན་འབྱུང་མ་ཡིན་པས། ཆོ་ག་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན་པས། ཆོ་ག་ཡོད་པ་མ་ཡིན་ནོ། ཞེས་སོགས་གསུངས་ནས། འོ་དེ་ལ་ཡང་རྩོད་སྤོང་བྱས་པའི་ཁ་ཐུག་དེ་ལ་གལ་ཏེ་རང་བཞིན་གྱིས་ཡོད་ན་ཟེར་ནས། བྱས་ཙང་ཀ་རང་བཞིན་གྱིས་ཡོད་ན་སྟོང་པ་ཉིད་འཐད་ཀྱི་མ་རེད་ཟེར་ནས་གསུང་ཡ་གཅིག་ཡོད་རེད་པ། འོ་དེ་རེད། བྱས་ཙང་ཀ་ལུང་འདི་འདྲའི་ཁ་གསལ་པོ་ཅིག་ཡོད་པ་ཡིན་ཙང་དེ་ག་རང་གཞི་ལ་བཞག་ནས། སངས་རྒྱས་ཀྱིས་ཆོས་ཐམས་ཅད་ངོ་བོ་ཉིད་མེད་པར་གསུང་ཡ་དེ་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་འགྲེལ་བཤད་རྒྱག་ཡ་དེ་ངོ་བོ་ཉིད་མེད་པའི་དོན་དེ་རང་བཞིན་མེད་པའི་དོན་རེད་ད་ཟེར་ནས་ཁ་ཐུག་ད་ག་རང་ལ་གཙང་མ་གཙང་རྐྱང་ཚིག་ཟིན་ཚིག་ད་ག་རང་ལ་ཕར་ཐད་བྱས་ཞལ་གྱིས་བཞེས་ནས་འགྲེལ་བཤད་བསྐྱོན་པ་རེད། དེ་ལ་ཡང་སློབ་དཔོན་ལེགས་ལྡན་འབྱེད་དོན་དམ་དངོས་ཡོད་གནས་ཚུལ་ལ་ག་འདྲ་ཡིན་ང་ཚོས་ཞུ་ཐུབ་ཀྱི་མ་རེད། ཡིན་ན་ཡང་ཁོང་གིས་ལེགས་ལྡན་འབྱེད་ཀྱིས་གཞུང་མར་བརྩམས་ཡོང་དུས། ཨོ། སངས་རྒྱས་བསྐྱངས་ཁྱེད་རང་གིས་སྟོང་པ་ཉིད་འགྲེལ་བཤད་དེ་ནོར་སོང་། སངས་རྒྱས་བསྐྱངས་ཁྱེད་རང་གིས་སྟོང་པ་ཉིད་ཀྱི་འགྲེལ་བཤད་རྒྱག་ཡོང་དུས་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་ཡིན་མདོག་མདོག་བྱས་ནས་ཆོས་ཐམས་ཅད་རང་བཞིན་གྱིས་མེད་པ་དེ་ཀླུ་སྒྲུབ་ཀྱི་དགོངས་པ་དང་མདོ་ཡི་དགོངས་པ་རེད་ཟེར་གྱི་འདུག་དེ་ཁྱེད་རང་ནོར་བ་རེད། ཁྱེད་རང་གིས་ཤེས་རབ་སྙིང་པོའི་འགྲེལ་ཟིན་དེ་ལ་བསམ་བློ་བཏང་དགོས་པ། དེ་མ་རེད་ད། ཆོས་ཐམས་ཅད་རང་བཞིན་གྱིས་མེད་ཟེར་དེ་ཆོས་ཐམས་ཅད་བདེན་པའི་རང་བཞིན་མེད་པའི་དོན་རེད། བདེན་པར་གྲུབ་པ་མེད་པ་གཅིག་ལ། བདེན་པར་གྲུབ་པའི་རང་བཞིན་མེད་པ་གཅིག་ལ་ཨ་ནི་རང་བཞིན་མེད་ཟེར་ནས་འདུག་གསུངས་རེད་མ་གཏོགས་ཁ་ཐུག་ཁོ་རང་ཆོས་ཐམས་ཅད་རང་བཞིན་མེད་ཟེར་ན་འགྲིག་གི་མ་རེད། ཆོས་ཐམས་ཅད་རང་བཞིན་གྱིས་ཡོད་རེད་ཟེར། བྱས་ཙང་ཀ་རང་བཞིན་གྱིས་མེད་པ་ལ་སྣོན་པ་གཅིག་བདེན་པའི་རང་བཞིན་མེད་པ་སྦྱར་འདུག་བ། རེད་བ། བྱས་ཙང་བདེན་པར་གྲུབ་པའི་རང་བཞིན་མེད་པ་ཟེར་ནས་སྦྱར་ནས་ཁོང་གིས་སངས་རྒྱས་བསྐྱངས་དགག་པ་བསྐྱོན། དགག་པ་བསྐྱོན་ནས་ཁོ་རང་རང་གིས་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་དེ་སངས་རྒྱས་བསྐྱངས་ཀྱིས་གསུངས་པ་དེ་མ་རེད། མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་དེ་ཨོ། ཆོས་ཐམས་ཅད་བདེན་པའི་རང་བཞིན་མེད་པ་དེ་རེད། དེ་འདྲ་ཡིན་ཙང་སངས་རྒྱས་ཀྱི་གསུང་རབ། མདོ་ཡི་སྐབས་ནས་གསུངས་པའི་སྟོང་ཉིད་ཟབ་མོ་སྟོང་པ་ཉིད་དེ་ཡང་ཆོས་ཐམས་ཅད་བདེན་པའི་རང་བཞིན་གྱིས་སྟོང་པའི་སྟོང་ཉིད། རྡོག་རྡོག་ལབ་ན་ཆོས་ཐམས་ཅད་བདེན་པར་གྲུབ་པས་སྟོང་པའི་སྟོང་ཉིད་རེད། དེ་འདྲ་ཡིན་པ་ཡིན་ཙང་ཐ་སྙད་དུ་རང་མཚན་ཞལ་གྱིས་བཞེས་ནས། ཆོས་ཐམས་ཅད་བདེན་པར་མེད་པ་ཟེར་དེ་འདྲའི་གཅིག་གི་ལྟ་གྲུབ་ཅིག་ཨ་ནི་སློབ་དཔོན་ལེགས་ལྡན་འབྱེད་ཀྱིས་གསུངས། དེ་འདྲའི་གཅིག་གི་ལྟ་གྲུབ་དེ་མར་གཞི་ལ་བཞག་ནས་འོག་ལ་མཁན་ཆེན་ཞི་བ་འཚོ་ལ་སོགས་པ་དེ་འདྲའི་གི་སློབ་དཔོན་དེ་ཚོས་ཀྱང་ཨོ་ས་གཅིག་གི་ག་ཚོད་དེ་ལ་ཡང་ཡིད་དབང་འཕྲོག་ནས་ད་ག་རང་ཡིན་གསུངས་ནས་བྱས་ཙང་ཀ་དབུ་མ་རང་རྒྱུད་པའི་ལྟ་གྲུབ། དབུ་མ་རང་རྒྱུད་པའི་གི་ལྟ་གྲུབ་བྱས་ནས་དབུ་མ་པའི་ནང་ལ་ལོགས་སུ་དབུ་མ་རང་རྒྱུད་པའི་ལྟ་གྲུབ་ཡོང་དགོས་ཡ་གི་རྒྱུ་མཚན་དེ་ད་ལྟ་དེར་ཐུག་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དབུ་མ་རང་རྒྱུད་པའི་ལྟ་གྲུབ་སྨྲ་མཁན་གྱི་ཤིང་རྟའི་སྲོལ་འབྱེད་དང་པོ་དེ་ལེགས་ལྡན་འབྱེད་བཞག་གི་ཡོད་རེད། བྱས་ཙང་ལེགས་ལྡན་འབྱེད་ཁོང་དབུ་མ་རང་རྒྱུད་པའི་ཤིང་རྟའི་སྲོལ་འབྱེད་ཡིན་གསུངས་ཡོད། ད་དེ་ཡང་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་རེད་གསུངས་རེད། ད་དེའི་གཞུག་གུ་ལ་མཁན་ཆེན་ཞི་བ་འཚོ་ལ་སོགས་པ་ཕེབས་ཡོང་དུས་ཨ་ནི་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ཟེར་ཅིག་གི་ཆགས་པ་རེད། དེ་འདྲ་ཡིན་པ་ཡིན་ཙང་འོ་རེད། ད་ཨ་ལས་ཆགས་པ་རེད། ཆགས་སྟངས་ག་འདྲས་ཆགས་རེད། ལེགས་ལྡན་འབྱེད་དང་གཅིག་པ་གཅིག་རྐྱང་ཞུགས་ན་འགྲིག་རེད་བ་ཟེར་ན། ཁོ་གཉིས་བར་དུ་ལ་ཁྱད་པར་ཡོད་རེད། སྟོང་པ་ཉིད་ལ་ཁྱད་པར་ཡོད་མ་རེད། ལེགས་ལྡན་འབྱེད་ཀྱིས་ཐ་སྙད་དུ་རང་མཚན་ཞལ་གྱིས་བཞེས་པའི་སྒོ་ནས་ཆོས་ཐམས་ཅད་བདེན་པར་མེད་ཟེར་འགྲེལ་བཤད་བསྐྱོན། མཁན་ཆེན་ཞི་བ་འཚོ། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པས་ཀྱང་ད་ག་འགྲེལ་བཤད་བསྐྱོན། ཡིན་ན་ཡང་མི་འདྲ་བ་སླེབས་ས་དེ་ག་རེ་རེད་ལབ་ན། ལེགས་ལྡན་འབྱེད་ཀྱིས་སེམས་ཙམ་པའི་ལྟ་གྲུབ་ཁས་ལེན་དགོས་ཡོད་མ་རེད། མཁན་ཆེན་ཞི་བ་འཚོ་གིས་སེམས་ཙམ་པའི་ལྟ་གྲུབ་ཁས་ལེན་དགོས་ཡོད་རེད། དེ་འདྲ་ཡིན་ཙང་མཁན་ཆེན་ཞི་བ་འཚོ་གི་ལུགས་ལ་སྟོང་པ་ཉིད་མི་འདྲ་བ་གཉིས་ཆགས་རེད། ཆོས་ཀྱི་བདག་མེད་གཉིས་ཆགས་རེད། ཆོས་ཀྱི་བདག་མེད་གཅིག་དེ་ག་རེ། ཆོས་ཐམས་ཅད་བདེན་པར་མེད་པའི་ཆོས་ཀྱི་བདག་མེད་ཕྲ་ཤོས་དེ་བྱས། དེའི་འོག་ལ་ག་རེ་ཆགས་རེད། ཆོས་ཐམས་ཅད་ཕྱི་རོལ་དོན་དུ་མེད་པའི་སྟོང་ཉིད་དེ་རེད། བྱས་ཙང་ཀ་ཆོས་ཐམས་ཅད་བདེན་པར་མེད་པའི་སྒང་ལ་ཕྱི་རོལ་དོན་དུ་མེད་ཟེར་ནས་སྣོན་པའི་སྐྱོན་ནས་གསུང་ཡག་དེ་ཨ་ནི་མཁན་ཆེན་ཞི་བ་འཚོ་གིས་གསུང་བ་ཡིན་ཙང་། སྣོན་པའི་སྐྱོན་ཡག་དེ་སེམས་ཙམ་པའི་ལྟ་བ་ཡིན་ཙང་རྣམ་རིག་པའི་ལྟ་བ་རེད། རྣལ་འབྱོར་སྤྱོད་པ་བའི་ལྟ་བ་རེད། དེ་འདྲ་ཡིན་ཙང་ཁོ་རང་ལ་ཡང་རང་རྒྱུད་པའི་གི་མིང་གི་སྒང་ལ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་མིང་འདི་ཐོལ་པ་རྒྱག་རེད། རྣལ་འབྱོར་སྤྱོད་པ་ཟེར་ཡ་དེ་སེམས་ཙམ་པའི་ལྟ་གྲུབ་ཞལ་གྱིས་བཞེས་པའི་ཆ་རེད། དེ་སོང་ཨ། ད་ཁྱད་པར་འདུག་ཨ། བྱས་ཙང་དེ་འདྲ་ཡིན་ཙང་དབུ་མ་པ་དེ་དབུ་མ་རང་རྒྱུད་པ་ལ་དང་པོ་ཉིད་ལ་དབུ་མ་པ་ག་འདྲས་སེ་ཡོང་གི་ཡོད་པ། དབུ་མ་པ་ལ་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ནས་རང་རྒྱུད་པ་ག་འདྲས་ཆགས་པ། རང་རྒྱུད་པ་ལ་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་དང་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་གཉིས་ག་འདྲས་སེ་ཆགས་པ། འོ་ད་རྒྱུ་མཚན་དེ་ད་ལྟ་འདི་རེད། ཐུགས་ཀྱི་ཉན་སོང་ཨ། འོ་ད་འདུག་སེ་བྱས། འོ་ཡ། ད་དེ་འདྲ་ཡིན་པ་ཡིན་ཙང་ད་གཞི་ནས་ད་དབུ་མ་རང་རྒྱུད་པའི་འདི་བྱས་ནས་ད་ནང་དཔེ་ཆ་སྒང་ནས་མར་ཅིག་ཕེབས་དང་། ད་བདེན་པ་གཉིས་ཀྱི་ཁུངས། བདེན་པ་གཉིས་ཀྱི་སྒྲ་བཤད། བདེན་པ་གཉིས་ཀྱི་མཚན་ཉིད་དང་དབྱེ་བའོ། དང་པོ་ནི་མདོ་ཡི་ཁུངས་ནི། གོང་དུ་སེམས་ཙམ་པའི་སྐབས་སུ་བཤད་པ་ལྟར་རོ། ད་འདི་སེམས་ཙམ་པའི་གི་ཁུངས་གཏུགས་ས་ཀྱི་མདོ་ཚིག་ད་ག་རང་བཞག་ན་འགྲིག་གི་རེད་གསུངས་རེད། ད་ཡིན་ན་ཡང་ལྟ་གྲུབ་ཆ་ཚང་ཐོག་ནས་བཤད་ན་ད་གིན་ནང་བཞིན། ག་ས། མཚན་ཉིད་མེད་པའི་ཆོས་སྐོར་དེ་གཙོ་བོར་ད་འཁོར་ལོ་བར་པ་དེ། བདེན་པ་གཉིས་རང་བསྟན་པའི་ཚིག་བྱས་ན་ཨ་ནི་སེམས་ཙམ་པ་གཅིག་པ་བྱས། མདོ་ཡི་ཁུངས་ནི་གོང་དུ་སེམས་ཙམ་པའི་སྐབས་སུ་བཤད་པ་ལྟར་རོ། མདོ་ལས། འཇིག་རྟེན་མཁྱེན་པས་ཟེར་ཏེ་པ་ས་པས་རེད། འཇིག་རྟེན་མཁྱེན་པས་གཞན་ལ་མ་གསན་པར། བདེན་པ་འདི་གཉིས་ཉིད་ཀྱིས་འདོམས་པར་མཛད། གང་ཞིག་ཀུན་རྫོབ་དེ་བཞིན་དོན་དམ་སྟེ། བདེན་པ་གསུམ་པ་ནམ་ཡང་མ་མཆིས་སོ། ད་བདེན་པ་གསུམ་ཁྱོན་ནས་མེད་ཟེར་བ་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་གཞི་བདེན་པ་གཉིས་ཟེར་མ་གཏོགས་བདེན་པ་གསུམ་ཟེར་ན་འགྲིག་གི་མ་རེད། བདེན་པ་གསུམ་པ་ནམ་ཡང་མ་མཆིས་སོ། ད་འདི་གི་ཁུངས་འདི་བྱས། ད་ཁུངས་འདི་ཚོ་ཞེ་དྲག་སྐྱོན་མི་འདུག་ད་འདི་ནས་མར་གཉིས་པ་ལ་གཉིས་ཟེར་དུས་ག་རེ། འདི་གཉིས་ཀྱི་སྒྲ་བཤད་འདི་རེད། གཉིས་པ་ལ་གཉིས། ཀུན་རྫོབ་བདེན་པའི་སྒྲ་བཤད་ནི། བུམ་པ་ཆོས་ཅན། ཁྱོད་ལ་ཀུན་རྫོབ་བདེན་པ་ཞེས་བརྗོད་དེ། བློ་ཀུན་རྫོབ་པ་བདེན་འཛིན་མ་རིག་པའི་ངོར་བདེན་པས་ན་དེ་ལྟར་བརྗོད་པའི་ཕྱིར་ཏེ། ད་འདི་བཤད་ན། དབུ་མ་ཐལ་འགྱུར་བའི་ལུགས་ལ་ཡང་དོན་དམ་བདེན་པའི་གི་སྒྲ་བཤད་ད་ག་རང་རེད། དེ་ཡིན་ཙང་གཉིས་ཀ་ལ་ཕན་གྱི་ཡོད་ཙང་འདི་ཅིག་ཞུས་ན། བློ་ཀུན་རྫོབ་པ་ཟེར་ནས། བློ་ཀུན་རྫོབ་པ། བློ་ཞེས་པས་ག་རེ་བསྟན་གྱི་ཡོད་རེད་ལབ་ན། དངོས་པོའི་ནང་ནས་གཟུགས་ཤེས་པ་ལྡན་མིན་འདུ་བྱེད་གསུམ་ནས་ཤེས་པ་ཡིན་པ་དེ་བློ་ཡིན་པ་ཞིག་བསྟན། ཀུན་རྫོབ་པ། ཀུན་རྫོབ་པ་ཟེར་གྱི་དོན་དག་དེ། ང་རང་གོ་བ་དེ་འདྲས་སླེབས་ཀྱི་འདུག་དཔེར་ན་ཆ་བཞག་པ་ཡིན་ན། ཤེལ་སྒོ་དྭངས་མ་ཅིག་ཡོད་པ་བྱས། རེད་བ། ཤེལ་སྒོ་དྭངས་མ་ཅིག་ཡོད་པ་ཅིག་ལ། ད་ཤེལ་སྒོ་དེ་གི་ནང་ནས་གནས་ཚུལ་ག་རེ་ཡིན་ནའི་གསལ་པོ་ཅིག་མཐོང་ན་དྲན། འདི་ཁ་ཐུག་དེ་ལ། ཨ་ནི་ཤེལ་སྒོ་དེ་གི་སྒང་ལ། ཛར་ཛོ་རེ་མང་པོ་ཞེ་པོ་ཅིག་བཀབ་བཞག་པ་ཡིན་པ་ཡིན་ན། རེད་བ། དཔེར་ན་ཞག་རྩི་ལ་སོགས་པ་དེ་འདྲ་ཐལ་བ་ལ་སོགས་པ་འདི་གས་དེ་འདྲ་སླེབས་པ་ཡིན་ན་ག་རེ་བྱེད་ཀྱི་རེད། ད་ཤེལ་སྒོ་དེ་འགྲིབ་འགྲོ་གི་རེད་བ། ཤེལ་སྒོ་དེ་བས་ད་འགྲིབ་སོང་། དྭངས་མ་དེ་དྭངས་མ་མ་ཡིན་པ་བཙོག་པོ་ཆགས་ནས་འགྲིབ་སོང་ཟེར་གྱི་རེད་བ། དེ་ནང་བཞིན། སྤྱིར་བཏང་བློ་ཁོ་རང་གི་རང་བཞིན་དེ་གཙང་མ་ཡིན་པ་བྱས། ཡིན་ན་ཡང་བློ་ཁོ་རང་གི་སྟེང་དུ་དངོས་ཡོད་གནས་ཚུལ་མཐོང་ཡག་ལ་སྒྲིབ་པར་བྱེད་མཁན་གྱི་ཨ་ནི་བློ་གཞན་ཅིག་ཡོང་གི་ཡོད་རེད། དེ་བློ་གཞན་དེ་མ་རིག་པ་ཟེར་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་མ་རིག་པ་དེ་ལ་བློ་ཀུན་རྫོབ་པ་ཟེར་ནས་མིང་འདི་བཏགས། བློ་ཀུན་རྫོབ་པ། ཨ་སོ། བློ་ཀུན་རྫོབ་པ་ཟེར་དུས་སྒྲིབ་པར་བྱེད་མཁན་གྱི་ཆ་ནས། དངོས་ཡོད་གནས་ཚུལ་མཐོང་བ་ལ་སྒྲིབ་པར་བྱེད་མཁན་གྱི་ཆ་ནས་བློ་ཀུན་རྫོབ་པ། ད་དེ་ཞོར་ལ་ན་བདེན་འཛིན་ཡིན་ཙང་བློ་ཀུན་རྫོབ་པ་བདེན་འཛིན། དེ་འདྲའི་བློ་ཀུན་རྫོབ་པ་བདེན་འཛིན་དེ་གི་ཡུལ་དེ་བདེན་པར་གྲུབ་པ་རེད། བློ་ཀུན་རྫོབ་པ་བདེན་འཛིན་དེ་གི་འཛིན་སྟངས་ཀྱི་ཡུལ་དེ་བདེན་པར་གྲུབ་པ་རེད་དེ། བདེན་པར་གྲུབ་པ་དེ་རྩ་བ་ཉིད་ནས་ཡོད་མ་རེད། དངོས་ཡོད་གནས་ཚུལ་ལ་ཡོད་མ་རེད་དེ་བློ་དེ་ལ་ཤར་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། གངས་རི་སྔོན་པོ་དེ་དངོས་ཡོད་གནས་ཚུལ་ལ་ཡོད་མ་རེད་དེ་གངས་རི་སྔོན་པོ་འཛིན་པའི་བློ་ལ་གངས་རི་སྔོན་པོ་དེ་ཤར་བསྡད་ཀྱི་ཡོད་རེད། དེ་ནང་བཞིན་བདེན་པར་གྲུབ་པ་དེ་དངོས་ཡོད་གནས་ཚུལ་ལ་ཡོད་མ་རེད་དེ་བློ་ཀུན་རྫོབ་པ་དེ་ལ་བདེན་པར་གྲུབ་པ་དེ་སྣང་ཤར་བསྡད་ཀྱི་ཡོད་རེད། སྣང་ཤར་བ་ནང་བཞིན་དངོས་ཡོད་གནས་ཚུལ་ལ་ཡོད་མ་རེད་དེ་བློ་དེ་གི་སྣང་ངོར་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། བློ་ཀུན་རྫོབ་པ་བདེན་འཛིན་གྱི་ངོར་བདེན་པར་གྲུབ་པ་དེ་ཡོད་རེད་ལ། འོ་ན་བློ་ཀུན་རྫོབ་པ་བདེན་འཛིན་གྱི་ངོར་བདེན་པར་གྲུབ་པ་དེ་ཡོད་ན། བདེན་པར་གྲུབ་པ་དེ་སྣང་ན་ག་འདྲ་ཟེར་ནས་སྣང་གི་ཡོད་རེད་ལབ་ན། ད་ང་ཚོ་བདེན་འཛིན་གྱི་བག་ཆགས་ལ་གོམས་པའི་དབང་གིས། ཆོས་ཅན་ག་འདྲ་ཅིག་མཐོང་ན་ཡང་། སྣང་ཞིང་སྲིད་པའི་ཆོས་ཅན་འདི་སྐད་ཀྱི་ག་འདྲ་ཅིག་རང་ལ་མཐོང་ན་ཡང་། ལམ་སང་བདེན་པར་གྲུབ་པ་རྐྱང་རྐྱང་སྣང་བསྡད་མཁན་ཅིག་གང་སོང་། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་། ཆོས་ག་འདྲ་ཅིག་ཡིན་ན་ཡང་བློ་ཀུན་རྫོབ་པ་བདེན་འཛིན་དེ་གི་སྣང་ངོ་ལ་བདེན་པར་གྲུབ་པ་སྣང་གི་ཡོད་རེད། སྣང་བ་ནང་བཞིན་དེའི་ངོ་ལ་བདེན་གྲུབ་རེད། དངོས་ཡོད་གནས་ཚུལ་ལ་བདེན་གྲུབ་མ་རེད། ཡིན་ནའི་དེའི་ངོར་རེད། དེ་འདྲ་ཡིན་པ་ཡིན་ཙང་བློ་ཀུན་རྫོབ་བདེན་འཛིན་ངོར་བདེན་མེད་ན་ཀུན་རྫོབ་བདེན་པ། ད་དེ་རེད་བཀྲ་ཤིས་དེ། དེ་ལྟར་བརྗོད་པའི་ཕྱིར་ཟེར། ད་དེ་ནས་དེའི་ཁུངས་དེ་ག་བ་ཡོད་རེད་ཟེར་ན། ལང་ཀར་གཤེགས་པ་ལས། ཤོག་གུ་ལྔ་པ་ཟེར་ཡ། ཤོག་གུ་ལྔ་པ་རེད་པས། རེད། ཤོག་གུ་ལྔ་པ་ཟེར་ཡ། དེ་རིང་དང་པོ། ལང་ཀར་གཤེགས་པ་ལས། དངོས་རྣམས་སྐྱེ་བ་ཀུན་རྫོབ་ཏུ། དམ་པའི་དོན་དུ་རང་བཞིན་མེད། རང་བཞིན་མེད་ན་ཡང་དེ་ལ་ཡང་བདེན་པར་གྲུབ་པར་སྣང་བའི་ཆ་ནས་རང་བཞིན་མེད་ལ་འཁྲུལ་པ་གང་། དེ་ནི་ཡང་དག་ཀུན་རྫོབ་འདོད། བདེན་འཛིན་གྱི་ངོར། ཨ་ནི་མ་རེད། དེ་ནི་བདེན་འཛིན་དེ་ནི་ཡང་དག་པར་སྟོང་པ་ཉིད་མཐོང་བ་ལ་སྒྲིབ་པར་བྱེད་པས་ཀུན་རྫོབ་འདོད། ཨོ་ཡ། ཅེས་དང་བདེན་གཉིས་ལས། གང་ཞིག་གིས་སམ་ཟེར་དུས་བདེན་འཛིན་མ་རིག་པ་གང་ཞིག་གིས་སམ། གང་ཞིག་ལ་ཡུལ་གང་ཞིག་ལ། ཡང་དག་པ་སྟོང་པ་ཉིད་མཐོང་བ་ལ་སྒྲིབ་པར་བྱེད་པས་ཀུན་རྫོབ་འདོད། ཡང་དག་སྒྲིབ་བྱེད་ཀུན་རྫོབ་འདོད། དེས་ན་འདི་ཀུན་བདེན་པ་སྟེ། འདི་ཀུན་ཟེར་དུས་ཤེས་བྱ་ཐམས་ཅད་མ་རེད། ཀུན་རྫོབ་ཀྱི་ཆོས་འདི་ཐམས་ཅད་བདེན་པ་སྟེ་ཟེར་ཏེ་བདེན་འཛིན་གྱི་ངོར་བདེན་པ་སྟེ། དམ་པའི་དོན་དུ་བདེན་པ་བདེན་མ་ཡིན། དངོས་ཡོད་གནས་ཚུལ་ལ་བདེན་པ་མ་རེད་ཟེར། དམ་པའི་དོན་དུ་བདེན་མ་ཡིན་ཞེས་སོ། ད་འདི་ཁུངས་བྱས། ད་འདི་ཡང་འདི་པར་དོན་དམ་བདེན་པའི་སྒྲ་བཤད་དུ་ཕྱེ་བཞག་གཉིས་པ་དོན་དམ་བདེན་པའི་སྒྲ་བཤད་ནི། སྟོང་ཉིད་ཆོས་ཅན། ཁྱོད་ལ་དོན་དམ་བདེན་པ་ཞེས་བརྗོད་དེ། དམ་པ་ནི་མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་ཡིན་ལ། དམ་པ་ཟེར་ཡ་དེ་ལུགས་འདི་ལ། དབུ་མ་རང་རྒྱུད་པའི་ལུགས་འདི་ལ་དམ་པ་དམ་པ་ཟེར་ཡ་དེ་མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་ལ་བཞག་མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་ཟེར་ན་ག་རེ། སྟོང་པ་ཉིད་མངོན་སུམ་དུ་མཉམ་པར་བཞག་པའི་མཉམ་གཞག་ཡེ་ཤེས། དེ་འདྲའི་གི་མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་ཡིན་ལ། ཁྱོད་ཟེར་དུས། ཆོས་ཅན་ཁྱོད། དེ་ཡི་རྙེད་དོན་ཟེར་དུས། རྙེད་པའི་དོན་ཟེར་གྱི་རྩ་ཤེ་ཊཱིཀ་ཆེན་ནང་ལ། རྙེད་པ་ནི་རྟོགས་པའི་དོན་ནོ། དེ་ལ་རྙེད་དོན་ཟེར་དུས་རྟོགས་པའི་དོན་རེད་སོང་བ། ཁྱོད་དེ་ཡི་རྙེད་དོན་ཡིན་པས་ན་ཨ་ནི་དོན་དམ་པ་དང་། གནས་ཚུལ་བཞིན་དུ་གནས་ཤིང་སྣང་ཚུལ་བཞིན་དུ་སྣང་བའི་སྒོ་ནས་བསླུ་བ་མེད་པས་ན་བདེན་པ་ཞེས་བརྗོད་པའི་ཕྱིར། བྱས་ཙང་ད་སྟོང་པ་ཉིད་ཟེར་ཡ་དེ་ག་རེ་རེད་ཟེར་ན། སྟོང་པ་ཉིད་ལ་མངོན་སུམ་དུ་མཉམ་པར་བཞག་པའི་མཉམ་གཞག་གིས་ཨ་ནི་སྟོང་པ་ཉིད་དེ་རྙེད་ཀྱི་ཡོད་རེད། རྟོགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་མཉམ་གཞག་ཡེ་ཤེས་ཀྱི་རྙེད་དོན་རེད། དེ་ཙམ་དུ་མ་ཟད་སྟོང་པ་ཉིད་ཟེར་ཡ་དེ་རང་འཛིན་པའི་མངོན་སུམ་ལ་སྣང་ཚུལ་དེ་དང་ཡུལ་གྱི་གནས་ཚུལ་གཉིས་དེ་ཏག་ཏག་མཐུན་བསྡད་ཡོད་ཙང་བདེན་པ་ཡང་རེད། དེ་འདྲ་ཡིན་པ་ཡིན་ཙང་སྣང་ཚུལ་དང་གནས་ཚུལ་མཐུན་པ་ཆགས་ཀྱི་འདུག་ལབ་པ་རེད། འོ་དེ་འདྲ་ཡིན་པ་ཡིན་ཙང་སྟོང་པ་ཉིད་དེ་དོན་དམ་བདེན་པ་རེད་ཅེས། བསླུ་བ་མེད་པས་ན་བདེན་པ་ཞེས་བརྗོད་པའི་ཕྱིར། ད་དེ་རིང་ཁྱེད་རང་ཚོས་དེ་རྟགས་ཅིག་སྐྱོན་བཞག་བྱེད། ག་རེ་ལབ་ན་དེ་ཡན་ཆད་ལས་སླ་པོ་འདུག་བ། ད་མཚན་ཉིད་དེ་ཁག་པོ་ཡོད་ཙང་གཞུང་བ་འགྲེལ་བཤད་རྒྱག་རེད་བ། དེ་ཡང་ཏོག་ཙམ་དགོས་ཀྱི་རེད། ཚད་མ་གསུམ་འདི་འགྲིག་སོང་། ད་དེ་རྟགས་སྐྱོན་བྱས་ཨ་ནི་ཕྱག་དཔེ་དེ་ཡང་ད་ཤོག་གུ་དེ་གས་དེ་མུ་མཐུད་ནས་ཉར་གཞུང་མ་བསྣམས་ཕེབས་ཤོག་དེ་རིང་འདི་བཀྲམ་པ་རེད་བ། ཐལ་འགྱུར་བའི་གི་བདེན་གཉིས། ད་གཞུང་མ་ཁྱེད་རང་ཚོ་གཟའ་ཉི་མ་འཛིན་གྲྭ་ཕེབས་དུས་ད་ལྟ་བདེན་གཉིས་འདི་བྱས་རང་རྒྱུད་པ་བྱས་ཐལ་འགྱུར་བའི་བདེན་གཉིས་ཡང་ངེས་པར་དུ་བསྣམས་ཕེབས་མ་བརྗེད་པ་བྱས་ནས་བསྣམས་ཕེབས་ཤོག་ཨ། ད་འདི་ཡན་ཆད་ཀྱི་དེ་རིང་དཔེ་ཁྲིད་འདི་དེ་མཚམས་བཞག། ད་ངས་དོན་བསྡུ་ཅིག་ཞུ་གི་ཡིན་ད། ད་ཁྱེད་རང་ཚོ་ཡིག་ཐོག་ལ་མར་བྲིས་མཁན་ཡོད་ན་ཅིག་བྲིས་དང་། མ་བརྗེད་ཡ་གི་དོན་དག་ལ་སྙིང་དོན་གི། ཡ། ད་ད་རིང་ངེད་ཀྱི་མར་ཕལ་ཆེར་འགྲེལ་བཤད་མར་རྒྱག་ཡ་དེ་གནད་དོན་གཙོ་བོ་ཨ་ནི་གསུམ་ཆགས་ཀྱི་འདུག་དྲན་གྱི་རེད་བ། གནད་དོན་དང་པོ་དེ་ག་རེ་རེད་ཟེར་ན། སེམས་ཙམ་པའི་བདེན་གཉིས་འགོ་མ་བཙུགས་གོང་ལ། སེམས་ཙམ་པའི་གི་ལྟ་གྲུབ་དེ། ལྟ་གྲུབ་སྤྱི་དང་བདེན་པ་གཉིས་ཀྱི་རྣམ་གཞག་དེ། གོང་དུ་བཤད་ཟིན་པའི་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་ལྟ་གྲུབ་དང་བདེན་གཉིས་ལས་ཨ་ནི་ཟབ་ཏུ་ཕྱིན་པ་རེད། ཟབ་པ་རེད། ཁྱད་པར་འཕགས་པ་རེད་བཤད་ནས། ཟབ་པ་ཡིན་པའི་རྒྱུ་མཚན་འགྲེལ་བཤད་དེ་ཞུས་པ་ཡིན། རེད་བ། ད་དེ་ཟབ་པ་ཡིན་པའི་འགྲེལ་བཤད་ཀྱི་ནང་ལོགས་ལ་གཙོ་བོ་བསམ་བློ་བཏང་ས་དེ། ཨ་ནི། རྟོག་པས་བཏགས་སྟངས་ཀྱི་ཨ་ནི་རྣམ་གཞག་དེ། བྱེ་བྲག་སྨྲ་བའི་གི་ཤེས་བྱ་གང་གི་སྟེང་དུ་ཡང་རྟོག་བཏགས་བཞག་མ་ཐུབ་པ་དང་། ཨ་ནི། རིགས་པའི་རྗེས་འབྲང་གི་མདོ་སྡེ་པ་ཟེར་ན་ཡང་འདྲ། ད་རེད་ཁྱད་པར་མི་འདུག་མདོ་སྡེ་པ་ཚོ་གིས་གཞི་གཞན་དབང་མི་རྟག་པ་གི་རིགས་ཀྱི་སྟེང་དུ་རྟོག་པས་བཏགས་པའི་ཆོས་ཀྱི་རྟོག་བཏགས་བཞག་མ་ཐུབ་ན་ཡང་། གཞི་པའི་རྟག་པའི་གི་རིགས་ཀྱི་སྟེང་དུ་ཨ་ནི་རྟོག་པས་བཏགས་སྟངས་ཀྱི་རྣམ་གཞག་གི་འགྲེལ་བཤད་ཅིག་ཨ་ནི་རྒྱབ་ཐུབ་ཀྱི་ཡོད་རེད། དཔེར་ན་ཁ་སང་ཞུས་པ་ནང་བཞིན། ཤིང་དང་ཤིང་གི་དོན་སྤྱི་གཉིས་ཀྱི། ཤིང་དོན་དམ་བདེན་པ། ཤིང་གི་དོན་སྤྱི་ཀུན་རྫོབ་བདེན་པ། ཤིང་གི་དོན་སྤྱི་དེ་ཤིང་འཛིན་པའི་རྟོག་པའི་དབང་གིས་བཞག་རྒྱུ་ཡོད་པ། རྟོག་པས་བཏགས་ནས་ཨ་ནི་གྲུབ་པ་ཡིན་པ། ཨོ་དེ་འདྲའི་གི་འགྲེལ་བཤད་རྒྱབ་ཐུབ་པ་རེད། ཡིན་ན་ཡང་། མདོ་སྡེ་པ་ཚོ་གིས་གཞི་གཞན་དབང་གི་སྟེང་དུ་རྟོག་པས་བཏགས་སྟངས་ཀྱི་འགྲེལ་བཤད་རྒྱབ་ཐུབ་ཀྱི་ཡོད་མ་རེད་ལ། གཞི་གཞན་དབང་གི་སྟེང་དུ་ནང་སེམས་ཀྱི་བག་ཆགས་ཀྱི་དབང་གིས་གྲུབ་སྟངས་ཀྱི་འགྲེལ་བཤད་དང་། བག་ཆགས་མང་པོ་ཡོད་པའི་ནང་ནས་བག་ཆགས་རིམ་པ་གསུམ་སད་ནས་གཞི་གཞན་དབང་གི་སྟེང་དུ་ཆོས་གསུམ་གྲུབ་སྟངས་ཀྱི་འགྲེལ་བཤད་ཁྱོན་རྒྱབ་ཐུབ་ཡོད་མ་རེད། དེ་འདྲའི་གི་འགྲེལ་བཤད་རྒྱབ་མ་ཐུབ་ཡ་དེ་སེམས་ཙམ་པས་གིས་རྒྱབ་ཀྱི་ཡོད་རེད། དེའི་ཆ་ནས་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ལས་སེམས་ཙམ་པའི་ཁྱད་པར་འཕགས་གཅིག་བྱས། ཁྱད་པར་འཕགས་ཚུལ་གཉིས་པ་དེ་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་གི་སྟོང་པ་ཉིད་ཀྱི་འགྲེལ་བཤད་ཅིག་རྒྱག་གི་ཡོད་རེད་དེ། རྟག་ཆད་རང་དབང་ཅན་གྱི་བདག་གིས་སྟོང་པ་དང་། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པའི་སྟོང་པ་ཉིད་བདག་མེད་པའི་རྣམ་གཞག་དེ་མ་གཏོགས། དེ་ལས་ཕྲ་བའི་ཆོས་ཐམས་ཅད་ཀྱི་སྟེང་དུ། ཕྱི་རོལ་དོན་དུ་གྲུབ་པས་སྟོང་པའི། རྒྱུ་གཞི་རང་མཚན་གྱིས་གྲུབ་པས་སྟོང་པའི། ཆོས་ཀྱི་བདག་གིས་སྟོང་པའི། ཆོས་ཀྱི་བདག་མེད། སྟོང་པ་ཉིད་ཕྲ་བ་དེ་རྒྱབ་ཐུབ་ཀྱི་ཡོད་མ་རེད། སེམས་ཙམ་པས་དེ་སྐྱོན་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཁྱད་པར་འཕགས་པ་རེད་ཟེར་ནས་ཁྱད་པར་འཕགས་ཚུལ་གཙོ་བོ་གཉིས་ཀྱི་སྒང་ནས་ཞུས་ཡིན་པ། འོ་ད་འདི་དོན་ཚན་དང་པོ་དེ་བྱས། ད་ད་རེས་ངེད་ཀྱི་བཤད་ཡས་ཀྱི་དོན་ཚན་གཉིས་པ་དེ་ག་རེ་རེད་ཟེར་ན། སེམས་ཙམ་པའི་ལྟ་གྲུབ་ཀྱི་རྣམ་གཞག་རེད། དེ་ལ་ཡ། ད་ལྟ་དཔེ་ཆ་ཁོ་རང་ནང་ལ་གསལ་པོ་མེད་བསྡད་པ་གཅིག་གིས། སེམས་ཙམ་པའི་ལྟ་གྲུབ་གང་ལ་ཁུངས་གཏུགས་སའི་གི་ཨ་ནི་མདོ་ག་འདྲ་ཡིན་པ། མདོ་དེ་དག་ལས་མཚན་ཉིད་གསུམ་གྱི། མདོ་དེ་དག་གིས་མཚན་ཉིད་གསུམ་གྱི་རྣམ་གཞག་ཇི་ལྟར་གསུངས་པའི་ཚུལ། མཚན་ཉིད་གསུམ་གྱི་གོ་དོན་གང་ཡིན་པ། དེ་ལ་བརྟེན་ནས་སེམས་ཙམ་པའི་ལྟ་གྲུབ་བྱུང་ཚུལ། སེམས་ཙམ་པ་ལ་དབྱེ་ན། ལུང་གི་རྗེས་འབྲང་དང་རིགས་པའི་རྗེས་འབྲང་གཉིས་ཡོད་སྟངས་ཀྱི་འགྲེལ་བཤད་དང་། དེ་ནས་དཔེ་ཆའི་སྒང་ནས་མར་ཕྱིན་ནས་སེམས་ཙམ་པ་ཟེར་ཏེ་ཆོས་ཐམས་ཅད་སེམས་རེད་ཟེར་གྱི་ཡོད་མ་རེད། ཆོས་ཐམས་ཅད་སེམས་ཀྱི་བག་ཆགས་སད་པ་ལ་བརྟེན་ནས་གྲུབ་ཀྱི་ཡོད་རེད་ཟེར་གྱི་ཡོད་རེད། དེ་འདྲའི་གྲུབ་སྟངས་ཀྱི་རྣམ་གཞག་ལ་ཨ་ནི། གསུང་རབ་ནས་གསུངས་པའི་དཔེ་ཡི་ཐོག་ནས་འགྲེལ་བཤད་དེ་ལ་གཙོ་བོ་ཨ་ནི་མ་རེད། གསུང་རབ་ནས་གསུངས་པའི་ཚིག་དེ་ལ་དངོས་གཅིག་ཡིན་ནི་ཐ་དད་ཕྱིར་ཞེས་པའི་ཚིག་དེ་གཞི་ལ་བཞག་དངོས་པོ་གཅིག་ལ་མཐོང་ཚུལ་མི་འདྲ་བ་གསུམ། དཔྱོད་ཚུལ་མི་འདྲ་བ་གསུམ་ཡོང་གི་ཡོད་པ། དེ་འདྲའི་དེ་གི་དཔེ་དེ་ལ་ཨ་ནི། དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ཀྱིས་སེམས་ཙམ་པའི་གི་འདོད་པ་བླངས་པའི་སྐབས་ལ། བུད་མེད་ཀྱི་ལུས་ཤིག་ལ་ལྟ་མཁན་མི་འདྲ་བ་གསུམ་གྱིས་མཐོང་ཚུལ་མི་འདྲ་བ་གསུམ་ཡོང་སྟངས་ཀྱི་དཔེ་དང་། དེའི་སྒང་ལ་ཨ་ནི་བདག་གི་དགེ་བའི་བཤེས་གཉེན་ཆེན་པོ་རྒན་དམ་པས་ཀྱིས་ཨ་ནི་མི་མང་པོ་ཚུར་ སྡུད་པའི་སྐབས་ལ། ཨ་ནི་ལྟ་ས་དང་། ལོངས་སྤྱོད་ས་ཀྱི་གཞི་གཅིག་ཡིན་ན་ཡང་། མཐོང་ཚུལ་དང་ལོངས་སྤྱོད་ཚུལ་མི་འདྲ་བ་བཅས་ཀྱི་ཨ་ནི་ཡོང་སྟངས་དེ་འདྲའི་བཅས་ཀྱི་ཨ་ནི་དཔེ་དང་། ང་རང་སྒེར་གྱི་ངོས་ནས་ཡིན་ན་ཡང་། མི་ཚེ་གི་ཨ་ནི་འགྱུར་བ་དེ་ཚོ་ལ་མར་བསམ་བློ་བཏང་ཡོང་དུས། སྤྱིར་བཏང་གཞི་གཅིག་ལ་གང་ཟག་རྒྱུད་ཐ་དད་པའི་ལྟ་ཚུལ་དང་སྤྱོད་ཚུལ་གཉིས་འབྱུང་བས་མ་ཟད། གང་ཟག་གཅིག་ལ་ཡིན་ན་ཡང་། གང་ཟག་གཅིག་གི་མི་ཚེའི་འགྱུར་བ་ལ་དུས་རིམ་བཞི་གི་ནང་ལ། ཆོས་ཅན་གཅིག་ལ་ཨ་ནི་ཆུང་ཆུང་སྐབས་ཀྱི་ལྟ་སྟངས་མཐོང་ཚུལ། ཨ་ནི་གཞོན་ནུའི་སྐབས་ཀྱི་མཐོང་ཚུལ། དར་མའི་སྐབས་ཀྱི་མཐོང་ཚུལ། རྗེས་སུ་འགོག་པའི་སྐབས་ཀྱི་མཐོང་ཚུལ་མི་འདྲ་བ་འགྱུར་བ་འགྲོ་གི་ཡོད་སྟངས། དེའི་འགྲོ་སྟངས་དེ་བག་ཆགས་ལ་ཐུག་གི་ཡོད་སྟངས། དེ་ཙམ་དུ་མ་ཟད་པའི། འཇིག་རྟེན་པ་རྣམས་ཀྱིས་འཇིག་རྟེན་གྱི་བག་ཆགས་སད་ནས་འཇིག་རྟེན་གྱི་ལྟ་ཚུལ་གལ་ཆེན་པོ་བརྩི་བསྡད་དེ་ལ། ཆོས་ཀྱི་བག་ཆགས་སད་ནས་གལ་ཆུང་དུ་ལྟ་བའི་བློ་སྐྱེ་སྟངས། གང་ཟག་གཅིག་རང་ལ་དེ་འདྲའི་བློ་གཉིས་སྐྱེ་ཡ་ཡོད་པ་གཅིག་ཉམས་མྱོང་གིས་གྲུབ་ཐུབ་པ་ཞིག་འདུག་ཨོ་དེའི་ཐོག་ནས། ཨ་ནི། སེམས་ཀྱི་སྣང་ཚུལ་དང་བག་ཆགས་ཀྱི་དབང་གིས་ཡུལ་གྲུབ་སྟངས་ཡོང་གི་ཡོད་ས་རེད་ཟེར་ནས་འགྲེལ་བཤད་དེ་གི་ཕར་ཞུས་ནས། བག་ཆགས་ཁོ་རང་ལ་ཡིན་ན་ཡང་ཨ་ནི་མངོན་བརྗོད་ཀྱི་བག་ཆགས་དང་། བདག་ལྟའི་བག་ཆགས། རིགས་མཐུན་གྱི་བག་ཆགས། དེའི་སྒང་ལ་ལས་ཀྱི་བག་ཆགས་དེ་འདྲའི་གི་དེ་ནས་བསམ་གཏོང་ཡང་འདུག་བག་ཆགས་སད་སྟོབས་ཀྱིས་གྲུབ་སྟངས་འདུག་ཟེར་ནས་འགྲེལ་བཤད་དེ་ཞུས། དེ་ནས་གཞི་ནས་སེམས་ཙམ་པའི་བདེན་གཉིས་ཀྱི་ཁུངས་སྒྲ་བཤད། བདེན་གཉིས་ཀྱི་མཚན་ཉིད། འདི་གའི་ཆ་ཚང་ཞུས་པ་ཡིན། འདི་གའི་དེ་ཚང་མ་དོན་ཚན་གཉིས་པ་འདི་སྒང་ལ་ཕྱིན་ཡོད་རེད་བ། ད་དོན་ཚན་གསུམ་པ་དེ་ཨ་ནི་གཞི་ནས་དབུ་མ་རང་རྒྱུད་པ་ཟེར་དེ་མ་འགྲེལ་བཤད་ཀྱི་རྒྱབ་པའི་སྐབས་ལ། དང་པོ་དབུ་མ་རང་རྒྱུད་པ་དེ་སེམས་ཙམ་པ་མན་ཆད་ལས་ཁྱད་པར་འཕགས་པ་ཡིན་སྟངས། ཁྱད་པར་འཕགས་པ་ཡིན་སྟངས་དེ། ལྟ་གྲུབ་དང་བདེན་གཉིས་ཀྱི་སྒང་ནས་ཁྱད་པར་འཕགས་ཆོས་གཙོ་བོ་ཐོན་ས་དེ་ག་བ་ཐོན་གྱི་ཡོད་རེད་ཟེར་ལབ་ན། སེམས་ཙམ་པ་སོགས་ཀྱིས་གསུང་མ་ཐུབ་ཡག་གི་ཆོས་ཐམས་ཅད་ཀྱི་སྟེང་དུ་ཨ་ནི། བདེན་པར་མེད་པའི་སྟོང་ཉིད་ཀྱི་ངོ་བོ་ཉིད་ཀྱིས་མེད་པའི་སྟོང་ཉིད་ཀྱི་འགྲེལ་བཤད་སྐྱོན་གྱི་ཡོད་པའི་གནས་ཚུལ་དེ་གས་དེ་ཞུས་ནས། དེ་ནས་དབུ་མ་རང་རྒྱུད་པའི་མདོ་ཡི་ཁུངས་ག་རེ་ཡིན་པ། མདོ་དེ་དག་ལས་གསུང་སྟངས་ལ་མགོན་པོ་ཀླུ་སྒྲུབ་དང་བཞི་བརྒྱ་པ་ག་ས་སློབ་དཔོན་ཨཱརྱ་དེ་བས་ག་འདྲ་འགྲེལ་བཤད་སྐྱོན་གྱི་ཡོད་པ། དེའི་གཞུག་གུ་ལ་སངས་རྒྱས་བསྐྱངས་ཀྱིས་ག་འདྲས་གསུངས་པ། སངས་རྒྱས་བསྐྱངས་ཀྱི་གསུང་སྟངས་ལ་འགྲིག་གི་མི་འདུག་བྱས་ནས། སངས་རྒྱས་བསྐྱངས་ཀྱི་དགོངས་པ་དང་མི་མཐུན་པ་བཅས་ཀྱི་ཨ་ནི་ལེགས་ལྡན་འབྱེད་རང་གིས་ཨ་ནི་སྟོང་པ་ཉིད་ཀྱི་གོ་བ་འགྲེལ་བཤད་ཀྱི་སྐྱོན་དེའི་རྐྱེན་པས་དབུ་མ་རང་རྒྱུད་པའི་གི་སྲོལ་ཕྱེ་བ་ཡིན་པ། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་དབུ་མ་རང་རྒྱུད་པའི་ལུགས་ཀྱི་ལྟ་གྲུབ་དེ་གཞི་ལ་བཞག་ནས་མར་འགྲོ་བའི་སྐབས་ལ། ཨ་ནི་གཞི་ནས་རང་རྒྱུད་པ་ལ་ཡ་མདོ་སྡེ་སྤྱོད་པ་དང་རྣལ་འབྱོར་སྤྱོད་པ་གཉིས་ཇི་ལྟར་ཡོང་བའི་ཚུལ་འགྲེལ་བཤད་དང་། དེ་ནས་དབུ་མ་རང་རྒྱུད་པ་ཁོ་རང་ལུགས་ཀྱི་བདེན་གཉིས་ཀྱི་ཁུངས། བདེན་གཉིས་ཀྱི་སྒྲ་བཤད་དེ་ཡན་ཆད་དེ་ཁྲིད་པ་རེད། ད་བདེན་གཉིས་ཀྱི་མཚན་ཉིད་ཡང་ཁྲིད་རྒྱུ་རེད། ད་བདེན་གཉིས་ཀྱི་སྒྲ་བཤད་དེ་རྒྱབ་པའི་སྐབས་ལ། ག་རེ་ཟེར་དགོས་རེད། གལ་ཆེ་ཤོས་འདྲ་པོ་དེ་ཨ་ནི། ག་རེ་ཟེར་དགོས་རེད། ད་དབུ་མ་རང་རྒྱུད་པའི་ཁ་ཐུག་དེ་ལ་ཡ་ཨ་ནི། འོ་རེད། ད་འདི་ཁྱད་པར་གང་ཡང་མི་འདུག་ད་ལྟ་ད་མཚན་ཉིད་སྒང་ལ་ཡང་བསྐྱར་ཡོང་གི་ཡོད་ཡིན་ད་གཞུག་མ་ཞུ་གི་བྱས། ད་གང་ལྟར་བདེན་གཉིས་ཀྱི་འགྲེལ་བཤད་ཡན་ཆད་མ་རེད། བདེན་གཉིས་ཀྱི་སྒྲ་བཤད་ཡན་ཆད་ཀྱི་ཨ་ནི་དེ་ཕྱིན་པ་རེད། ད་གཞུག་མ་ང་ཚོ་ག་རེ་བཤད་ཀྱི་རེད་ཟེར་ན། བདེན་པ་དབུ་མ་རང་རྒྱུད་པའི་བདེན་གཉིས་ཀྱི་མཚན་ཉིད། དེ་ནས་དབུ་མ་རང་རྒྱུད་པ་ལས་དབུ་མ་ཐལ་འགྱུར་བའི་ཁྱད་པར་དུ་འཕགས་པའི་ཚུལ། དེ་ནས་དབུ་མ་ཐལ་འགྱུར་བའི་གི་ཨ་ནི་ཁུངས་ག་འདྲ་ཡིན་པ། དབུ་མ་ཐལ་འགྱུར་བའི་ལྟ་གྲུབ་ག་རེ་ཡིན་པ་འགྲེལ་བཤད་དེ་གི་དེ་གཞུག་མ་དེ་འགྲོ་གི་རེད། བྱས་ཙང་ཀ་ད་དེ་ལས་ཀྱང་གཏིང་ཟབ་པ་ཆགས་ཀྱི་ཡོད་ཙང་། རྣམ་པ་ཚོ་གིས་དངོས་གནས་དྲང་གནས་སངས་རྒྱས་ཀྱི་ཆོས་ཚུལ་ལ་ཡ་སློབ་སྦྱོང་གི་ཐོག་ནས་གཏིང་ཟབ་པོ་མུ་མཐུད་ནས་བྱེད་ཀྱི་ཡིན་པ་ཡིན་ན། མུ་མཐུད་ནས་ཕེབས་རྒྱུ་རེད། དེའི་སྒང་ལ་ཡ་དངོས་གནས་ཆོས་ལ་ཡ་སློབ་སྦྱོང་ཙམ་མ་ཡིན་པའི་དད་པ་དང་འབྲེལ་ནས་སློབ་སྦྱོང་། དེ་ཡང་སྟོང་པ་ཉིད་ལ་མི་ཚེ་འདི་ནང་ལ་ཉམས་ལེན་ཅིག་བྱེད་ཀྱི་ཡིན་བསམ་པའི་བསམ་བློ་གདིང་མ་ཡོད་མཁན། དེ་འདྲ་ཅིག་ཡིན་པ་ཡིན་ན་དེ་བས་ཀྱང་སྟོང་པ་ཉིད་ཀྱི་སྐོར་གྱི་སློབ་སྦྱོང་དེ་གལ་ཆེན་པོ་ཡིན་པ་ལྟ་བས་མ་ཟད། རྒྱུན་ལྡན་ནས་སྨོན་ལམ་རྒྱག་དགོས་རེད། ཡང་དག་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེ་བ་ངན་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་བྱས་ནས། སྟོང་པ་ཉིད་ཀྱི་ལྟ་བ་རང་རྒྱུད་ལ་སྐྱེ་ཡག་ལ་སྨོན་ལམ་སྐྱོན་ཡག་དེ་ཞེ་དྲག་གལ་ཆེན་པོ་རེད། ཨ་ནི་དོ་སྣང་དམིགས་བསལ་གྱི་དོ་སྣང་ཤུགས་ཆེན་པོ་གནང་ཡག་དེ་གལ་ཆེན་པོ་རེད། དོ་སྣང་སྤྲད་ཟེར་ཡག་དེ་འཛིན་གྲྭའི་སྐབས་སུ་མ་ཡིན་པ། རང་སྦྱོང་ཕུལ་བ་ནང་བཞིན་ཏེ། རང་སྦྱོང་མང་པོ་གནང་ཡག་དེ་ཞེ་དྲག་གལ་ཆེན་པོ་རེད་བསམ་གྱི་རེད་སོང་བ། འོ་ད་འདི་ཡན་ཆད་ནས་གཞུག་མ་དེ་གལ་ཆེན་པོ་ཡོད་རེད་ཟེར་ཞུ་ཡག་དེ་བྱས།